ད་མོ་གི་ཁྱིམ་ཚང་ལྟ་བུ་ཟེར་ན། དེ་ནས་ཕ་མ་གཉིས་ཀ་ཡོད་རྒྱུ། དེ་ནས་མོ་གི་ཨ་ཅེས། ད་མོ་རང་གི་ཁྱེད་ཚོ་གུ་རུ་གི་སྤུན་ཡང་ཆེ་ཡ་ཟིག་ཡོད་རྒྱུ་དེ་འདྲ་ཟིག་ཡིན། ཡིན་འདི་དེ་ལ་དེ་ནས་མོ་ད་ལོ་ཕལ་ཆེར་ད་8 9་10་ཡར་མ། ད་8 9་ཡར་མ་ཁྱེད་ཡིན་སོང་ན་དེའི་ཡར་མ་ཟིག་ལ་ད་ཁོང་ཚོ་གི་ཁྱིམ་ཚང་རེད། ད་ཁོང་རང་གི་དེ་ནས་སྡེ་བ་གི་ཁྱེད་ཚོ་རེད། སྡེ་བ་ད་མ་ར་སྡེ་བ་སྡེ་ཤོག་སྡེ་ཤོག་བརྩིས་དེ་ནི་ད་གནས་སྐོར་སོང་། གནས་སྐོར་འགྲོ་དུས་ཐོག་མར་ད་ཁོང་ཚོ་ཨ་མྱེས་རྨ་ཆེན། དེ་ནས་ད་ཁ་དཀར་ཟེར་འདྲ། ད་ཡར་སྟོད་ཀྱི་གངས་རི་ཟེར་འདྲ། ད་ལྷ་ས་ནས་དེ་འདི་ག་ས་ག་ལ་ད་འདྲ་ཟེར་ན་གནས་སྐོར་ལོ་གཅིག་ཁྲ་ཁྲ་ད་ཁོ་ཚོ་སོང་ཟེར། དེ་ནས་གནས་སྐོར་ལོ་གཅིག་འགྲོ་དུས་དེ་ལ། ད་མོ་འདྲ་ཡིན་ན་སྐབས་དེ་དུས་ཆུང་ལེ་རེད། ཕལ་ཆེར་དེ་ནས་ལོ་8 9་ཡར་མ་ད་མ་གཏོགས་ཡིན་གྱི་མ་རེད། དེ་ནས་དེའི་སྐབས་སུ། ད་འདི། ཁོང་ཚོ་དེ་དུས་གནས་སྐོར་འགྲོ་དུས་དེ་ལ་ཡོངས་སུ་རྫོགས་པ་དེ་ད་དེ། ཟོག་དེ་ཡར་འགྲོ་དགོས་ལེ་ཟེར་གི། ད་སྐབས་དེ་དུས་འདྲ་ཡིན་ན་ད་ང་ཚོ་སྤྱི་ཚོགས་དུས་རབས་གསར་བའི་སྐབས་འདྲ་རེད་དེ་རེད་ཀྱི་རེད་དེ་གོ། ཡིན་ནའང་ད་འདི་ང་ཚོ་རླངས་འཁོར་ཟེར་ན་འདྲ་ད་ནི་ད་ཤེས་ར་ཆེན་པོ་མ་རེད། དེ་ཡིན་དུས་དེ་ལ་ད་འདི་ཟོག་དེ་ཡར་དེ་ཚོ་འགྲོ་དགོས་ཀྱི་རེད་རེད། རེད་དེ་དེ་ལ་དེ་ནས་དེའི་སྐབས་སུ་ད་མོ་འདི། ད་འགྲོ་དེ་འདྲ་ཡིན་ན་སྤྱིར་བཏང་གི་གནའ་སྔ་མོ་འདྲ་ཡིན་ན་དེ་འདྲ་ཡིན་ལེ་བསམ་གི། ཟོག་ཡར་མ་དེ་དུས་དེ་ལ་ད་བྱིས་པ་ཆུང་ཆུང་ཨ་ཉུ་ཆུང་ཆུང་དེ་འདྲ་ཐམས་ཅད་འདི་ཟོག་ཏན་ཏན་དེ་རང་ཕར་ད་ཅི་སེའུ་བཟོ་གི་རེད། སེའུ་ཕ་ཁ་ཚ་ཁ་ཚ་བཞག་འདུག་ན་དེ་གི་ནང་དུ་ན་ད་གནས་སྐོར་འགྲོ་ད། བྱིས་པ་ཆུང་བ་དང་ཨ་ཉུ་ཆུང་བ་ནང་དེ་སེའུ་ནང་ལ་བཞག་ད་དེ་འདྲ་ཚ་ཟོག་དེ་ཡར་རྒྱག་འགྲོ་སོང་ཟེར། འགྲོ་དུས་དེ་ལ་དེ་ནས་དེའི་སྐབས་སུ་མོ་འདྲ་ཡིན་ན་ད་བུ་མོ་འདི་གི་ཤེས་ན་མོ་དེ་དུས་ད་ལོ་8 9་ཡར་མ་བརྒྱད་རེད་འོ་ན་མེད་ན་ད་དེ་ཡར་མ་གི་སྐབས་སུ་དེ་ནས་མོ་སེའུ་ནང་ལ་བཞག་ད་ཨ་མྱེས་རྨ་ཆེན་ཟེར་འདྲ་ད་ང་ཚོ་འདི་ཁ་དཀར་ཟེར་འདྲ་ག་ས་ག་ལ་དེ་འདྲ་ཚ་གནས་སྐོར་རྒྱག་འགྲོ་དུས་ཁོང་ར་ད་ཁོང་ར་ཟེར་ན་ད་ཁོང་ད་ཁོ་ར་གི་ཡུལ་ཤུལ་དེ་འདྲ་ཚ་དེ་ནས་ད་སྐྱོ་ན་སྡེ་བ་བཙལ་དུས་ཀྱི་མ་རེད། དེ་ཡིན་ནའང་ད་སྡེ་བ་མང་པོ་ཟེར་མྱི་མང་པོ་ཟེར་དེ་འདྲ་ཚ་ད་ཁོང་ཚོ་གནས་སྐོར་རྒྱག་ཡོད་དུས་ཟེར། དེ་ནས་མོ་འདྲ་ཡིན་ན་སྐབས་དེ་དུས་ད་ཟོག་དེ་ལ་འདྲ་ཚ་ཕར་ཁེག་དེ་ལ་སེའུ་སྐྱེ་བཞག་ཚ་དེ་དེ་གི་ནང་དུ་ལ་བཞག་ཡོད་རེད་ཟེར། དེ་ནས་མོ་རོགས་པ་ད་ཕ་ག་དེ་ལ་ཡང་འདི་ད་ཁེག་དེ་ལ་སྤྱིར་བཏང་སེའུ་ཕ་ག་ཚ་གི་ཉན་བཞག་ཡོད་རེད། མོ་ཚུ་ནང་དུ་ལ་བཞག་ཡོད་རེད། དེ་ཕ་ག་དེ་ལ་ད་སེའུ་གི་ནང་དུ་ལ་བུ་ཆུང་ཟིག་བཞག་ཡོད་རེད། བུ་ཆུང་ཟིག་བཞག་ཡོད་རེད། དེ་ནས་དེ་བུ་ཆུང་དེ་འདྲ་ཡིན་ན་ཕལ་ཆེར་ད་ཁོང་གཉིས་ལོ་གོང་དུ་བརྩིས་ན་ལོ་མཉམ་ཡིན་ས་འགི་སོང་གི་ད་ཚོ་གི་རེད། དེ་ཡར་མ་ཟིག་རེད་གི་ཟེར། དེ་ནས་ཁོང་ཚོ་ད་ག་ས་ག་ལ་གནས་སྐོར་འགྲོ་ཟོག་དེ་དེ་འདྲ་ཚ་ད་ཟླ་གྲངས་ཚ་རྒྱག་འགྲོ་དུས་དེ་ལ་ད་ལོ་སྐྱེས་དུ་གྲགས་ཚ་ཕལ་ཆེར་དེ་ནི་ལོ་སྐྱེས་དུ་ཟླ་བ་5་6་ཟིག་ཡར་མ་ཟིག་དེ་འདྲ་སོང་འོ་གི་རེད་ཟེར། ད་དེ་ཡར་མ་ཟིག་ཁོང་དུ་དེ་འདྲ་ཚ་སྐྱེས་འགྲོ་དུས་དེ་ལ་ད་ད་རེས་གི་དེ་བུ་ཆུང་ཆུང་ཆུང་བཟོ་རྒྱུ་དེ་ཁོང་གཉིས་འདྲ་ཡིན་ན་ད་མོ་ཁྱོད་རང་ཟ་རྒྱུ་འཐུང་རྒྱུ་ཟེར་མི་འདྲ། ད་ཁྱོད་རང་ཁྱེད་ཚོ་གི་རོ་གི་བུ་རམ་ཟེར་འདྲ་མངར་རིགས་འདྲ་མི་འདྲ་ཁྱོད་རང་ལངས་དུས་དེ་ལ་ད་མོ་ཡ་ཉ་ར་ཚེ་ཁུ་བ་རྒྱག་འགྲོ་བ། ད་ལྟ་ཡང་ན་ཁོང་རོགས་པ་མི་རུ་གི་རོགས་པ་ད་ཕ་ཁ་ཚ་ཁ་ད་སུ་གི་མཉམ་ལ་བུ་ཆུང་ཉན་བུ་ཆུང་སྐྱེས་བསྡད་དུས་ལ་མི་རུ་ཚ་ཁ་ཐ་ན་བུ་མོ་དེ་མི་རུ་བསྡད་དུས་ལ་རེད་དོ། ད་མོ་དེ་བུ་ཆུང་དེ་ལ་ཡ་ཡི་ཐེ་ཚེ་དེ་བུ་ཆུང་དེ་གི་ཁྱོད་རང་ཟ་རྒྱུ་དེ་ཚེ་གི་ད་ཁོང་གཉིས་དེ་འདྲའི་ཚེ་སྐྱེས་འགྲོ་འདི་དེ་ལ་ཀ་དེ་དུས་འདྲ་ཡིན་ན་དེ་ཁོང་གཉིས་ག་གི་དེ་ལོ་8 9་ཟིག་མ་གཏོགས་ཁྱད་པར་རེད་དོ། ཡིན་ནའང་ད་ལོ་8 9་ར་ཡིན་ད་ན་ཁོང་གཉིས་དེ་ཁེ་རྒྱ་ད་ན་ད་སེའུ་གི་ནང་ལ་ཕར་ཚུར་འགྲོ་བ་དེ་ཚེ་འདི་དེ་ལ་ད་ཤིན་ཏུ་ནས་ཀྱང་ཁྱེད་ཚོ་གི་རོ་གི་ཁྱི་ནང་བཙལ་གི་མི་ལྟ་བུ་ངོ་ཤེས་རེད། དེ་ནི་ད་ཁྱི་འདྲེ་ཆེན་པོ་རེད། ད་བྱིས་པ་ཆུང་བྱིས་པ་རེད་དོ་གོ། ཡིན་ནའང་ད་བྱིས་པ་དེ་སུ་རྫོགས་གི་རེད་རེད། འོ་ད་འདྲེ་ཆེན་པོ་རེད། ཁོང་གཉིས་དེ་འདྲའི་ཟིག་རེད་སོང་ཟེར། དེ་ནས་ཁོང་གཉིས་དེ་འདྲའི་ཚུལ་སོང་ནི་རེད། ད་ལོ་སྐྱེས་དུ་ཟླ་བ་5་6་ཡར་མ་ཆ་སོང་བ་སོང་ན་དེ་འདྲ་ཚེ་གནས་སྐོར་འགྲོ་ཚོད་དེ། དེ་ནས་མ་ར་ད། ཁོང་ར་ཕ་ཡུལ་ཚེ་ཐང་དེ་རེད་དུས་ད་ཁོང་ར་ཕ་ཡུལ་འདྲ་ཡིན་ན་སྤྱིར་བཏང་དབྱར་ཁ་གི་དབྱར་ཁ་འདྲ་ཡིན་ན། སྡེ་བ་དེ་ཕ་ཁ་ཚ་ཁ་ད་ཁྱེད་ཚོ་གི་རོ་གི་ཅི་ལུང་པ་བཙལ་གི་ནང་ལ་རེད་གི་ཟེར། ད་ད་རིང་གི་དེ་བུ་ཆུང་ཟིག་ཁོང་གཉིས་ད་ལྷ་ས་ལོ་8 9་རན་ད་ན་ཁོང་གཉིས་ཁེ་རྒྱ་ད་ན་ད་ཕ་གི་སེའུ་ནང་ལ་ད་ཁོང་དར་ཁུར་ཕ་གི་ལ་ཡོང་མོ་ཚ་ཁ་ལ་ཡོང་འགྲོ་འདི་དེ་ལ་ད་སྤྱིར་བཏང་གི་དོན་དུ་ཁོང་གཉིས་ཁྱེད་ཚོ་གི་རོ་གི་འདི་ཡིན་རྒྱུ་དེ་ལུང་པ་བཙལ་གི་ནང་ལ་འོ་ཟེར་དེ་འདྲ་རེད་གི་ཟེར། ད་ཁུར་བ་གི་སྡེ་བ་དེ་ཡང་ལུང་པ་གི་ཕུ་ད་ན་རེད་གི་ཟེར། དེ་ནས་མོ་གི་ད་ད་རེས་སྡེ་བ་བ་ས་དེ་མ་གི་ལུང་པ་མདའ་ངོ་ད་ན་དེ་ནས་དེ་གཉིས་ཀྱི་བར་ད་ན་ད་སྡེ་བ་བཙལ་ཏེ་དེ་འདྲ་ཚེ་སྡེ་བ་སང་རེད་དོ་རེད། སྡེ་བ་སང་རེད་དེ་དེ་ལ་དེ་ནས་སྐྱེ་ན་ད་དེ་བུ་ཆུང་དེ་མི་རུ་གི་ངོ་གི་ཤེས་ལེ་རེད། གཉེན་གོ་ད་གོང་དར་བུ་ཆུང་ལྷ་རི་འདྲ་རྩེ་རྫོ་རེད་ཟེར། ད་གོང་དར་ཀླུ་རི་འདྲ་རྩེ་རྫོ་རེད་ཟེར་བ། ད་དེ་ཀླུ་རི་འདྲ་ད་གོང་དར་སྐྱེ་རྫོ་རེད་ཟེར། ད་གོང་དར་ཀླུ་བདུད་དེ་མ་ཟེར། ད་གོང་དར་དེ་སྐྱེ་རྫོ་རེད་ཟེར། ད་གོང་དར་དེ་ཀླུ་ཟི་གཉེན་བཟོ་ཁྲ་ད་གོང་དར་དེ་འདྲ་ཟེར་གཉེན་དེ་འདྲ་བཟོ་རེད་ཟེར། དེ་ནས་ད་ཁྱོད་འདི་རེད། ད་དེ་འདྲ་ཡིན་ན་ལོ་7་8་ཀྱི་སྟེང་ནས་ཁོང་གཉིས་ལོ་8 9་རན་ད་ན་གནས་སྐོར་འགྲོ་བ་དེ་འདྲ་ཚོ་འགྲོ་མྱོང་ལེ། འགྲོ་མྱོང་དུས་དེ་ལ་དེ་ནས་ད་ཕལ་ཆེར་དེ་ནས་ད་ལོ་5་6་6་7་ཡར་མ་ཁྱེར་རེད་སོང་བ་ན་དེ་ཡར་མ་གི་སྐབས་སུ། ད་ཁོང་རང་དབྱར་ཁ་དབྱར་ཚིགས་དེ་ཡར། ད་དེ་དབྱར་ཚིགས་ཀྱི་སྟེང་ལ་ཡར་བ་ད་དེ་ཡོད་ན་དབྱར་ཁ་ག་ལ་འགྲོ་ས་བ་ན་དེ་ན་ཡར་དབྱར་ཚིགས་ཀྱི་སྟེང་ལ་ཡར་འགྲོ་དུས་དེ་ལ། དེ་ནས་ཁོང་རང་གི་སྡེ་བ་གི་དཀྱིལ་དུ་ན་མ་ར། ད་ཅི་ཁྱེད་ཚོ་གི་རོ་གི་ས་མ་ར་ཅི་མ་ར་ལུང་ཤུར་འདྲ་རེད་སོང་དེ་འདྲ་བཟོ་རེད་ཟེར། ད་དེ་ལུང་ཤུར་གི་ནང་དུ་ན། ད་ཕོ་གསར་མོ་གསར་ཡོངས་སུ་རྫོགས་པ་དེ་ད་དགོང་མོ་ནས་ག་ན་དེ་ལ་ཚེ་འཛོམས་རེད། ད་སྐྱིད་ན་ཤིན་ཏུ་ནས་ཀྱང་ད་དབྱར་ཁ་ཡ་ར་དེ་ནས་ཕོ་གསར་མོ་གསར་ནང་གི་སྐབས་དེ་དུས་འདྲ་ཡིན་ན་དབྱར་ཁ་དེ་ད་ཁུ་ཏུ་རེ་སྒུག་བརྩིས་འདུག་ལས་ཀྱི། ད་དབྱར་ཁ་ཡ་ར་དབྱར་གཞུང་རེད་དེ་དེ་ལ་དེ་ནས་ཟོག་དུ་སུ་ཐང་ཅིག་གི་ད་དགོང་མོ་ནས་ཁ་ནས་མར་བཏགས་ཚར་དུ་དེ་ལ་ད་ཉི་མ་གི་རི་ལན་རེད། ཉི་མ་རི་འདི་དེ་ལ་དེ་ནས་མར་ད་སྡེ་བ་དེ་འགྲོ་དེ་འདུག་འདི་ས་གི་མ་གི་དེ་ནས་ལུང་གཞུང་དེ་གི་ནང་དུ་ན་ད་ཕོ་གསར་མོ་གསར་ཕལ་ཆེར་དེ་ནས་40་50་འཛོམས་རེད་ཟེར། ད་ཡོངས་རྫོགས་དེ་དེ་ལ་འཛོམས་དེ་ནས་ད་ནང་ཚེ་དེ་ནས་གླུ་ཤགས་ཀྱི་ད་བརྩེགས་ཙེ་དེ་ནས་གླུ་ལེན་རེས་ཙེ། ད་ཁྱེད་ཚོ་གི་རོགས་དེ་ནས་ད་སྐྱིད་ནང་དེ་སྔན་ཆད་འདྲ་ཡིན་ན་ད་ང་ཚོ་གི་དེ་ནས་གླུ་ཤགས་བཟོ་རྒྱུ་ད་ཁམས་པ་ཡིན་ན་རེད། ཨ་མདོ་ཡིན་ན་རེད། ད་ང་ཚོ་ག་ས་ག་ལ་དེ་ནས་གླུ་ཤགས་སྐྱེ་ཟེར་དེ་འོ་ལེ་རེད། ད་མདོ་དེར་ཁ་ཚོ་དེ་ང་ཚོ་གི་དེ་ནས་ཨ་ཉོ་ཆུང་བ་ནང་དེ་གླུ་ཤགས་ཚོ་ཆི་ཤེས་ཀྱི་མ་རེད། ད་ཀ་དེ་དུས་ད་གླུ་ཤགས་ཚོ་དེ་འདྲ་འོ་ལེ་ཟེར་གི་འོ་དེ་དེ་ལ་ད་དེ་གླུ་ཤགས་གི་ནང་དེ་ཐོག་སུ་ཐང་ཆེ་ཕན་ཚུན་ད་ང་ཚོ་གི་དེ་ནས་རུ་ལི་སེ་འདྲ་ད་ཐིན་ལི་འཛིན་འདྲ་ད་གང་ལྟར་དེ་འདྲ་ཁྲི་ལི་སྨད་ལི་ལ་སོགས་པ་གླུ་འདྲ་མི་འདྲ་ལེན་གྱི་འདུག་ད་འདྲའི་ཚེ་ཕར་དེ་འདྲ་གླུ་ལེན་རེས་ཚེ་ད་ཕོ་གསར་མོ་གསར་ནི་ཕར་གླུ་ལེན་རེས་ཚེ་དེ་དེ་ལ་དེ་ནས་དེ་གི་ནང་ནས་ཕར་ཚེ་ད་ཁྱེད་ཚོ་གི་རིགས་དེ་འདྲ་ཕོ་མོ་ཕན་ཚུན་བར་དུ་ད་དགའ་རོགས་ཟེར་མི་འདྲ་འདྲ་ཡ་ད་དེ་འདྲ་ཆུང་ཆུང་ཚེ་གླུ་ཆུང་ཆུང་ལེན་རེས་ཚེ་དེར་ཚེ་འདི་རེད་ཟེར། དེ་ནས་མོ་ཡིན་ན་ག་ད་དེ་འདྲ་ཚེ་འགྲོ་འདི་ལ་ཟེར། མོ་ལ་ཨ་ཅེ་བཟོ་ཟེར། མོ་གི་ཨ་ཅེ་ད་མོ་རང་གི་སྤུན་ཡང་ཆེ་ཡ་བཟོ་ལ་ཟེར། དེ་ཁོང་གཉིས་ཀྱི་བར་དུ་ད་ལོ་5་6་ཅིག་བརྗེ་རྒྱུ་རེད་ཟེར། ད་ཀ་དེ་དུས་འདྲ་ཡིན་ན་མོ་དེ་ནས་གནས་སྐོར་སོང་དེ་ནས་ཕལ་ཆེར་ད་ལོ་ཟེར་ལ་ཕལ་ཆེར་70་80་ཡར་མར་རེད་ཚོ་ལ་ཟེར། མི་རྒོ་ད་ཨ་ཅེ་མོ་གསར་ཟེར་ལ་ཕལ་ཆེར་ད་ལོ་18་19་ཡར་མར་རེད་ཚོ་ལ་ཡིན་སང་གི། དེ་ནས་ཨ་ཅེ་དེ་ད་ལོ་20་ཡར་མར་ཆི་ཐང་ཚོ་སོང་ན་དེ་ཡར་མར་ཟེར་རེད་ཟེར། ད་དེ་ཉི་ནང་ཡིན་ན་གླུ་ཤགས་ཀྱི་དེ་ཚེ་ཚེ་འདི་རེད་ཟེར། ད་བར་དེ་ན་ཕོ་གསར་མོ་གསར་དེ་ནས་40་50་འཛོམས་དེ་ནས་ད་གླུ་ཤགས་ཀྱི་དེ་འདྲ་ཚེ་རེད་ཟེར། ད་གླུ་ཤགས་ཀྱི་དེ་ཚེ་ཚོ་དེ་དེ་ལ་དེ་ནས་ད་མཚན་མོ་ར་ཟེར་རེད་འགྲོ་རེད། ཕལ་ཆེར་དེ་ནས་ཆུ་ཚོད་12་དང་པོ་ཡར་མར་རེད་འགྲོ་རྒྱུ་རེད་ཟེར། དེ་ནས་ནང་ཚེ་རེད་དེ་དེ་ལ་ད་རང་རང་སོ་སོ་ཁྱོད་ར་དགའ་རོགས་འདྲ་ཁྱོད་ར་ཟེར་མི་འདྲ་དེ་འདྲ་ཁྱོད་ར་འོ་ན་དེ་ནས་ཕར་རྒྱག་འགྲོ་བ་ད་ཁྱེད་ཚོ་གི་རོགས་དེ་ནས་སྦག་གི་ཟུར་དུ་སུ་ཐང་ཆེ་ལ་ཀིར་ཕོ་དུ་ལས་ཀྱི་ད་མཚན་མོ་ནས་ག་ན་དེ་ནས་འགྲོ་རྒྱུ་སེམས་འདྲ་ད་ཕོ་གསར་མོ་གསར་ན་ནང་ཚེ་ཐང་རེ་ཆེ་ཤེས་ན་འདྲ་མི་འདྲ་ད་གང་ལྟར་དེ་འདྲ་ཀ་དེ་འདྲ་འགྲོ་དེ་གི་ནང་ལ་དེ་འདྲ་འདྲ་འོ་རེད། འོ་དེ་དེ་ལ་ཉིན་ཚེ་དེ་ནས་མོ་ཨ་ཅེ་དེ་འོ་ཟེར། ད་ངེད་གཉིས་དོ་དགོང་ཁྱེད་འགྲོ་ཟེར། ད་མོ་སྤྱི་གཏོང་གི་ཁྱོད་ཚོ་དེ་ཨ་ཅེ་དེ་ཁོང་ཚོ་ཨ་ཅེ་དེ་གཉིས་སུ་སྐྱེས་ཟེར། གཉིས་སུ་སྐྱེས་མེད་ལས་ཟེར་གི། ད་གང་ལྟར་ཁོང་གཉིས་ག་འདྲ་ཆ་འདྲ་ཚེ་བསྡད་དོ་ལས་ན་གང་ལྟར་ཨ་ཅེ་དེ་གི་ཟེར་དེ་ན་དོ་དགོང་ངེད་གཉིས་ད་ཕོ་ན་དེ་ནས་ནང་ཚེ་གླུ་ཤགས་སྐྱེ་སར་སྐྱེ་འགྲོ། ད་ཕོ་གསར་མང་པོ་ཐལ་མོ་ལ་གི་དགའ་རོགས་ཆེ་བཟོ་ཟེར། ད་མུར་གི་ཡིན་འདུག་དེ་ནས་རེད་ཟེར། ད་ཁོང་གཉིས་ད་ན་སྐྱེ་སོང་ལ་ཟེར། ད་གླུ་ཟི་ལོང་གླུ་ཤགས་སྐྱེ་དེ་གླུ་ཤགས་སྐྱེ་དེ་ཟེར། དེ་ནས་ནང་ཚེ་ར་ཟེར་རེད་དེ་ཟེར། ད་ཉིན་མོ་ལ་རེད། དེ་ནས་ཁོང་གཉིས་ཡར་རྒྱབ་སོང་ལ་ཟེར། ཡར་འགྲོ་དེ་ད་ཁོང་གཉིས་ཨ་ཅེ་ཁོང་གཉིས་དེ་གི་ཟུར་དེ་གི་ཟེར་ཀིར་ཟི་ཕོ་དུ་རེད་ཟེར། དེ་ཀིར་ནང་ལ་གཉིད་དེ་ལ་ཟེར། ནང་ཚེ་གཉིད་འདི་དེ་དེ་ལ། དེ་ནས་དེ་ཚེ་རེད་ཚ་ད་ད་མོ་ཅི་གཉིད་མེད་ཟེར་དེ། ཕོ་གསར་གཉིས། ད་ཁོང་གཉིས་ཀིར་ཕོ་ཨ་ཅེ་དེ་ཁོང་གཉིས། ད་མི་རུ་འདྲ་ཡིན་ན་ཀ་དེ་དུས་ལོ་ཕལ་ཆེར་18་ཡར་མར་ཟེར་རེད། ཨ་ཅེ་འདྲ་ན་ལོ་20་ཡར་ཟེར་ཅན་སོང་ན་ཅི་རེད་ཟེར། དེ་ནང་ཚེ་ཁོང་གཉིས་ཀིར་ནང་ལ་གཉིད་འདི་དེ་དེ་ལ། ད་ནང་ཚེ་དེ་ནས་གཉིད་ཀིར་གི་ནང་ལ་འཛུལ་སོང་ཟེར། འཛུལ་དེ་དེ་ལ་དེ་ནས་མོ་གི་ཨ་ཅེ་དེ་སྐྱེ་ན་མི་རིགས་དགའ་རོགས་འདྲ་ཟེར་མི་འདྲ་དེ་འདྲ་བཟོ་རེད་ཟེར། ད་དེ་ཁོ་གཉིས་ཕ་ཁར་ཐང་དུ་དེ་ཐང་དུ་འགྲོ་ཟེར། ད་ཁོ་གཉིས་སྐད་ཆ་བཤད་པ་ད་གཉིད་དེ་ཟེར། ཁོ་གཉིས་མར་གཉིད་དེ་ཟེར། དེ་ནས་དེ་ཕོ་གསར་དེ་གི་ཨ་ཅེ་དེ་མོ་ཨ་ཅེ་གི་དགའ་རོགས་དེ་ཕོ་གསར་དེ་གི་ཕོ་གསར་གཞན་པ་ཟེར་ཁྲིད་དེ་གི་ཟེར། དེ་ནས་དེ་ད་མོ་ཕ་ཁ་ཐང་ལ་གཉིད་དོ་ལེ་རེད། མོ་ངའི་མགོ་ཐང་ལ་དེ་དོ་བ་ཟེར་ཐེངས་དེ་ཚེ་དེ་ཟེར། ཨ་རོ་ཁྱོད་ང་ཨེ་ཤེས་དེ་ཟེར། ངས་ཁྱོད་སུ་མི་ཤེས། ཁྱོད་སུ་ཡིན་ན་དེ་ཟེར་ལ་ཟེར། ཁྱོད་མི་ཤེས་དེ་ཟེར་ལ་ཟེར། ཁྱོད་ང་ཕལ་ཆེར་ཤེས་ཀྱི་རེད་པ། ཁྱོད་ང་ཤེས་ཀྱི་རེད། ངས་ཁྱོད་ཤེས། ཁྱོད་གཉེན་དེ་ཚོ་མ་འདུག་ཟེར། མོ་གི་གཉེན་དེ་ཚོ་ཟེར། ང་གཉེན་དེ་ཚོ་རེད། ཁྱོད་གང་ལྟར་ངས་ཤེས་ཟེར་ཁྱེད་མིན་ཁྱོད་སུ་ར་ཡིན་དེ་ཟེར་ལ་ཟེར། སྡེ་བ་ཡག་ག་ད་ག་ཤེད་སྔན་ཆད་འདྲ་ཡིན་ན་མོ་དེ་ནི་ལོ་ད། ཕལ་ཆེར་དེ་ནས་ལྕགས་ཀྱི་ཡར་མར་སྔོན་སོང་གནས་སྐོར་འགྲོ་འདི་ད་ཀ་དེ་དུས་ཀྱི་ཚོ་གི་རེ་རེ་ཁོང་ར་སྡེ་བ་ཟེར་གི་ད་བུ་ཆུང་ཟེར་ཁི་གཉིས་དེ་ཟོག་ཕ་ཁ་ཚ་ཁ་ཚ་ད་སྐད་དེ་ནི་ག་ས་ག་ལ་སོང་བ་དེ་ཚེ་དེ་ཀ་དེ་དུས་དེ་ནི་ད་དེ་བུ་ཆུང་དེ་འོ་ས་གི་དེ་ཕ་ཡི་གི་ཚོ་གཉེན་ཚོ་དེ་ནི་ཁོ་དེ་ནས་ཡན་དེ་ཟེར། ཨོ་དེ་རང་གཉེན་ངོ་ཤེས་སུ་མེད། མོ་དེ་མིན་ཟེར་ལ་ཟེར། ཨོ་མུར་གི་གཉེན་རྫས་ཚོང་ཟེར། ཁྱོད་དེ་མ་འདུག་ཟེར། མོ་གི་གཉེན་དེ་རྫས་ཚོང་ཟེར། མོ་དེ་སུ་མིན་མིན་དེ་ཟེར་ལ་ཟེར། ཨོ་ཟེར་ཟེར། དེ་ནས་ཤི་རེ་ཁྱེད་དྲང་མ་ད་གང་ལྟར་ཁྱེད་ཚོ་གི་རོ་གི་འདྲ་མི་འདྲ་གི་ཤི་རེ་ཁ་ལ་འདྲ་མི་འདྲ་ཁྱེད་ཚོ་མི་འདུག་ཟེར། དེ་ནས་ཨ་ཅེ་དེ་ཁི་ཉིན་ད་ཨ་ཅེ་དེ་དེ་མུར་དགའ་རོགས་ཉིན་ད་ད་ན་དེ་དེ་ཟེར། དེ་ནས་དེ་ཚེ་རེ་ཚོ་ད་དེ་ཟུར་དེ་ཤི་ཟེར་གཉིས་སུ་ཐང་འདུག་ཟེར། ད་འགྲོ་ཚོ་ཅི་ཚོ་འགྲོ་ཟེར། དེ་ནས་ཁོང་ཁི་ཉིན་ཚུལ་ཟེར་ཕོ་གསར་ཉིན་ཚུལ་ཟེར་བས་དེ་ཚེ་དེ་ཟེར། ཉང་བ་ཚེ་རེ་ཚོ་ད་ཡོང་མི་ན་དེ་གླུ་ཅི་ཟེར་ད་རླུང་རྫས་ལ་ཡང་ད་གང་ལྟར་དུ་འདྲ་གི་ཉེ་ཟེར་ཉེ་བཟོ་བ་ཁྲོ། དེ་ཚེ་དེ་ནས་ད་ད་ཟེར་མི་རུ་ཨ་ཅེ་གི་དེ་གི་དགའ་རོགས་དེ་གི། ད་ཕ་ཅི་གླུ་རྡོར་མ་ཟིན་ན་ད་ཅི་ཟེར། དེ་ཚོ་གཉེན་ཚོ་འབེན་འཕྲོ་ཟེར། གླུ་རྡོར་འདྲ་ཅི་ཚོ་འཕྲོ་ཟེར། ཚོ་ད་དེ་ལ་མོ་གི་བསམ་བློ་སྟོང་ལ་ཟེར། ཨ་ཙི་ཁར་དེ་གཉེན་དེ་གོ་ཉོན་ཧ་ཧ་འདྲ་དེ་ཟེར་རེད་བསམ། མོ་བསམ་བློ་སྟོང་ལ་ཟེར། ཨ་ཁར། དེ་ངོ་ཚེ་གི་ན་ད་མོའི་བསམ་བློ་གཏོང་འདི་དེ་ལ་སྔན་ཆད་མོ་ལོ་ཅག་ཅི་ཟེར་གི་ད་ལོ་70་ཟེར་གི་ཡ་སྔ་ནས་གནས་སྐོར་འགྲོ་ཡི་དེ་དེ་དུ་མོ་ད་ཟོག་གི་དེ་ཕ་ཁ་ནང་ལ་སོ་ནང་ལ་མོ་ཡོང་འགྲོ་འདི་དེ་དེ་ལ་དེ་གི་ཟུར་དུ་ན་ད་བུ་ཆུང་ཟིག་ཡོད་ཡོད་དེ་གི་གཉེན་ཡིན་འགྲོ་ཟེར། དེ་དེ་གང་ཡིན་བསམ། མོ་གི་ད་དེ་བསམ་བློ་གཏོང་ལ་དེ་གཉེན་དེ་གོ་ཅག་དེ་ཡིན་འགྲོ་བསམ། མོས་དེ་བསམ་ས་ཟེར། དེ་ནས་མོ་ཨ་ཅེ་དེ་ལ་དྲིས། ཨ་ཅེ་ད་ཟེར་དེ་ང་སྔན་གོ་ལ་ཕོ་གསར་ཟིག་དེ་དེ་ཕོ་གསར་དེ་སུ་རེད། དེ་སུ་རང་རེད་དེ་ཟེར་ལ་ཟེར། མོ་མི་ཤེས་ཟེར། དེ་མི་ཤེས་དེ་ཟེར། ད་མི་གི་ངོ་མ་འགྱོད་པ་འདྲ་སྐྱེས་སོང་ཟེར། ཨའི་དེ་ཡང་མ་འཕྲོ་ནས་སོང་ཚུལ་ཟེར། ད་སྔན་ཆད་འདྲ་ཡིན་ན་ད་ཕལ་ཆེར་ལོ་80་50་ཟིག་གི་ཡར་སྔོན་ནས་ཁོང་གཉིས་ཁྲི་ལོ་བཙལ་གི་རིང་ཐང་ལ་ཁྲ་ཁྲི་གནས་ཁུལ་སོང་སོང་འདི་ལ་རེད། ངོ་མ་དེ་ཅི་ཅི་འདྲ་ཧ་ཧ་འདྲ་ཟེར། དེ་ཅི་དྲང་མོ་འདྲ། ད་མོ་གི་འགྱོད་པ་འདྲ་སྐྱེས་དེ་རེད་སོང་ཟེར། དེ་མོ་ཨ་ཅེ་དེ་ལ་མཛད། མོ་ལོ་80་ཟིག་སྔོན་སོང་ནས་ཁོང་གནས་ཁུལ་འགྲོ་དེ་དེ་མོ་རོགས་པ་བཟོ་དེ་ངོ་ཡིན། དེ་གི་གཉེན་ཡིན་གྲོང་གྲོང་གི་དེ་ངོ་དེ་ཡིན་ས་མ་གི་ནས་དེ་ཟེར་ལ་ཟེར། དེ་ནས་ད་དེ་ཚེ་ཉིན་ཉིན་པོ་ད་མོ་མ་སོང་ཟེར། མོ་ག་ཤེད་ཟེར་འགྲོ་དགོས་ཟེར་རེད་དེ་ཟེར། ད་ཨ་ཅེ་ལ་མཛད་ཡ་དེ་གཉེན་དེ་ཕ་ཡི་ག་ནས་རེད་གི་ཅེ་ལྟོས་ཤོག་དེ་ངོ་ས་རེད་གི་ཅེ་ལྟོས་ཤོག་ཅིག་གི་ཅེ་དྲི་བ་ཅེ་ཤོག་ཨ་དེ་ཟེར་ལ་ཟེར། དེ་ནས་ཡ་ཟེར་ཟེར། ཨ་ཅེ་དེ་མོ་གི་ཅེ་དྲི་འོང་ཟེར། དེ་མོ་ག་ཤེད་ཟེར་ལ་རྒྱོབ་སོང་ལ་ཟེར། དེ་ནས་ཉི་མ་རྩི་ཉིན་ཟིག་གི་རེ་ཚང་དེ་ནས་མོ་ཡག་ཙེ་འོང་ལ་ཟེར། ཨ་ཅེ་དེ་ཕོ་གསར་དེ་ཐང་ཚོ་ཟེར་ལ་ཟེར། ཟེར་ལ་ཟེར། མོ་ཙེ་དྲི་ལ་ཟེར། འོ་ཐང་ཚོ་ཟེར། མདོ་སྒོ་ནང་ཚེ་གོ་ཐང་ཚོ། དེ་ནས་ད་ཁྱོད་ཤེས་གི་ཟེར། ཤེས་ལེ་མི་སེ་སྔན་ཆད་ཁྱོད་གཉིས་ད་ཁྱོད་ཚོ་གཉིས་གནས་ཁུལ་འགྲོ་དེ་དེ་ལ་ལོ་བཅད་གི་རིང་ཐང་ལ་ཁོང་གཉིས་ཟོག་བཅད་གི་རྒྱ་ལ་ཕ་གི་ཚ་གི་ཚ་སོང་དེ་འདྲ་ཙེ་ལས་ངོ་ཤེས་བཟོ་ད་དེ་ནང་དེ་ལ་དགའ་དེ་ཟེར་ཟེར། ད་མོ་ཁོ་བོ་དེ་ལ་ནི་མི་རིགས་ངོ་ཤེས་མ་དེ་མི་རིགས་ངོ་ཤེས་དེ་དེ་ནི་ད་མོ་རི་རྒྱུ་མང་གི་ཟེར། དེ་ནས་གཉེན་དེ་ཁྱེད་ར་རྒྱུ་མང་གི་ད་ད་ཉེ་ས་དེ་ལ་དེ་ལས་ཟེར། ཁྱོད་ཉེ་ས་ནང་ལ་མདོ་སྒོ་ཉེ་དེ་དེ་ཟེར། དེ་ཚོ་དེ་ནས་མོ་གི་ཡིན་ན་གོ་ངོ་མ་ཅེ་ད་ཐབས་འདྲ་དྲང་འདི་དེ་རེད་སོང་ཟེར། དེ་ནས་ཉིན་ཚེ་ད་ཁོ་རང་གི་སྡེ་བ་གི་གཉེན་ཡོང་ད་ཕོ་གསར་མོ་གསར་ཡོངས་སུ་རྫོགས་པ་དེ་མ་ག་དགུན་ཁ་ད་ན་ཚེ་མ་ག་ད་ན་ད་ཞག་ད་ན་ཅེ་ལོན་གཞུང་འདྲ་བཟོ་དེ་གི་ནང་ད་ན་ནང་ཚེ་ལི་ཤ་ཅེ་ཡོངས་སུ་རྫོགས་པ་འཛོམས་ཟེར། ད་མོ་གི་ཅེ་སོང་ཟེར། ད་དེ་ཚོ་ཐང་གི་ཟེར། ཐང་གི་ཟེར། ད་ནི་ཁུར་གི་ཁྱེད་སྐད་ཆ་འདྲ་བཤད་དེ་ཟེར་ཟེར། ཡ་ད་ཁོ་གཉིས་ངོ་ཤེས་ལེ་རེད། གང་ལྟར་དུ་ཁྱོད་དེ་ཡིན་ཚོ་ཟེར། ཡ་ཡིན་ལེ་ཡིན་ལེ་ཡིན་ལེ་རེད། མུར་ག་དེ་རེད་འདུག་ལེ་རེད། ད་ཁུར་གི་ད་ལོ་ཟིག་གི་གཉེན་བཟོ་འདྲ་ད་གང་ལྟར་ཟེར་ནི་གཉེན་ད་ལོ་དེ་ཟེར་ལེ་ཡང་ད་གང་ལྟར་དེ་འདྲ་ཟེར་རེད་ཟེར། དེ་ནི་ད་ཁྱེད་གཉིས་ཕར་ཚུར་ངོ་ཤེས་དེ་རེད་འོ་ཟེར། རེད་དེ་དེ་ལ་དེ་ནི་ད། མི་རིགས་ད་སྤྱི་སྟོང་ད་དེ་དེ་འདྲ་ཡིན་ན་ཁྱོད་ཚང་གི་ལུད་ཟིག་རེད་ཟེར། མ་རེད་ལུད་ཟིག་རེད་ཟེར། དེ་ནི་མོ་ལུད་ཟིག་འགྲོ་དེ་དེ་ལ་ད་ཁོ་ག་དེ་དེ་ཤེས་ཟིན་ཡ་ལབ་ངོ་ཐང་བ་ད་ངེད་གཉིས་ལུམ་པ་ཕ་དེ་ཐབས་དེ་ཚོ་དེ་ཟེར། དེ་ནི་ཡ་ཟིག་མོ་གི་ལབ་ངོ་དེ་འདྲ་ཟེར་སོང་དེ་རེད་ཟེར། ད་ཁོང་གཉིས་སྤྲང་ཡོད་ནི་རུ་མགོ་དེ་སྤྲང་ཐབས་དེ་རེད་དེ་ཟེར། དེ་ཕ་ཁྱེད་ད་ལོ་དེ་དུ་དབྱར་ཁ་དབྱར་ཟླ་ཐ་མ་འདྲ་ཁྱེད་རེད་དོ་སོང་ན་ད་གཏན་ཁ་གཏན་ཚིགས་སྟེང་ལ་ཚེ་བ་ཞིག་ཟེར་གྱི་དེ་དེ་རེད་དེ་ཟེར། དེ་ནས་གཏན་ཚིགས་བ་ཚོ་དེ་རེད་གི་ཟེར། ད་གཏན་ཚིགས་སྟེང་ལ་བ་ཚོ་ད་ཁོང་གཉིས་ཐག་རིང་པོ་མ་འདྲ་རེད་དོ་རེད། དེ་ནས་ཁུར་གི་ད་ཁྱོད་གཏན་ཚིགས་སྟེང་ལ་ཚེ་བ་ཚོ་ད་གོ་ཁོ་ཚེ་ཐང་ཐང་འོང་དེ་ཚོ་དུ་ཟེར། དེ་ནས་ད་གཏན་ཚིགས་སྟེང་ལ་ཐང་འདི་དེ་ལ་ད་སྤྱི་སྟོང་གི་སྤྱི་སྟོང་ད་མོ་གི་ངི་ས་ལ་སྤྱི་སྟོང་གི་ཁོང་རོགས་གི་ཕོ་གསར་མང་པོ་ད་ཡར་མ་དེ་ནི་ངོ་ཤེས་ས་མང་པོ་འོང་རྒྱུ་རེད་ཟེར། ཡིན་ནའང་ད་ཁྱེད་ཚོ་གི་རོགས་གི་དེ་ནི་ཁྱོད་གི་ལུས་ཀྱི་འབྲེལ་བ་ཟེར་མི་འདྲ་དེ་འདྲ་ཅི་མེད་ཟེར། དེ་ནས་ཉིན་ཚེ། ད་ཁོང་རང་གི་ད་ན་ཕོ་གསར་བཟོ་རེད་ཟེར། ད་དེ་ཁོང་གཉིས་ཡོང་ཅིག་སྔན་ཆད་འདྲ་ཡིན་ན་ཆ་ལ་ནི་མང་པོ་འགྲོ་མྱོང་ཟེར། ཡིན་ནའང་ད་ཁྱེད་ཚོ་གི་རོགས་གི་དེ་ལ་ཕ་ལ་ངོས་དོན་དངོས་གནས་གི་དགའ་རྒྱུ་ཟེར་ན་དེ་འདྲ་ཅིག་མེད་ཟེར། ཁུར་ཡིན་ན་ག་ད་ཁྱེད་འདྲ་རེད་དོ་སོ་ཅིག་ཤེས་ལ་མ་རེད། དེ་ནང་ཚེ་ཟེར་ལ་ད་གཏན་ཚིགས་དེ་ནི་གོས་ཟིག་གི་ནང་ལ་མོ་གཉིས་འདུག་ཟེར། དེ་ཕོ་གསར་དེ་མོ་ངི་སི་ཐང་གི་ཟེར། ཐང་འདི་དེ་ལ་ད་ཁོ་འདི་རང་ཅིག་དོ་རུ་དོ་རེ་ནང་ལ་གཉིས་དགོས་ཟེར་ཅིག་བཟོ་འདུག་ཟེར། ད་གང་ལྟར་དེ་མི་རིགས་ཀྱི་ཅིག་ངོ་འདྲ་མ་ཆོད་ཡིན་ན་ད་དེ་ཕོ་གསར་དེ་ཁོང་གཉིས་གཉིས་འདུག་ཟེར། གཉིས་འདི་དེ་དེ་ལ་ཐེ་ཚི་རི་ཚོ་དུ་ད་ལྟ་བ་སྒོ་ལ་ཐང་འདུག་ཟེར། ཁྱེད་འབེ་ལེ་འདྲ་ཙེ་ཙེ་འདྲ་ཟེར། དེ་ཕོ་གསར་དེ་ཚེ་སྒོ་ལ་ཕེབས་ཙེ་དེ་དེ་ཟེར། དེ་ལྟ་ཁྱེད་དང་གཉིས་དེ། ད་མོ་ལ་ག་གང་ལྟར་རྒད་པོ་ཅིག་འོ་ལ་མ་ཁུར་ལ་ད་ཨ་ཡིད་ཀྱི་མེ་ལེ་ཟེར། གང་ལྟར་ཁོང་གཉིས་སྐྲག་དགོས་ཟེར་ཅེས་མ་རེད་དེ། ཡིན་ནའང་སྒོ་ཁ་ཙེ་དེ་དེ་ཟེར། ད་ཁུར་གི་ངོ་ཤེས་དེ་གི་ཟེར། ད་དེ་ད་གཟོད་མི་རིགས་ད་ཁྱོད་འདི་གི་ཁྱོད་འདི་གི་ངོ་ཤེས་ས་ད་ད་གཟོད་ཕོ་གསར་བཟོ་དེ་དེ་རེད་གི་དེ་ཚོ་ཟེར། འོ་ད་དེ་ཡིན་ན་མོ་གི་དེ་ཁ་ལ་གྲག་གི་རེད་དོ། ཁོང་གཉིས་ངོ་ཤེས་ས་རེད་ཟེར། མོ་ཚུལ་ཙེ་པའི་དེ་ཙེ་ལེ་ཟེར། དེ་ཕོ་གསར་དེ་ཐང་གི་ཟེར། ད་ཟེར་ཁྱེད་ད་དེ་ཁོ་གཏན་ཚིགས་སྟེང་ད་གཟོད་ཐང་ཟེར་ཐུག་གི་ཐང་གི་ཟེར། ཧ་འདི་དེ་ལ། དེ་ནས་ཁྱོད་ལ་རོགས་པ་འོ་ཡོད་དེ་ཚོ་ཟེར། རོགས་པ་འོ་ད་མོ་རོགས་པ་ཟེར་འདི་ན་ཕོ་གསར་བཟོ་དེ་ཙེ་ལེ་ཟེར། ཁོང་གཉིས་དགའ་རོགས་ཀྱི་མིན་དེ་ཙེ་ལེ་ཟེར། བཟོ་དེ་དེ་ལ་འོ་ད་དེ་ཡིན་ན་ཁོ་རྒྱབ་འགྲོ། ད་གང་ལྟར་ཁྱོད་གཉིས་ཀྱི་ལྟ་འདྲ་མི་བདེ་ས་རེད་འདུག་ན་ཁོ་རྒྱབ་འགྲོ་དེ་ཚོ། ད་མི་བདེ་གི་ཆི་ཚ་ཅི་མེད་ཆི་ཚ་ཅི་ཅང་མ་ད་འདི། མོ་གི་ས་ཁ་རུ་ཅི་ཐང་ལ་རེད་མ་གཏོགས་ཁོང་གཉིས་ཁྱེད་ཚོ་གི་ར་དགའ་རོགས་ཟེར་མི་འདྲ། ཁོང་གཉིས་བཟའ་ཚང་ཟེར་མི་འདྲ། དེ་འདྲ་ཁྱེད་ཚོ་ཅི་འཇམ་ཁྱོད་ཁྱེད་ཚོ་ཅི་སྐྲག་དགོས་ས་དེ་འདྲ་ཟེར་མེད། ཡོ་ནང་ལ་རྒྱབ་འགྲོ་དེ་ཙེ་ལེ་ཟེར། བཟོ་དེ་དེ་ལ་ད་ཁྱོད་གི་དང་པོ་ཅི་རྫུ་བ་དེ་ཕོ་གསར་དེ་ལ་ཅི་རྫུ་བ་ཁུར་ཕ་འགྲོ་རོགས་ཨུ་ཚུགས་ཅི་དུས་ག་དེ་ཁུར་འགྲོ་རོགས་འདྲ་ཁྱོད་ར་ཙེ་དེ་ན་ད་ཁོ་ཐོག་ཡ་ཐང་འོང་དེ་ཚོ་ཟེར། དེ་ནས་ཡ་ཙེ་ཁོ་མོ་ནང་ལ་ཡ་རྒྱབ་སོང་ལ་ཟེར། དེ་ཕོ་གསར་དེ་ལ་རྫུས་དེ་ནི། ད་ཁྱོད་གང་ལྟར་རྒྱབ་སོང་། ད་ལན་འདི་ལ་ཐང་གི་དེ་མོ་དགའ་རོགས་རེད་ཟེར་གི་རེད་ལ། མོ་དགའ་རོགས་རེད། མོ་ཆུང་ཙེ་བུ་གི་ད་ནས་ཁོང་གཉིས་ཤོག་དེ་ལྷ་ས་འདྲ་ག་ས་ག་ལོ་ཙེ་གི་རེད། ད་ལ་ཁོང་གཉིས་གྲལ་གྲི་གནས་ཁུལ་སོང་དེ་སུ་འདྲ་ད་མོ་དགའ་རོགས་རེད། ཁྱོད་རྒྱབ་སོང་དེ་ཟེར་ལ་ཟེར། དེ་ཕོ་གསར་དེ་གི་དེ་འདི་ཁོ་འགྲོ་ལེ་མི་ཚོ་ཟེར། འོ་ཡ། ཁྱོད་ངི་རག་གི་ད་ངི་རག་གི་འདི་ན་འདི་སྡེ་བ་ནང་ལོགས་སུ་བུ་མོ་ནང་ངི་ས་ལ་ད་ཚུ་སྡེ་བ་གཞན་པ་གི་དེ་ནས་བུ་ཟེ་ཐང་ལེ་རེད་ཟེར། ད་ཁོང་རག་གི་བུ་ཡོངས་སུ་རྫོགས་པ་ཁ་ར་བ་ད་རྒྱལ་དང་སྤྲང་བོ་ཚེ་དེ་འདྲ་ཙེ་འདི་རེད། ད་ཁོང་རང་གི་དེ་འདི་ཁོའི་གི་བུ་ཆུང་ཡ་ཟིན་པས་འདི་འདི་ད་ཤི་དང་འདྲ་ཤོག་ད་ཁྱོད་འདི་ན་ཁོ་འགྲོ་ལེ་མེད་དེ་ཚོ་ཟེར། ད་དེ་ནས་ཟེར་ད་མོ་ཁྱི་ཟེར་དེ་ན་ཁྱེད་འགྲོ་རུ་ཙེ་མི་ཟེར། འོ་ད་ཁྱོད་སང་མ་ཟེར་གྱི་མེད། ང་ཁྱོད་ནང་ཕ་རྒྱལ་འགྲོ་ཁྱོད་ཟེར། ད་མི་རི་དེ་ཟུར་དེ་གི་ཟེར་ཁོས་ཕ་དེ་དོ་ལེ་ཟེར། དེ་ནས་མི་རི་ད་དེ་ཕོ་གསར་དེ་ཚོ་གི་ར་མི་རི་དགའ་རོགས་འདྲ་ཚོ་གི་ད་དགའ་རོགས་ཚོ་ཡིན་ན་ད་གང་ལྟར་ད་ལོ་དེ་ལོ་མ་ཡ་ཁ་ངོ་འདྲ་ཡ་ཡོང་འདྲ་ཡ་ཁིན་ཆ་སོང་སོང་དེ་རེད། ཡིན་ནའང་ཁྱོད་འདི་ད་ཁིན་རོགས་པ་ཟེར་ལེ། དེ་ནས་མོ་ཁྱོད་ནང་ཁྲལ་རྒྱབ་སོང་ལེ་ཟེར། ཕ་མ་གཉིས་གཉིས་མང་གི་ཟེར། དེ་ནས་ཕ་མ་གཉིས་ཀྱིས་ད་ཁྱེད་ཧ་འདྲ་ལས་དེ་ནི་དེ་རེད་དེ་ཟེར། ཨ་ཕ་ཨ་མ་གཉིས་ལ་ཟེར་དེ་ཨ་ཕ་འདི་ཤེས་འདུག་དེ་ཟེར་ཟེར། སུ་ཤེས་མི་འདུག་ཨེ་ས་རེད་ག་དེ་ཟེར། ད་སྔན་ཆད་ང་ཚོ་དེ་གནས་སྐོར་ཆ་ལ་འགྲོ་དུས་ཁོང་གཉིས་ལོ་བཙལ་གི་ལོ་བཙལ་གི་གྲོགས་ཚོ་ད་ལོ་བཙལ་དུ་ཟླ་བ་5་ཡར་མ་ཟེར་གི་རན་ཐ་ལ་ད་ཟོག་བཙལ་གི་སེའུ་བཙལ་ཕ་ཁ་ཚ་ཁ་ཚ་འདུག་འདུག་ད་དེ་རེད་དེ་ནི་འདི་ཀླུ་བདག་ཡིན་སོང་ན་སུ་ཡིན་སོང་ན་ད་གང་ལྟར་གཉེན་དེ་འདྲ་བཟོ་འགྲོ་དེ་རེད་དེ་ཟེར་ལ་ཟེར། ཨོ་ཕ་རྒན་གོ་ཙེ་དགའ་དེ་ཟེར་བ་ད་དེ་ཡིན། ཅི་ན་ཧོ་ཁྱེད་དེ་འདྲ་བོ་དེ་ཟེར་ཟེར། ཁོ་ཟོག་འདྲ་ཙེ་མེད་ཤོད་ད་འདི་ནི། འདི་ཤི་ཟེར་ན་ཟོག་ཉོས་ཐང་ལེན་ཟེར་ཟེར་ན་ད་རྫན་རྫན་བ་ས་གི་ཁོ་དེ་འདྲ་ཟེར་ཡིན་དེ་ཟེར་ཟེར། དེ་ཕ་རྒན་གི་ཡ་ད་དེ་ཡིན་ན་ད་དོ་དགོང་འདི་ལ་བསྡད་ཤོད། ད་དོ་དགོང་ག་ཙ་ལ་ཁྱི་ཐང་ཟེར་མ་ཁྱོད་རོགས་དེ་འདྲ་ད་གཏན་ཚིགས་གང་ལ་བསྡད་དོ་དེ་ད་ཕ་རྒན་གི་ཤེས་ལེ་རེད། ད་ཐག་རིང་པོ་རེད། ད་དོ་དགོང་འདི་ལ་བསྡད་ཤོད་དེ་ཟེར། ད་ནི་ད་མོ་གི་ཡ་བསྐྱར་འདྲ་ལས་དེ་ཚི་ལས་ཟེར། དེ་རང་མ་ནང་ཚེ་ཉིན་ས་དེ། ཁུར་གི་ཉིན་ས་དེ་ཁོ་ཚོ་གི་ད་དེ་ཕ་རྒན་མ་རྒན་གཉིས་ཉིན་འདི་ས་དེ་ཐ་ཀ་གི་བག་དེ་ཤི་ཟེར་ལ་ཡར་ཁུར་གི་ཉིན་ས་ཀྱི་དེ་ཚི་དེ་ཟེར། དེ་ནི་མོ་ཕར་གུ་ནང་ལ་རྒྱག་སོང་ན་ཟེར། ད་ད་ཟེར་ཕོ་ས་ཟེར་གི་འགྲོ་ཚི་ཟེར། ད་མོ་རུ་ངི་ས་ལ་ཕོ་ས་ཟེར་དེ་དུ་དེ་གོ་ཀ་ཤི་འགྲོ་ཟེར། དེ་མོ་ནང་ཚེ་ཉིན་དེ་ཟེར་ཡ་ད་ཐང་རེད་སོང་ཟེར། དེ་མོ་གོ་དེ་དེ་ལ་ཟེར་ནང་ཚེ་ཕ་ཁྱེད་ཁྱེད་ཚོ་གསུམ་པ་བཞི་བ་ཡར་མ་རེད་སོང་ཟེར། ད་དེ་ཚི་ཐང་གི་ཟེར། ད་ཐང་དུ་ཟེར། འོ་དེ་དེ་ལ་དེ་ནི་ཁི་གཉིས་ཀྱི་པ་ཚི་སྐད་ཆ་ཤེས་དེ་ཚེ་དེ་དེ་ལ་ད། དེ་ནི་བཟང་དེ་ཁོང་གཉིས་ལ་ད་དེ་རང་མ་ནང་ཚེ་རྫོགས་གི་ར། ཁོང་གཉིས་ད། ཁོང་གཉིས་ཀྱི་བར་དུ་ལུས་ཀྱི་འབྲེལ་བ་འོ་ཟེར། ལུས་ཀྱི་འབྲེལ་བ་འོ་ཟེར། འོ་དེ་དེ་ལ་དེ་ནས་ད། དེ་ནས་དུས་ཚོད་ཉོ་པ་གི་ཁུར་གི་ད་ཁོ་ཉི་མ་ཡ་ཟེར་འདི་ལ་འདའ་དགོས་ཚ། ད་མིར་གི་དེ་རྫི་འོ་ས་གི་གང་ལྟར་ཁོ་ཉི་མ་ཡ་ཟེར་འདའ་དགོས། ད་འདི་ནས་ཟོག་འདྲ་ཆུ་ཡར་མ་དེ་ནས་ཁོ་མེ་ཤུགས་དེ་ཚོ་ཉོ་ཁ་ཚེ་འོང་དགོས་ཁ་ཚེ་ཐང་འོ་ཟེར་ཟོ་ཟོ་ཟེར། ད་ནས་ཡ་ཟེར་ད་ཟོག་མེ་ཟེར་ཟེར་དུས་ཚོད་ཉོ་པ་ཁུར་རྒྱག་སོང་མིར་ལུས་ཟེར་འགྲོ་དེ་དེ་ལ་ད་ཉེ་ཉེ་བ་རང་གི་ཁུ་ཉི་ཆ་ལ་སོང་དེ་ཚེ་དེ་དེ་ལ་ཡང་དགུན་ཁ་ད་གང་ལྟར་ཟོག་འདྲ་ཆུ་སྙེ་མ་དེ་སྐྱེ་རྫི་འོ་ཟེར་ན་དེ་རང་མ་ནང་ཚེ་ཡང་དེ་བག་ནང་ལ་ད་ནང་ཚེ་ཁུ་ཉི་ཆ་ལ་སོང་ད་གང་ལྟར་དེ་ཚེ་འོ་ད་ཟེར་ཁུ་ཉི་མ་ཉི་སོང་ཟེར་དེ། འདི་དེ་དེ་ལ་ད་ཁུ་ཉི་སྐད་ཆ་ཆ་བཤད་ལ་ཟེར་ན། ད་ངེད་གཉིས་ཨན་ཅི་ཆུང་ཆུང་ཚོ་ཡོད་འོང་དུ་དགོས་ནས་བཟུང་སྟེ་ད་སྟོན་ཁ་རེད་རེད་རེད། སྟོན་ཁ་ད་ཡིན་འདི་དེ་ལ་ད་ལང་ཁ་འདི་དེ་འདི་སྐྱོང་ཁ་འདྲ་ཁྱོད་ར་ཐ་བོ་ཤེས་ས་མང་གི་ཚོ་དུ་ད་ཐག་རིང་པོ་རེད་དོ་རེད། ཐག་རིང་པོ་རེད་དོ་རེད། དེ་ནས་ད་སྐྱོང་ཁ་འདྲ་ཁྱོད་ར་ཐ་བོ་ཤེས་མ་ད་གང་ལྟར་ཁྱོད་ཀྱི་འོང་ཅི་ཕེབས་ཀྱི་མ་རེད་དེ་ཟེར། དེ་ནས་ད་ཁིར་གི་ཡིན་ནང་གོ་ད་གང་ལྟར་ཁོ་ལ་སེམས་བསམ་པ་རྫོགས་གི་ར་ཤུ་ས་ངོ་མ་དེ་འདི་ཁྱོད་མ་གཏོགས་ཅི་མེད། དེ་ནས་ཁོ་གི་ད་ག་དེ་ཁྱོད་བློ་བབ་དེ་ན་རྫོགས་གི་ར། ག་དེ་ཁྱོད་བློ་བབ་དེ་ན། ད་ཁོས་དེ་འདི་ཁྱོད་མནའ་མ་ལེན་གྱི་ཡིན་ཟེར་དེ་ནི། ད་ཁིར་གི་དེ་ཚོ་དུས། ད་མི་རེ་ཡིན་ན་གོ་ངོ་མ་དེ་ནི་ཁོ་མོ་སེམས་བསམ་པ་གཏན་ནས་དེ་འདི་ད་དགའ་བ་དེ་འདྲ་ཟིག་རེད་འདུག་ག་ཟེར། དེ་ནས་ད་མོ་ཁྱེད་ཟེར་ལེ་ཟེར་ན་འོ་ད་ཁྱོད་བློ་ལ་བབ་ནས་བཟུང་སྟེ་ད་མོ་བློ་ལ་བབ་དེ་ཟེར་ལེ་ཟེར། དེ་ནས་ཀ་དེ་དེ་འདྲ་ཡིན་ན་མི་རེ་ལོ་ཕལ་ཆེར་ལོ་18་19་ཟིག་ཅན་ཡིན་ལེ་ཟེར། དེ་ནས་ཁི་གཉིས་གྲོས་དེ་དེ་བརྩིས་དེ་ནི་ད་ཁྱོད་ནང་ཡིན་ན་གོ་ཨ་འདྲ་ཚོ་ཡག་ཚེ་སྐྱོན་གྱི་རྒྱག་དགོས་ན་ཁྱེད་ཕན་ས་མང་གི། དེ་ནས་ངེད་གཉིས་ཀྱི་ད་དུས་ཚོད་ཟིག་གཏན་འཁེལ་བྱེད་རྫོགས་གི་ར། དུས་ཚོད་ཟིག་ཏག་ཏག་གཏན་འཁེལ་བྱེད་འདི་ནི་དུས་ཚོད་དེ་གི་སྟེང་ནས་ད་ཁྱོད་རྒྱག་ཤོག་རྫོགས་གི་ར། ཁྱོད་རྒྱག་ཤོག་དུ་དེ་ནས་ཁྱོད་ཁྱོད་ཚོ་ཡིན་ན་རེད་ཟེར་སྐད་ཆ་དེ་བཤད། ངེད་ཀྱི་ཁྱོད་ཚོ་ལ་ད་གནས་ཚུལ་དེ་མ་ཤེས་རུང་ཤེས་རེད། ངེད་གཉིས་ཀྱི་ཕན་ཚུན་བར་དུ་ཁྱོད་ཚོ་ཉེ་ག་ལ་དེ་ནི་གནས་ཚུལ་དེ་ཤེས་ཚར་དུས་དེ་ལ་ད་ངེད་གཉིས་ཁྱེད་ཚོ་གི་རོགས་ད། བཟའ་ཚང་འདྲ་ཚོ་འདི་ལས་ཀྱི་ཆ་ཞིག་འཕེན་འདུག་ན་མོ་ཡིན་ན་གོ་ད་ཁྱོད་ཚོ་ཁྱོད་ཚོ་ལ་ཕར་འདི་ན་མནའ་མ་འགྲོ་ལས་ཀྱི་ཆ་ཞིག་ཕོངས་འདི་ན་ད་ཁི་གཉིས་སྐད་ཆ་དེ་བཤད་ཟེར། བཤད་དུས་དེ་ལ་དེ་ནས་ཁི་གཉིས་ཀྱི་ད་དུས་ཚོད་འདྲ་གཏན་འཁེལ་བྱེད་ཀྱི་ཆེ་ཚེ་ཟེར་ཟེར་ན། ལོ་གསར་གི་ད་ང་ཚོ་བོད་ལོ་གི་ལོ་གསར་ཚེས་པ་15་ཉིན་པ་རྫོགས་གི་རེད། བོད་ལོ་ལོ་གསར་ཚེས་པ་15་ཉིན་པ་དེ་ལ་དེ་ནས་ཏག་ཏག་ཁུར་དེ་ནས་ཁུ་ཚོ་ས་ལ་ཚེ་ད་མནའ་མ་ལེན་འོང་གི་རྩིས་དེ་ནས་དེ་ཉིན་པ་ད་ཏག་ཏག་དེ་ནས་ཡར་མ་ད་རྒན་ཡིན་རེད། དེ་ནས་ང་ཚོ་སྟོན་ཁ་རེ་ཡར་མ་རྒྱག་དེ་ད་ལ་ད་ལ་ཁ་ལང་ཁ་དེ་ནས་སྐྱོང་མ་སྤྲང་ད་སྐྱོང་ཁ་མང་པོ་སྤྲང་ཐུག་རྒྱུ་ཟེར་དེ་འདྲ་ཟེར་ལ་ཟེར་ག་དེ་ནས་ད་ལོ་གསར་གི་ཚེས་པ་15་ཉིན་པ་ད་ཁུར་ཚེ་འོང་གི་རྩིས་ཟེར་ནས་ཁ་ཉིན་ཁྲི་སེ་ཚེ་དེ་ཚེ་ཟེར་ད་ན་ན་སྐྱེ་རྫོགས་ར་ན་ཐོ་ཙོ་དེ་ཚེ་དེ་ནས་འོ་ད་ལོ་གསར་གི་ཚེས་པ་15་ཉིན་པ་ཚེ་འོང་གི་རྩིས་མི་རིགས་ཡིན་ན་ག་ཕ་མནའ་མ་འགྲོ་གི་རྩིས་དེ་ནས་ད་ཁོང་གཉིས་དུས་ཚོད་དེ་གཏན་འཁེལ་བྱས་རྫོགས་ར་འོ་ད་དེ་གི་བར་དུ་དེ་ནས་ཕན་ཚུན་གི་འགྱུར་བ་མེད་ཀྱི་སྐད་ཆ་བཤད་དེ་ནས་ད་ཁོང་གཉིས་ཏག་ཏག་མནའ་སྐྱེལ་མཐོན་པོ་འོ་ད་ཁྱོད་ཡིན་ན་ག་དེ་ནས་འགྱུར་བ་མེད་ཀྱི་ཅི་ང་ཡིན་ན་ག་འགྱུར་བ་མེད་ཟེར་དེ་ནས་ཕན་ཚུན་བར་ལ་མནའ་སྐྱེལ་ད་ཁོང་གཉིས་དེ་ཚེ་ལས་ཟེར་དེ་ནས་ཁུར་གི་ད་མི་རིགས་ལ་དེ་འདྲ་འདི་བ་སོ་གི་དེ་འདྲ་ལག་དུས་ཁུར་གི་ཟེར་དེ་མོ་ལ་ཡན་ཚོ་ཟེར་དེ་མི་རིགས་གི་ཡིན་ན་ག་ད་འདི་ན་དངུལ་གི་ལག་དུས་འདྲ་ཁྱེར་ཟེར་ད་གང་ལྟར་དེ་འདྲ་ཟེར་མི་ཁུར་ལ་ཕ་ཡི་ལན་ཟེར་དེ་ལས་ཟེར་ད་དེ་ནས་ད་ཕལ་ཆེར་དེ་ནས་ད་དེ་སྐབས་སུ་ད་དགུན་ཟླ་དང་པོ་འདྲ་སྐབས་སུ་རེད་དོ་ལན་ཟེར་གི་ད་ཕལ་ཆེར་དེ་ནས་ཟླ་བ་དང་པོ་གི་ཚེས་པ་15་ཉིན་པ་ད་ཏག་ཏག་དེ་ནས་ཚེ་འོང་གི་ཚེ་དེ་ནས་ད་ཆ་ཞིག་ཏག་ཏག་ཕོང་ཁོང་གཉིས་དེ་ཚེ་ལས་ཟེར། ཟེར་ལས་ཟེར། དེ་ནས་ད་དེ་དུས་འདྲ་ན་ཕལ་ཆེར་ཟླ་བ་དགུ་བ་ནང་ཡང་མ་ཁྱེར་སོང་བཅུ་བ་ནང་ཡང་མ་ཁྱེར་སོང་ན་དེ་ཡར་མ་ཟིན་ལས་ཟེར་གི། དེ་ནས་ད་དེ་གི་ཕལ་ཆེར་དེ་ནས་ཟླ་བ་11་ནང་ན་རེད་ཟེར། ད་བོད་ཟླ་11་ནང་བོད་ཟླ་11་ཡར་མ་ཟིན་གི་སྐབས་སུ། དེ་ནས་ཁོང་ཚོ་ཕ་རྒན་རེད་མ་རྒན་རེད་ཡོངས་སུ་རྫོགས་པ་དེ་གྲོས་བྱས་དེ་ནས་མོ་ད་ས་ཆ་གཞན་པ་ཟིག་ལ་མནའ་མ་འགྲོ་གི་ཟེར། འོ་དེ་སོང་ཟིག་ལ་གཞན་གྱི་ཟེར་ཁྲ་ཁྲ་ད་ཁྲ་ས་ཁྲི་སེ་རྩིས་ཡོང་གི་ཟེར། ད་དེ་ཡན་གྱི་དེ་ག་ཁོང་ར་སྡེ་བ་ཚོ་གི་རེད། ད་སྡེ་བ་ཁོང་ར་སྡེ་བ་ནང་ནི་ངོ་མ་ཟིག་མ་རེད་ཟེར་དེ་ཡིན་ནའང་ད་ཁོང་ར་ཕ་ཁ་དེ་གི་ཟེར་སྡེ་བ་ཚོ་རེད་ཟེར་དེ་གི་ནང་ནི་རེད་གི་ཟེར། ད་སྡེ་བ་དེ་ལ་རེད་གི་ཟེར། ད་མོ་ངོ་ཅི་མི་ཤེས་ཟེར་དེ་གང་ཡིན་ནའང་ད་ཁོང་ཚོ་ཕ་རྒན་མ་རྒན་ནང་གི་ཡོངས་སུ་རྫོགས་པ་དེ་གཏན་འཁེལ་བྱས་དེ་ནི་འོ་ད་འདི་མནའ་མ་འགྲོ་གི་ཟེར་དེ་ཚེ་ཡིན་གི་ཟེར། ད་མནའ་མ་འགྲོ་གི་དེ་ཡང་ཟླ་བ་12་གི་ནང་ནས་ད་ཁི་གཉིས་འདྲ་ཡིན་ན་ཟླ་བ་དང་པོ་གི་ཚེས་པ་15་ལ་ཉེ་པ་ཐུག་གི་དེ་ཚེ་ཡོད་དེར་ད་གཟི་ད་མི་རིགས་གི་དེ་འདི་དགའ་རུ་དེ་ཁི་གཉིས་ཟླ་བ་དང་པོ་གི་ཚེས་པ་15་ཉེ་པ་ཁུར་འོང་གི་དེ་ཚེ་ཡོད་ལེ་རེད། ད་སྤྱི་བཏང་གི་དེ་འདི་ཀ་དེ་འདི་ན་ད་ཁྱེད་འོང་གི་ལོ་མདང་དེར་ཁ་ཚོང་ད་ད་རུ་ཤི་རེ་རླངས་འཁོར་གི་ཆ་རྐྱེན་ད་རླངས་འཁོར་རེ་རེ་གཉིས་རེ་ཡོད་པའི་སྐབས་སུ་རེད། རླངས་འཁོར་ཤི་རེ་གྲངས་མ་ཆ་རྐྱེན་སྒུལ་གྲངས་མ་མེད་པའི་སྐབས་སུ་ད་དེ་སྐབས་སུ་ཡིན་སོང་། བྱས་ཡོད་ལ་རེད། དེ་ནས་ད་ཕ་མ་གཉིས་ཀྱི་ཏག་ཏག་དེ་ནས་ཁྲི་སེ་བརྩིས་དེ་ནས་མི་རུ་ཟླ་བ་12པའི་གི་ད་ཚེས་པ་15ཡར་མ་ཟེར་ལ་ད་མནའ་མ་འགྲོ་གི་བྱས་རྫོགས་གི་ར་དེ་སོང་ཟེར་ལ་ད་ཡིན་གྱི་བྱས་དེ་བྱས་སོང་། དེ་ནས་མི་རུ་ཡིན་ནང་གི་ད་ངོ་མ་ད་དེ་ནས་ས་ཆ་གཞན་པ་ཟེར་མནའ་མ་འགྲོ་འདི་གི་ཟེར་མེད་ལེ་རེད། དེ་ནས་ད་མོ་དེ་ནས་ཁྱོད་ཚོ་ཕ་མ་རྒན་རེད། མོ་གི་ད་སྲུ་མོ་རེད། དེ་ཚོ་ཐམས་ཅད་མི་རུ་གི་ད་སྤུན་ཡ་རེད། དེ་ཚོ་ཐམས་ཅད་ལ་བརྫིས་དེ་ནས་ད་མོ་འགྲོ་གི་མེད་ཟེར། ད་ཁྱི་མོ་གི་ཁྱི་བརྫིས་དེ་ནས་གི་ད་དོ་མི་འདུག་ཟེར། ད་ཁྱོད་ཨ་ཕ་གི་དེ་ནས་འགྲོ་གི་བརྩིས་ཚར་ལེ་རེད། ཨ་ཕ་གི་ད་ཤག་པོ་འདྲ་བཙལ་ད་དེ་ཚོ་ཕ་རྒན་ཁྱེད་རེད། དེ་ནས་ཁྱི་འདྲ་ཆེ་ཟེར་རེད་དོ་རེད། ད་ཁྱོད་མི་དེ་ནས་མི་འགྲོ་ལ་རྒྱོག་མ་ཟེར། ད་དེ་ཚོ་འདུག་ཟེར། མདོ་ལྟར་ད་མོ་མི་འགྲོ་མོ་ཁྱི་མོ་གི་ཁྱི་བརྫིས་ན་གི་ཁྱོད་དོ་མི་ཟེར། དེ་ནས་དེ་ཉིན་མཚན་མོ་མ་རྒན་ལ་བརྫིས་ལེ་ཟེར། མ་རྒན་ལ་བརྫིས་དེ་ནས་ད་མོ་དེ་ཚོ་དགའ་རོགས་ཟིག་ཡོད་བརྫིས་ལེ་ཟེར། ད་མོ་ངོ་མ་སེམས་བསམ་པ་གི་ནས་དགའ་རོགས་ཟིག་ཡོད། དགའ་རོགས་ཟིག་ཡོད་ལེ་མི་ཟེར། དེ་ནས་དེ་མོ་དགའ་རོགས་དེ་ནང་ཐང་ས་བ་ཟེར་ན་ད་ཟླ་བ་དང་པོ་གི་ཚེས་པ་10ལོ་གསར་གི་དེ་ནས་ཟླ་བ་དང་པོ་གི་ཚེས་པ་15ཉིན་པ་ད་ཏག་ཏག་འོང་གི་བརྩིས་དེ་བརྩིས་ཡོད། མོ་དེ་ནས་མནའ་མ་འགྲོ་ལེ་གི་ཆ་ཞིག་ཕོང་དེ་ནས་བརྩིས་ཡོད། དེ་ནས་མོ་ད་ད་ལ་འགྲོ་རྒྱུ་ས་མ་གི་བརྩིས་མ་རྒན་ལ་བརྩིས་བརྩིས་ལེ་ཟེར། དེ་ནས་མ་རྒན་གི་འོ་ད་དེ་ཡིན་ན་ཁྱོད་རེད་ཟེར། དེ་ནས་ཁྱོད་ད་ཁྱོད་ལོ་ནང་ཚ་འདི་ས་ཚ་ཟེར་རེད་ཚོ་ལེ་རེད། དེ་ཡིན་འདི་དེ་ལ་ད་བུ་མོ་དེ་ནས་མནའ་མ་ག་ཤེད་ཟེར་ལ་དེ་ནས་མ་སོང་ན་རྒྱུ་མ་རེད། ད་ཁྱོད་རང་ཉིད་ཀྱི་དེ་འདི་དགའ་རོགས་དེ་འདྲ་བཟོ་འོ་ན་དེ་ཁྱོད་ལེ་རེད། ཨ་རོགས་དེ་ནས་ངོ་མ་འོ་ནས་ཁྱོད་ག་ཤེད་མེད་ན་ད་ཁྱོད་ནང་འདི་ནས་ད་ཕ་རྒན་གི་རྩེ་རྩ་ཚ་འདི་དེ་ལ་ད་ས་ཡོང་དེ་གཞན་པ་ཅིག་བརྫིས་དེ་ན་དེ་ཡག་གི་མ་རེད། ད་ཁྱོད་ངོ་མ་འོ་ནས་དེ་ཚོ་ཟེར། ད་མོ་འོ་དེ་ནས་ད། མོ་གི་ད་མི་རིགས་ད་ད་དེ་སྔན་ཆད་དེ་ནི་འདི་འགྲོ་འདི་གི་དེ་རེད། གང་ལྟར་དེ་རྫི་ཡོད་ཡོད་མི་ཤེས། ད་ད་གང་ལྟར་དེ་འདྲ་བཟོ་ཟེར་མི་རིགས་ད་ས་ས་ཐེ་ཐེ་གི་ནི་མ་རྒན་ལ་ཤེས་ཡོད་ས་གི། ད་མ་རྒན་གི་དེ་ཡིན་ན་ད་ཁྱོད་མནའ་མ་མ་སོང་ན་ཆོག་གི་རེད་ཟེར། དེ་ནི་ད་ཁྱོད་ག་ཁྱོད་ད་དེ་ལ་ད་ནི་མོ་གི་དགའ་བོ་དེ་རེད་ཟེར། ད་ལོ་གསར་ཚེས་དེ་ཟེར། ད་ལོ་གསར་གི་ཚེས་པ་15ཉིན་པ་ཁུར་འོང་གི་ཚེས་ཡོད་ལ་རེད་རེད། དེ་ཡིན་ད་དེ་ལ་ད་མ་རྒན་གི་དེ་ནི་ནང་ཐང་རེད། དེ་ཚོ་དེ་ཟེར། ད་ལོ་གསར་གི་ཚེས་པ་15ནང་ན་བརྒྱ་ཆ་100ཐང་སོང་ངེད་གཉིས་ཏག་ཏག་ཚེས་ཡོད་དེ་ཟེར་ལེ་ཟེར། རྫོགས་དེ་དེ་ལ་དེ་ནས་ད་ལོ་གསར་གི་ཚེས་པ་ད་12ཟེར་ཡ་ར་ཙི་དེ་དེ་ལ་ད་ངོ་མ་དེ་ནས་ཉི་མ་རེ་རེ་ལ་ད་ལོ་རེ་རེ་ལྟ་བུ་མོ་དགོས། ད་ནི་ད་དགའ་བ་དེ་ཚེས་འདུག་ཟེར། དེ་ནས་ལོ་གསར་ཚེས་པ་15རེད་དེ། 15རེད་དེ་ཟེར། ད་དེ་ཉིན་པ་དེ་ནས་ཉིན་ཉི་མ་རང་གོ་མོ་ལུས་རྫི་རྒྱག་ཟེར་ལེ་ཟེར། ད་རང་གོ་དེ་ནས་དགའ་བ་དེ་ལེ་ཟེར། ཁུར་ད་ལོ་གསར་ཚེས་པ་15ཉིན་པ་འོང་གི་ཚེས་ཡོད་ལེ་རེད། ད་ཕ་ཁྱེད་འོང་གི་ཡོད་རེད། ལོ་གསར་ཚེས་པ་15ཉིན་པ་ཐང་སོ་གི་རེད་ཟེར། མོ་རང་གོ་དེ་ནས་སྐྱེ་དགའ་བ་ཟེར་དགའ་བ་ཟེར་དགའ་བ་ཟེར། ད་དེ་ནས་སྔན་ཆད་ད་ན་ཕ་ཁྱེད་ཟླ་བ་དགུ་བ་10བ་ཡར་མ་ཟིག་གི་ནང་དེ་ནས་ཁོ་ལོ་གསར་ཚེས་པ་15ཉིན་པ་བརྒྱ་ཆ་100དེ་ཐང་འོང་ཟེར། དེ་དེ་ཟིག་ཡོད་ལ་རེད། མི་རེ་ཡིན་ན་ག་འགྱུར་བ་མེད་ཟིག་གི། ཁོ་ཡིན་ན་འགྱུར་བ་མེད་ཟིག་ད་སྐྱེ་ན་དེ་ནས་ཁོང་གཉིས་ཆང་རྩི་བུ་གི་དུས་ནས་དེ་ནས་འདྲི་རོགས་ཡིན་ལ་རེད། དེ་ཡིན་དུས་དེ་ལ་ཁོ་ལོ་གསར་ཚེས་པ་15ཉིན་པ་ཁྱོད་མནའ་མ་ལ་ཡིན་ཐང་འོང་ཟེར་ལེ་རེད། ལོ་གསར་ཚེས་པ་15རེད་དེ། དེ་ཉིན་པ་ཉིན་ཉི་མ་རང་གི་མོ་རང་གོ་དེ་དང་འོང་གི་མ་གི་ཟེར། ཐང་མ་ཚོ། ཡ་དེ་ནས་16རེད་དེ་ཟེར། 16ཉིན་པ་ཉིན་ཉི་མ་རང་གི་དགུ་ལེ་ཟེར་འོང་གི་མ་གི་ཟེར། ཡ་17རེད་དེ་ཟེར་མ་གི་ཟེར། ད་18་19 20ཡར་མ་དེ་རེ་ཙིག་19ལེ་ཟེར། ད་འོང་གི་མ་གི་ཟེར་ཡ། མ་ཚ་འོང་གི་མ་གི་ཟེར། དེ་ནས་ད་ལོ་ཚེས་པ་15ཚོ་ད་ཟླ་བ་གཉིས་པ་རེད་ཀྱི་དེ་ཟེར་འོང་གི་མ་གི་ཟེར། ད་མ་རྒན་གི་ཨ་རོ་ཁྱོད་ཀྱི་ལོ་གསར་ཚེས་པ་15ཉིན་པ་དེ་ནས་ཁྱོད་ཀྱི་དེ་ནས་ད་ཁྱེད་ཁྱེད་ཚོ་དགའ་རོགས་བཟོ་དགོས་སོང་ན་ཁྱེད་བཟོ་དགོས་སོང་ན་ཁྱེད་ཁྱོད་དེ་ནས་མནའ་མ་འགྲོ་ས་ཐང་སོང་ད་འོང་གི་མེད་ཟེར་ཤ་རེད་དེ་ཚོ། ད་ཨ་མ་ཐང་ས་བོ་ད་ཉ་མ་ཚ་དགའ་རོགས་ཀྱི་ཨ་མ་ང་ད་བརྒྱ་ཆ་100གི་དེ་ནས་མོ་དགའ་རོགས་དེ་ཐང་ས་བོ་ཁོང་གཉིས་ཏག་ཏག་ཚེས་ཡོད་བ་དེ་འདི་དེ་ལ་ཁུར་ཡིན་ན་གི། མྱི་མྱི་གི་ཚོགས་ནས་ཤེས་ན་གི་ངོ་མ་དེ་ནི་མྱི་གཤིས་ཀ་ཡག་པོ་ཟེར་མི་འདྲ། ད་མོ་དེ་འདྲ་མྱི་ཚེ་བཙལ་གི་ནང་ནས་མོ་དགའ་རོགས་དེ་ཡིན། ད་མོ་ཆང་རྩི་བུ་གི་དོན་ནས་འདྲི་རོགས་ཡིན། ཨ་མ་ད་ཁྱི་གྲོགས་ཁོང་ཁྱེད་ན་མོ་ས་ཆ་གཞན་པ་ཟིག་ལ་མནའ་མ་མངགས་མ་འགྲོ་དེ་ཁོང་གཉིས་དེ་ནི་ད་སྐད་ཆ་བཤད་ཚོ་དེ་ཟེར་ལ་ཟ་བ་ད་ཡ་དེ་འདྲ་ཁྱེད་ཐང་འགྱོ་ན་དེ་གྲོགས་གི་དེ་ཟེར། ད་ནི་མོ་གི་ད་ཁྱི་རེད་ཟེར་ན་ཡིན་ནོ་སོ་སེམས་འདྲ་དྲང་བོ་རེད་དེ་ཟེར། ད་ཁོང་གཉིས་བརྒྱ་ཆ་100མྱི་དེ་འདྲ་བརྩིས་འདུག་གི་མ་རེད་ཟེར། ད་ཆང་རྩི་བུ་དོན་ནས་སྐྱེ་ན་འདྲི་བ་ཡིན་ན་ད་དེ་ལོ་མ་དབྱར་ཁ་ག་ཁོ་གཉིས་འདྲི་ལེ་རེད། སྟོན་ཁ་ག་ཁོ་གཉིས་མྱོང་དུ་བྱེད་དུ་མང་པོ་སང་བ་ལེ་རེད། མྱི་དེ་འདྲ་མྱི་རྫུན་པ་ཚོ་གི་རེད། རྫུན་བཟོ་འདུག་གི་དེ་འདྲ་རྩ་བ་ཉིད་ནས་མ་རེད་ཟེར། ད་ལོ་གསར་ཚེས་པ་15ཉིན་པ་ཐང་བ་ལེ་རེད། ཐང་བ་མཛད་ལེ་རེད། དེ་ཐང་གི་མེད་ལེ་རེད། ད་ལོ་གསར་ཚེས་པ་20ནང་རེད་ཟེར་ལེ་རེད། འོང་གི་མ་གི་ཟེར། ཡ་ཚེས་པ་30རེད་དེ་ཟེར་འོང་གི་མ་གི་ཟེར། ད་ཟླ་བ་དང་པོ་གཉིས་པ་རྫོགས་ནི་དེ་ལ་ད་མི་ཐད་དུ་ཁྱི་འདྲི་ཚེས་ནང་གོ་ད་གང་ལྟར་དེ་འདྲ་ཟླ་བ་གཉིས་པ་རེད་ཀྱི་དེ་ཟེར་ཐང་མ་ཡིན་ཟེར། འོ་གསུམ་པ་རེད་དེ་ཟེར་ཐང་མ་ཡིན་ཟེར། ད་མ་རྒན་གི་ཨ་རོ་ཁྱོད་ད་གནས་ལུགས་འགྲོ་གྲོགས་མ་ནུ་དེ་ཟེར་ཟེར། ད་ཨ་ཕ་གི་ཁྲི་ཁྲི་ཚེ་བུ་ནི་ཕོ་ན་གནས་ལུགས་གཞན་གྱི་དེ་ཚེ་ཡོད་ལེ་རེད། ཚེ་ལས་མི་ཟེར། ད་བུ་ཁྱོད་ཕོ་ན་གནས་ལུགས་དེ་ག་དེ་དེ་ཡིན་མནའ་མ་སོང་ན་དེ་མནའ་མ་འགྲོ་ས་དེ་ཚོང་གི་ལའུ་རྒྱ་ཡིན་ལེ་གི། ད་གང་ལྟར་དེ་འདྲ་སྔན་ཆད་ན་ཡིན་ན་དེ་འདྲ་ད་འགྲོ་བསྡད་གི་ས་ཆ་ལ་དེ་འདྲ་གི་ཤེས་ངེས་འོ་ལེ་སང་གི་བུ་མོ་དེ་ཚོ་ཐང་ཆེ་གཙང་དེ་འདྲ་གང་ཚེ་གི་ཡ་ད་ཕ་གི་དེ་ཚོ་ག་དེ་འདྲ་འདི་ཁྱེད་ཚོ་ལ་མནའ་མ་ཡིན་ན་དེ་འདྲ་ལའུ་དེ་ཡིན་ད་དེ་ཡིན་ཟེར་མི་འདྲ་དེ་འདྲ་འོ་ལེ་སང་གི་ལའུ་རྒྱ་ཡིན་ལེ་གི་ཆ་ཕོང་དེ་འདྲ་ད་ཕ་རྒན་གི་དེ་འདྲ་གི་ད་བུ་མོ་མནའ་ལ་འགྲོ་ས་དེ་འདྲ་སྟེ་ཡོད། འོ་ད་དེ་འདྲ་སྟེ་ཡོད་ལེ་རོ། ད་ཁྱོད་དེ་ནི་ག་དེ་ཁྱོད་དེ་ན་སྔན་ཆད་ན་ལོ་གསར་ཚེས་པ་15ཉིན་པ་ཐང་ལེ་རེད། དེ་མི་དགོས་ད་ཟླ་བ་གསུམ་པ་རེད་ཚོ་ལེ་རེད། འོང་གི་ཡིན་ནི་མང་གི། ད་ཁྱོད་མནའ་མ་འགྲོ་ས་ཅི་མེད་ལེ་ས་མང་གི་ནོ་མ་རེད། ད་ཁྱོད་མི་འགྲོ་དགའ་མ་ནོ་དེ་ཚོ། ད་འགྱེལ་ད་ད་ད་འོང་གི་མ་གི་ད་སེམས་ཁྲལ་སྤྲང་བོ་ཟེར་དེ་འདི་ང་མགོ་བསྐོར་ཟེར་ལེ་ཡིན་ནི་མ་ཁྱེད་རེད་ས་མི་རེད་ཡིན་ན་ག་ངོ་མ་དེ་ནི་མོ་སེམས་བསམ་པ་ལྟ་ཡིན་ན་ད་ཁུ་རུ་བློ་གཏད་དོ་ཟེར་ཚོ་གི་རེད་ལེ། མགོ་བསྐོར་ཁི་དེ་འདྲ་ཟེར་དེ་འདི་ཡིན་ཆོག་མ་ཆི་ཟེར་མོ་གི། ད་མགོ་ཡུ་མགོ་བསྐོར་ཚེ་ཁི་ཟེར་ཡིན་ཆོག་མ་ཆི་ད་མོ་དགའ་བོ་དོ་དེ་ཟེར་ལེ་ཟེར། འོ་དེ་ནི་ཨ་མ་ལ་བརྫིས་དེ་ན་ད་ཨ་མ་ཉ་བ་ཚ་གུ་རུ་ཀྱི་ད་ཟླ་བ་བཞི་བ་གི་ཚུན་ཆད་ལ་ཀྱེ་ཐང་མ་ཡིན་ནི་བཟང་སྟེ། ཟླ་བ་ལྔ་བ་ཟེར་ལེ་ཟེར་གི། ཟླ་བ་ལྔ་བ་གི་ཚུན་ཆད་ལ་ཀྱེ་ཐང་མ་ཡིན་ནི་བཟང་སྟེ། དེ་ནི་ངོ་མ་ཨ་མ་ཁྱོད་ཀྱི་ད་ཁྱོད་ཕ་མ་གཉིས་ཀྱི་ཁྱི་འདྲི་ཚོ་ཐོག་ཀྱི་ན་མནའ་མ་ག་ལ་འགྲོ་དགོས་ན་ད་མོ་དེ་ནི་མི་དགའ་སེམས་ཀྱི་ས་ཆ་ག་ལ་ཡིན་ན་ག་ད་ཤི་ཉ་བའི་ཁྱི་ཐོག་ཤི་འགྱེལ་ཡིན་ཟེར་ན་འདྲ། ད་གང་ལྟར་དེ་འདི་ཕ་མ་གཉིས་ཀྱི་ག་ལ་སོང་ཟེར་ན་ག་མོ་རྒྱག་འགྲོ། ད་ཟླ་བ་ལྔ་བ་གི་བར་དུ་ཨ་མ་ཀྱེ་གུ་རུ་ཀྱི་དེ་ཟེར་ལེ་ཟེར། ད་ཡ་ཟེར་ཨ་མ་གི། དེ་ནས་ཟླ་བ་བཞི་བ་རེད་དེ་ཟེར་འོང་གི་མང་གི་ཟེར། ད་སྐྱེ་ན་ཟླ་བ་དང་པོ་གི་ཚེས་པ་15་ཉིན་ཕ་ཁུར་ཐང་འོང་ཟེར་ལེ་རེད། ད་འོང་གི་མང་གི་ཟེར་རེད་དེ་གི་མང་གི། ད་ཟླ་བ་ལྔ་བ་རེད་དེ་ཟེར་ཁོང་ར་སོང་ཚེ་ཡར་ད་ཡ་ག་ག་ལ་འགྲོ་དགོས་སོང་ན་ད་རང་ཡང་འགྲོ་དུ་ད་འོང་གི་མང་གི་ཟེར། ཨ་ཡ། འོང་གི་མང་གི་ཟེར། དེ་ནས་ནི། ད་ཁྱེད་ཚོས་འདི་ཚོས་ཁྱེད་ཚོས་ཀྱང་མང་གི་ཟེར། དེ་ནས་ད། མོ་དེ་ནས་ད་དེ་ས་ཆ་གཞན་པ་ཟེར་ལ་ཕ་གིན་གི་མནའ་མ་སྟེར་གྱི་ཚེ་དེ་ཚེ་ཚོ་ལེ་རེད། ད་མོ་གི་སྟེང་དུ། ཡི་གེ་ཟེར་ད་ཀྱི་སྐུ་དགོས་སྐུ་དེ་སོང་ཚོ་ཟེར། ད་མོ་ལ་ཡིས་བྲིས་དེ་ནི་རྫོགས་གི་རེད་ལ། ཡི་གེ་སྐུ་དེ་ནི་ད་ཁུར་དེ་ཡི་གེ་དེ་གོ་ཐེངས་མ་དེ་དུ་དེ་ནས་ཡང་ཁུར་འགྲོ་སྐུ་ཟེར་གོ་ལང་མི་དེ་ཟེར། དེ་ནས་མོ་ཡི་གེ་བྲིས་དེ་ནི་དེ་ཚེ་ལེ་ཟེར། ཡི་གེ་ནང་ཁྱེད་བྲིས་ལེ་ཟེར་ན་ད་ཕར་དེ་ནི་སྔན་ཆད་གི། ལ་ཡིས་རྫོགས་གི་རེད་ལ། མགུར་མོ་ཟེར་འདྲ་ད། མགུར་མོ་ཟེར་འདྲ་ད་དེ་འདྲ་གི་དེ་འདྲ་ཚད་མང་པོ་ད་མར་ད་མགུར་མོ་གི་དཔེ་ཆ་དེ་ཚོ་ཐམས་ཅད་ནང་ནས་བྲིས་དེ་ནི་ད་མར་བསྐུར་ཡོད་ལེ་ཟེར། དེ་ནས་དེ་གི་ཐག་ཐ་ན་ཁྱེད་ཟེར་ལེ་ཟེར་ན། དེ་ནས་ཁྱོད་གནས་ཚུལ་ཆི་རེད་དེ། ཁྱོད་ངེད་གཉིས་ད་ཆང་རྩི་བུ་གི་ཐོག་ནས་རྩེ་རུ་རེད། དེ་ཡིན་དུས་དེ་ལ་ཆུང་འདྲིས་གཙང་པ་བཟོ་དགོས་ནི་དེ་ལྟ་བུ་ཟིག་རེད། དེ་ཡིན་དུས་དེ་ལ་ད་ཁྱོད་ངེད་གཉིས་ཏག་ཏག་སྐད་ཆ་བཤད་དེ་ནི་ཁྱོད་གི་དེ་འདྲ་ཟླ་བ་དང་པོ་གི་ཚེས་པ་12་པ་ཁྱོད་ང་དེ་འདྲ་མནའ་མ་ལེན་འོང་ཆོག་ཚེ་དེ་རྩིས་ཡོད་དེ། ཁྱོད་གནས་ཚུལ་ཆི་ཕ་ཟེར་ན་ཁྱོད་ཆི་རེད་དེ། དེ་ནི་ང་ཡིན་ན་དེ་འདྲ་ད་དེ་སྔ་ད་བར་དུ་ཁྱོད་དགའ་འདུག་དགའ་འདུག་ལས་མ་ཟད། དེ་ནི་ཁྱོད་ནང་གི་མོ་ད་དེ་ནི་ས་ཆ་གཞན་པ་ཟེར་ལ་མནའ་མ་གཞན་ཞིག་ཟེར་དེ་འདྲ་རྩིས་དེ་གོ། མོ་ཡིན་ན་གོ་ཕ་མ་ཁ་ལ་མ་ཉན་དེ། དེ་ནི་ཁྱོད་དགའ་བ་བསྡད་འདུག་དེ་ནི་ཁྱོད་ཆི་རེད་དེ། ཁྱོད་གནས་ཚུལ་ཆི་རེད་དེ། དེ་ནི་མགྱོགས་གི་མོ་ལ་དེ་འདྲ་ཆ་ཡི་གེ་ཟིག་ཡིན་ན་ད་གང་ལྟར་དེ་འདྲ་ཆི་ཚད་འཇོག་ན་ཅི་ཅི་ཤུ་ཟིག་མོ་ཡི་གེ་ཟིག་དེ་འདྲ་བྲིས་དེ་ནི་ད་ཁོང་ར་དེ་ན་མྱི་ཟིག་ད་ཕར་དེ་ནི་ཁོང་ར་དེ་ནི་ཕར་འགྲོ་ཁི་ཟིག་གི་ཟེར། དེ་ཚོ་ངོ་ཤེས་ས་དེ་འདྲ་ཟིག་རེད་གི་ཟེར། དེ་འདྲ་ཟིག་ཁོས་མོ་བསྐུར་ཡོད་ལེ་ཟེར། བསྐུར་ཡོད་དེ་དེ་ལ་ད་ཉི་མ་མང་པོ་ཐུག་སོང་ཟེར། ཉིན་ཚེ། ད་མོ་ད་ཁོང་ཚོ་སྦ་ཕབ་དེ་དེ་ནི་ཕ་གི་མ་གི་གཉིས་གཉིད་དོ་རེད་ཟེར། མོ་ཟེར་ད་ན་ཀུར་སི་ཕབ་མོ་དེ་ནང་ལ་གཉིད་དོ་རེད་ཟེར། ནང་ཚེ་གཉིད་འདི་དེ་དེ་ལ་ཐེ་ཚེ་རེད་ཟེར་ན་ནང་ཚེ་སྟག་འདྲ་ཟེར། ད་ཁྱེད་ལྟ་བ་འདྲ་ཟེར་སྒོ་ལ་ཐང་དོ་འདྲ་ཟེར། ད་སྟག་གི་ས་དུ་སུ་ཐང་ཁྱེད་ཁྲ་ཁྲ་ཁྲ་འདྲ་ཟེར། ལྟ་བ་ཟེར་སྒོ་ལ་ཐང་དོ་འདྲ་ཟེར། ལྟ་བ་ཟེར་སྒོ་ལ་ཐང་དོ་དེ་དེ་ལ་ད་མོ་གཉིད་ཐང་དོ་འདྲ་འདྲ་དེ་སོང་ཟེར། ཐེ་ཚེ་རེད་ཟེར་སྒོ་སྐྱ་ལ་ལ་ཚེ་དེ་གཉིད་ནང་འཛུལ་སོང་ཟེར། དེ་ནས་མོ་གི་གློ་ཡིག་དང་འདྲ་གློ་ཡིག་མེད་ཟེར་བ། ད་གློ་ཡིག་མེད་ཟེར། གང་ལྟར་ཟླ་བ་ཟླ་བའི་འདྲ་ངོ་འདི་ཁྱེད་ལྟ་ལས་ན་ད་གང་ལྟར་གཉིད་དེ་ཁ་གྲག་སོང་ཟེར། གཉིད་ངོ་མི་ཤེས་ས་ཟེར་རེད། མོ་དང་པོ་དེ་གཉིད་དེ་ཐང་དེ་དེ་ལ་མོར་གི་དགའ་རོགས་དེ་ཐང་ཚོ་སོང་ཁྱི་དགའ་ལེ་དགའ་ལེ་འདྲ་རེད། དེ་ན་ད་རྒྱ་ཤ་རྒྱ་མོ་དགའ་རོགས་དེ་ཐང་དེ་ད་དེ་མིན་མོ་དེ་ན་མོ་ངི་ས་ནང་ཚེ་འོང་འདི་གི་མེད་ཟེར། ད་མོ་དགའ་རོགས་དེ་ཐང་དེ་ཚོ་ཡག་ལོང་ལེ་འདྲ་ཚེ་ཚེ་ལེ་ཟེར། དེ་གཉིས་ཕོག་ན་ཁ་འདྲ་གྲག་དེ་ཕོ་གསར་སུ་ནང་འཛུལ་གི་ཟེར། མོ་ངོ་མི་ཤེས་ས་ཟེར་རེད་གི། ཕོ་གསར་དེ། སུ་རེད་གི་མི་ཤེས་དུས། མི་ཤེས་དུ། ཨ་རོ། ང་དོ་དགོང་ཁྱོད་ངི་ས་ལ་ཉལ་གྱི་དེ་ཟེར། ཁྱོད་ང་ངི་ས་ལ་ཉལ་ཟོ། ཁྱོད་ངི་ཉལ་ངོ་མི་ཤེས་ཟེར། ཁྱོད་སུ་རེད་སུ་ར་རེད་སུ་ཡིན་དེ་ཟེར་ལེ་ཟེར། ད་ཁོ་དོ་དགོང་ཨ་ལ་ཅི་ཉལ་གྱི་དེ་ཟེར། ད་ཁྱོད་སང་དགའ་རེད། དེ་ནས་མོ་ལ་མོ་འདྲ་ཡིན་ན་ག་དགའ་རོགས་འོ་ཟི་དང་འདྲ་ཟིག་ཡིན། ད་ཁྱོད་སང་དགའ་རེད། འདི་ལ་ཅི་འདི་དགའ་རྒྱུ་མ་རེད། ག་དེ་ཁྱོད་འདི་ན་མ་སོང་ན་ད་མོ་དེ་ནས་ཕ་གི་མ་གི་ཉིན་འབད་ལ་ཡིན་དེ་ཟེར་ལེ་ཟེར། དེ་ཚོ་དེ་དེ་ལ། དེ་ནས་མོ། ད་ཁྱེད་ཉལ་ཁྱི་འདྲ་ཚོ་དེ་མགོ་ལ་ཡང་འགའ་བསྡད་དེ་ལེ་ཟེར། དེ་ནས་དེ་ཉལ་དེ་དོ་བ་ཟེར་དེ་མོ་ངའི་མགོ་ལ་བསྡད་དེ། དེ་ནས་ཐེ་ཚི་ཆེ་སི་ཟེར་ན། ད་ད་གཟོད་གླུ་བསྡད་འདྲ་སུ་ཚོ་སོང་ན་གང་ལྟར། དེ་གི་མོ་དགའ་རོགས་དེ་གི་གཉེན་པས། དེ་གི་ཡི་གེ་སྐུ་གི། དེ་ཁྱོད་མི་དགོས་ནི་ཟེར། ད་མོ་དོན་དུ་ཟླ་བ་ལྔ་གི་རིང་དེ་ལ་མོ་དགའ་རོགས་དེ་དགའ་བསྡད་ལེ་རེད། མོ་དགའ་བསྡད་ལེ་རེད། དེ་མོ་ཡི་གེ་ཡག་གི་དེ་དེ་ལ་དེ་ཡེ་ལེན་སི་ཐང་འོང་སང་ཡོང་ཉི་མ་15་ཟེར་དགའ་བསྡད་ལེ་རེད། དེ་གི་ཡི་གེ་དེ་ཁྱོད་ལ་ཨུ་དགོས་འདྲ་སྐྱེས་ཟེར། ད་འཇིག་རྟེན་ལུས་པོ་ཁྲེལ་བའི་འདྲ་རྒྱག་དུས་སུ་མོ་དགའ་ནི་ཉེ་གི་ལ་མོ་ཡང་ལོང་དེ་དེ་ཡི་གེ་སུ་མོ་ཁོ་ཁྱོད་སྐུ་ཚང་ནས་ང་ཡི་གེ་དེ་ཚད་དེ་རུ་ཀྱི་དེ་ཟེར་ལེ་ཟེར། མཛོ་དེ། ཁྱོད་གཉིས་ཆི་འབྲེལ་བ་འོ་ལེ་རེད་དེ་ཟེར། ད་དེ་ངི་དགའ་རོགས་རེད། དེ་ནི་དེ་ཡི་གེ་ངའི་ཡི་གེ་སྐུ་ཡོད་ལ་དེ་གི་ཡི་གེ་སུ་ངའི་དགའ་དོ་ཡིན་ལེ་སུ་དགའ་དོ་ཁྱོད་ལ་ཡི་གེ་སྐུ་ཚང་དེ་ཟེར་ལེ་ཟེར། ཡི་གེ་སྐུ་ཚང་ཟེར་ཟེར། དེ་ནི་ཡི་གེ་སུ་དེ་ཚང་ཟེར། ཡི་གེ་སུ་མོ་ལག་པ་ནང་ལ་བཞག་ཚང་ཟེར། དེ་ནི། དེ་ནི་ཁོ་རྒྱག་དུས་ཟེར། ཡི་གེ་དེ་མོ་ལག་པ་ནང་བཞག་དེ་ནི་རྒྱག་དུས་ཟེར། ད་ནང་ཚེ་རེད་དེ་གི་ཟེར་མོ་ལ་བློ་ཡིག་ཟེར་གི་ཡག་ཅིག་ཆད་ཀྱི་མེད་ཟེར། ཀ་དེ་དེ་བློ་རྫི་ཅི་འོ་ལེ་མ་རེད། ད་ནང་ཚེ་ཁྱེད་ར་ཡི་མི་དེ་ཟེར་ཡི་གེ་ནང་ལ་ཁྱི་རྫི་ཡོང་ནོ་སོ་ཡི་གེ་གོ་ཁྱེད་ར་དྲང་བ་ཅི་མི་ཤེས་སྲིད་དེ་གང་ལྟར་མར་གི་དེ་འདྲ་ཁྱི་རྫི་ཡོང་ནོ་སོང་། ད་དེ་ནི་ནང་དེ་ལ་ཉེ་ས་ཡི་མི་དེ་ཟེར། ད་ཡི་གེ་ནང་དེ་འདྲ་ད་ནང་ང་ཡང་ནང་ལོང་ཡིག་ཟེར་ཟླ་བ་འདྲ་ལ་ཤ་ན་འདི་ཟེར་ཡག་རེད་རེད། ད་དེ་དེ་ལ་ཁྱེད་ར་དྲང་བ་མ་ཁྱེད་ར་ཡི་མི་དེ་ཟེར། ད་ནང་ཡང་ལོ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 ང་དེ་དེ་ལ་དེ་ནི་ཡི་གེ་དེ་ཡག་ཁ་ཚེ་ཙེ་དེ་ལེ་ཟེར། ཨ་རོ། དེ་ནང་ལ་ཁྱི་རྫི་ཡི་གེ་ཟེར་ན། དེ་ཡི་གེ་དེ་གི་ནང་ཐ་ལ། མགུར་མོ་དེ་འདྲ་ཞིག་བྲིས་ཡོད་གི་ཟེར། གླུ་ཤགས་ནང་ན་ད་མགུར་མོ་ཚོ་འོ་རེད། མགུར་གླུ་ཚོ་ད་ང་ཚོ་གི་དེ་འདྲ་ཕོ་མོ་ཕན་ཚུན་གི་བར་དུ་དེ་འདྲ་གི་ད་ན། མགུར་གླུ་ལེན་རྒྱུ་འདྲ་དེ་འདྲ་འོ་མ་ནི། དེ་འདྲ་རྫི་ཡི་གེ་ཟེར། དེ་ནང་ཁྱི་རྫི་ཡི་གེ་ཟེར་ན། ད་ང་ཚོ་ཀྱི་དཔེ་འདྲ་བཞག་དེ་ནི་རྫོགས་གི་ར། ད་དཔེ་ཁྱོད་ཐོང་འདྲ་ཆགས་ཡོད་ན། དེ་ནས་དཔེར་ན་དགོང་ཟས་ཤ་ཕོ་ཆེན། དགོང་ཟས་འགྲངས་པར་ཤ་ཕོ་ཆེན། ཤ་ཕོ་ཆེན་དགོང་ཟས་འགྲངས་རྒྱུ་ཡིན། དེ་ནས་ཁྱི་རྫི་གི་ཟེར་གི་ད་ག་ཤེད་ག་ཤེད་ད། འདི་ཁྱི་རྫི་གི་ཟེར་ད་སྤང་ག་ཤེད་ཁྱི་རྫི་བདེ་མོ་བྱེད་ཟེར་མི་འདྲ། ཡང་ག་ཤེད། ད་དེ་ངས་གྲངས་རྫོགས་ཤེས་མ་དེ་ད་ལྟ་སྐྱོང་གི་ག་ཤེད་འོང་གཞན་ལ་འགྲོ་རྒྱུ་ཐོང་བདེ་མོ། དེ་ནས་ཐོང་ཆེ་བདེ་མོ་བྱེད་ཟེར་འདྲ། ད་ག་དེར་ཁོ་ཁྲམ་པ་གཞན་ལ་འགྲོ་རྒྱུ་རོགས་ཁྱེད་ཚོ་བདེ་མོ་བྱེད་འདྲ་ཟེར་མི་འདྲ། ད་དེ་ངོ་འདྲ་ཟེར་གྱི་གང་ལྟར་ཁྱི་རྫི་གི་ཟེར་ན་ད་ཁྱོད་བདེ་མོ་བྱེད་བཟོ་གི་རེད་ལ། ང་ད་ས་ཆ་ག་ཤེད་ཟེར་ལ་འགྲོ་རྒྱུ་ཡིན། ང་དེ་འདྲ་ས་ཆ་གཞན་པ་ཟེར་ལ་མག་པ་རྒྱག་འགྲོ་ལ་ཡང་ཁྱོད་བདེ་མོ་བྱེད་ཟེར་མི་འདྲ་དེ་འདྲ་ཟེར་ཡོང་གི་ཟེར། དེ་གི་ནང་དུ་ན། འོ་དེ་ཐ་ག་ད་ན་ཆི་ཟིག་ཡིན་གི་ཟེར་ན་ད་ཁྱོད་རང་ཉིད་བསམ་བློ་གཏོང་། ཁོ་ནི་དེ་འདྲ་ཆུ་ནང་གི་མནའ་མ་ཆུ་ནང་ལ་བཞག་དུས་ནི་དེ་བརྩིས་ཡོད་བ། ངེད་གཉིས་ནི་ཁྱེད་འབྲལ་མ་ཐུབ། ཨ་ཡ། ཁྱོད་ཟས་མ་ལོང་དེ་འདྲ། ད་ཁྱོད་དེ་འདྲ་ཁྱེད་དོན་དག་ཆི་སྒྲུབ་དགོས་སོང་ན་ཁྱོད་རང་ཉིད་ཀྱི་དེ་སྒྲུབ་མ་གཏོགས་ཁོ་ནི་དོན་དག་དེ་སྒྲུབ་རྒྱུ་མ་ཐུབ་ཟེར་དེ་ནི་ཡི་གེ་དེ་འདྲ་སུ་བྲིས་ཡོད་གི། འོ་ད་འཇིག་རྟེན་མོ་ཙི་བདག་ཚང་ས་ད་ལུས་པོ་ཐང་ཆད་ཁྲེ་ཁྲེ་བེ་འདྲ་རྒྱག་དུས། ད་འདི་གི་ང་དང་འདྲ་ཁྲེལ་མེད་རྩ་བ་ཉིད་ནས་བརྩིས་ཟེར་བ་མི་མོ་འདྲ་ཡིན་ན་དགའ་ཕ་མ་གཉིས་ཀྱི་ངོ་མ། ཟླ་བ་12་ཀྱི་ནང་ནས་དེ་འདྲ་མནའ་མ་རྒྱག་སོང་ཚེ་དེ་འདྲ་རྫིས་ལེ་རེད། དེ་ཡིན་ད་དེ་ལ་མོ་ངོ་མ་ཙི་གི་སེམས་བསམ་པ་གི་སྟེང་ནས་མོ་ཕ་མ་མི་དགོས་སུ་མི་དགོས་སུ་རྫིས་ཡིན་ན་དགའ་མོ་འགྲོ་ལུགས་ཀྱི་བསམ་པ་མེད། ཁུར་ཡིན་ན་དགའ་ཁོང་གཉིས་དེ་འདྲ་ཕར་འགྲོ་རན་ཁ་ཟླ་བ་ང་ཚོ་གི་སྐྱེ་བ་ནང་ནས་སྐད་ཆ་བཤད་ཡོད། ཁོ་ཡིན་ན་དགའ་ངོ་མ་དེ་འདྲ་ཤི་དམྱལ་བའི་ཡུལ་ལ་རྒྱག་འགྲོ་དགོས་ཐུག་ཚེ་དེ་འདྲ་ཁྱོད་མ་གཏོགས་པ་གཞན་དུ་མི་རྩ་ཟེར། ཁུར་གི་སྐད་ཆ་དེ་བཤད་ཡོད་ལ་མོ་གི་སྐད་ཆ་དེ་བཤད་ཡོད་ལ་རེད། མོ་གི་དེ་ལ་གནས་ཚུལ་དེ་འདྲ་བཟུང་ལ་རེད། ཁུར་ཡིན་ན་ཐོས་དོན་ནི་མོ་ལ་དེ་འདྲ་ཁྲེལ་མེད་དེ་འདྲ་དྲང་ཟེར་ལས་ཚོགས་སོ་ད་ཙ་ཟླ་བ་ཚོང་ཟེར། མོ་དངོས་གནས་དེ་འདྲ་ཉི་མ་གཅིག་གཉིས་ཟིག་གི་རིང་དེ་ན་ད་ཟས་ཟ་རེ་མང་གི་ཟེར། ནང་ཚིག་གི་གཉིད་སད་མི་འདུག་ཟེར། མཚན་མོ་ད་ཉིན་མོ་གི་དེ་འདྲ་ཟས་ཟ་རེ་མང་གི་ཟེར། དེ་འདྲ་རེད། དེ་ནི་ད་མོ་ཅེ་རེད། དེ་ནི་མ་རྒན་གི་ཡིན་ན་གོ་ད་ཅི་གང་ལྟར་ཁོང་བཟའ་ཚང་ཉན་གི་རྫོགས་གི་རེད་ལེ། པ་ད་བཟའ་ཚང་ཅི་མ་རེད། ད་ཁོང་ཁོ་གཉིས་མི་ད་ཅི་ཐབས་རྡོ་གི་སོང་དུ་གི་ཟེར། ད་སྣང་བ་ལ་ད་འདི་ད་ཅི་རེད་གི་ཟེར། རེད་དེ་དེ་ལ་དེ་ནས་ད་མ་རྒན་གྱི་ཉིན་ཚིག་ཆི་ཟེར་ཡེ་ཟེར་ན་ད་ཟླ་བ་5་བ་ཡར་མ་དེ་ནི་5་བའི་ཚེས་པ་ཡ་ཟི་ཆི་རེད་དོ་ཟེར་ན་མ་རྒན་གྱི་ཉིན་ཚིག་ཟེར་དེ་ནི་ཨ་རོ་ཁྱོད་ད་ས་སྟེང་ར་ཟླ་བ་དང་པོ་ནང་ནས་ག་ཤེད་ཟེར་ན་མནའ་མ་རྒྱག་འགྲོ་ལེ་ཟོ། ཁྱོད་དགའ་རོགས་བཟོ་ཟེར་དེ་ཟོ་ད་ཁྱོད་འགྲོ་ས་ཁྱོད་འོ་ཟེར་གི་ནོ། ད་ཨ་ཕ་གི་ཤེས་པར་ད་ད་ཁྱོད་རྒྱག་འགྲོ་དགོས་མ་ནོ་ཟོ་དེ་ཟོ་དེ་ཟེར། དེ་ནས་མོས་བསམ་བློ་གཏོང་ལ་ཟེར་ངོ་མ་དེ་ནི་ཁུར་གི་ཡི་གེ་ཀི་ཡི་གེ་ཟེར་ད་མོ་ད་མི་ད་ཁུར་གི་དེ་འདྲ་ཀི་སྲིད་པ་མ་རེད། དེ་འདྲ་གི་རྫོ་སྲིད་པ་མ་རེད། ཁུར་གི་ད་ནང་ཡིན་ན་གི་ཁོང་གཉིས་དེ་འདྲ་ཟླ་བ་གཅིག་གཉིས་ཟིག་གི་རིང་དེ་ལ་ངོ་མ་སྔན་ཆད་འདྲ་ཡིན་ན་ལོ་བརྒྱད་དུ་ཟླ་བ་5་ཡར་མ་ཁོང་གཉིས་དེ་འདྲ་ལོ་བརྒྱད་དགུ་གི་སྟེང་ནས་ཁོང་གཉིས་ལྷ་ས་ཁྲ་ཁྲི་གནས་སྐོར་འགྲོ་འདི་ནི་ད་ཟོ་ཟིག་གི་སྟེང་ལ་སེའུ་ཕ་ཁ་ཚ་ཁ་ཉན་ཡིན་ཀྱང་མོ་བཙལ་གི་ནང་ལ་མོ་དེ་བཙལ་གི་ནང་ལ་ཁུར་དེ་ཁོང་གཉིས་ལོ་བཙལ་དུ་ཟླ་བ་5་ཡར་མ་སོང་ནི་རེད། ད་དེ་རྗེས་ནི་རེད་ཚོ་ད་ཁོང་གཉིས་ལོ་བདུན་བརྒྱད་བརྒྱད་དགུ་ཟིག་གི་རྗེས་ནི་ད་མོ་ལོ་17་18་ཡིན་འདུག་ཁུར་དེ་ནི་ལོ་ད་17་18་ཆེ་ཡིན་སོང་ན་དེ་ཡར་མ་ཟིག་གི་སྐབས་སུ་ཁོང་གཉིས་ད་དེ་ཡར་མ་ཟིག་ལ་ཐུག་དུས་ནི་ཁུར་ཡིན་ན་གི་མོ་མ་གཏོགས་གཞན་པ་མི་དགོས་ཟེར་ལེ་རེད། མོ་ཡིན་ན་གི་ཁུར་མ་གཏོགས་གཞན་མི་དགོས་ཟེར། ཁོང་གཉིས་སྐད་ཆ་དེ་འདྲ་བཤད་ཚར་ལེ་རེད། ངོ་མ་དེ་ནི་ད་འགྱུར་བ་སྲིད་པ་མ་རེད། ཁྱེད་ནི་སོང་དེ་ནི་མོ་ང་མོ་འདྲ་ཡིན་ན་ངོ་མ་ཁྱེད་ད་ཁྱེད་ཚོ་གི་རོགས་གི་དེ་འདི་ད་ཁྱེད་སྣང་ཤེས་འདྲ་མ་རེད། ད་ལུས་པོ་དེ་ལ་སྐབས་མི་ཐུབ་ས་རེད། དེ་ནི་ངོ་མ་ཁྱེད་དེ་འདྲ་ཟེར་རེད་ཀྱི་དེ་ཟེར། དེ་ནས་མ་རྒན་གི་ད་ཁྱོད་དེ་ནི་མནའ་མ་རྒྱག་འགྲོ་དགའ་མ་འདུག་ཟེར། ད་མོ་མ་སོང་རོགས་ཟེར་རེད་གི་ཟེར། ངོ་མ་སོང་ལ་ཁྱེད་འདྲ་ཚོ་གཏོང་ན་གོ་ད་དེ་ནི་བློ་ཐག་གཞན་པ་མང་གི་ཟེར། དེ་ནས་ཕ་མ་གཉིས་ད་གང་ལྟར་དེ་འདི་ཕ་རྒན་མ་རྒན་གཉིས་ལ་ད་ཁྱོད་གཉིས་ཀྱི་ཤེས་ཟེར། དེ་ནི་ད་མུར་གི་དེ་ཟེར་ཟེར། རྫོགས་དུས་དེ་ལ་དེ་ནས་ཟླ་བ་5་བ་ད་ཟླ་བ་5་བ་ཡར་མ་ཆི་རེད་ཡོད་ཟེར་ན་དེའི་ཟླ་བ་5་བ་6་པ་ཡར་མ་ཟིག་གི་སྐབས་སུ་ད་མོ་མནའ་མ་མངགས་ཀྱི་དེ་ཟེར། ད་དུས་ཚོད་དེ་ལ་མནའ་མ་མངགས་ཀྱི་དེ་ཟེར། མནའ་མ་མངགས་དུས་དེ་ལ་མནའ་མ་མངགས་ས་གི་དེ་སྡེ་བ་དེ་ཁོང་རང་གི་སྡེ་བ་རེད་མ་གི་ཟེར། ད་ཕ་ཁ་དེ་ན་ཁོང་རང་གི་ཕ་ཁ་དེ་ན་སྡེ་བ་བཟོ་རེད་ཟེར། དེ་སྡེ་བ་དེ་རེད་གི་ཟེར། ད་དེ་སྡེ་བ་དེ་ཁྱོད་དང་མོ་གི་དགའ་རོགས་ཡོད་ས་གི་སྡེ་བ་དེ་དེ་ལུང་པ་ཕུ་དེ་ན་ཡོད་རེད་དོ་རེད་ཟེར། དེ་གི་བར་དེ་ན་ད་རེད་གི་སྡེ་བ་དེ་རེད་གི་ཟེར། དེ་ཚོ་ལ་རེད་གི་ཟེར། དེ་ནས་མོ་མནའ་མ་དེ་དེ་ན་དེ་དེ་ལ་ཟེར། ད་དང་པོ་འདྲ་ཡིན་ན་དེ་ཁོ་རང་མུར་གི་རྒད་པོ་དེ་འདྲ་ཡིན་ན་མྱི་སྐྱོན་འདྲ་མང་གི་ཟེར། ད་སྐྱོན་འདྲ་མང་གི་ཟེར། ཡག་པོ་མ་འདྲ་གི་ཟེར། དེ་ནས་དེ་ལོ་མ་དབྱར་ཁ་འདྲ་ཡར་མ་ད་དབྱར་ཁ་ཟླ་བ་དང་པོ་དབྱར་ཁ་གི་ད་ཟླ་བ་གཅིག་གཉིས་ཟིག་ཡར་མ་ཕྱིར་ད་དེ་འོ་སོང་ན་དེ་ཡར་མ་ཟིག་ཁ་སི། ད་ཉི་དེ་དེ་དེ་ཉི་དེ་ངན་རྟགས་ཅི་ཤེས་ཅི་ཤེས་ཅི་ཤེས་འདྲ་རེད། དེ་མོ་གི་ད་ངན་རྟགས་དྲང་ཟིག་གི་ཟེར། ད་ཁྱེད་ཚོ་དུ་ཟེར་ན་ད་ཁྱོད་གི་དེ་འདྲ་སྔན་ཆད་དགའ་རོགས་སུ་བོ་ད་ཁྱོད་ད་འདྲ་ཅུང་ཅུང་རྫོ་ད་མར་དེ་འདྲ་ཁ་དྲང་ད་ཁྱེད་ཚོ་གི་རོ་ད་ང་ཚོ་གི་ཁ་རྩོད་འདྲ་རྫོ་གི་མ་ནས་དེ་འདྲ་གྲི་རྩ་ཅུང་ཅུང་སྒང་ད་ད་ཁྱོད་ཀྱི་སྔན་ཆད་སུ་བོ་རྫོ་ད་དེ་འདྲ་ཅུང་ཅུང་རྫོ་འདུག་ང་ཡ་ད་དེ་འདྲ་བཤད་ཤོག་ཚོ་ད་ནས་མོ་ལ་རྒྱལ་དང་ཚེ་ད་ནང་ཚེ་རེད་ཚོ་ད་ཡང་ཁྱོད་སྔན་ཆད་དགའ་རོགས་སུ་འགྲོ་འགྲོ་མྱོང་། ད་ཕོ་གསར་ཆུང་འདྲ་ཟིག་ཆ་འགྲོ་མྱོང་། ད་དེ་ཅུང་ཅུང་འདྲ་བ་གི་ད་དེ་འདྲ་ཅུང་ཅུང་རྫོ་འདུག་དེ་ནས་ད་ར་ཟི་རེ་ས་ཐང་ཚོ་ད་མ་ཚ་དེ་འདྲ་སྒོ་ཚུལ་མི་ང་འདུག་ཟེར། ད་ཁྱོད་རྒྱག་མི་འགྲོ། ངེད་རང་གི་ཕོ་གསར་ག་ཤེད་ཆིག་ཆ་ལ་ཁྱོད་འགྲོ་སོང་སོ་རེད། ཁྱོད་དེ་ལ་དགའ་སོ་རེད། ད་དེ་ཅུང་ཅུང་ཡིན་འདུག་མ་ཚ་འདུག་མི་ཅི་འདུག་ཟེར། དེ་ནས་ད་ར་ཟི་རེ་དེ་ཟེར། མོ་དགའ་རོགས་དེ་གི་གཉེན་འབད་འདུག་ཟེར། མོ་དགའ་རོགས་སྔན་ཆད་མོར་ད་ལོ་སུ་ཟི་དེ་གི་ལོ་ཟླ་འདྲ་ཚོ་ད་གང་ལྟར་ཕོ་གསར་སུ་མོ་དགའ་རོགས་དེ་གཉེན་མིན་ན་ལོ་ཆག་འདྲ་ཚེ་ཚོ་ཁུར་གི་མ་ར་ཚོ། ཁྱོད་ཀླུ་ཆོག་གི་དགའ་ས་རེད་ཟོ། ཁྱོད་ངེད་རང་གི་གཉེན་ནང་གི་ཟོ་ཟེར་གོ། ཁྱོད་ཀླུ་ཆོག་དགའ་ས་རེད་ཟོ་ཟེར་གོ། ཁྱོད་ཀླུ་ཆོག་ལ་ཨེ་དགའ་ཟོ་དེ་ཟོ། ཀླུ་ཆོག་ཚོ་སུ་རེད་དེ་གི་མོ་མི་ཤེས་དེ་ཟེར་ལ་ཟེར། ད་དེ་ཚོ་ཉན་རེད་དེ་འདྲ་རེད་ཟོ། ད་དེ་ཟོ་ད་དེ་ལ་ཁྱོད་གྲི་ཚ་གོ། ཁྱོད་གཉིས་ཁྱེད་འབྲེལ་བ་བོ་ཨོ། ཁྱོད་དེ་ལ་ཐུག་སོང་འདུག་དེ་ཚོ་ཕ་ལ་འོ་རེད། ད་ཁྱོད་ཀླུ་ཆོག་ལ་ཐུག་སོང་འདུག་སྙིང་ངེ་དེ་ཟོ། ད་དེ་ལ་མ་བ་ཚེ་མ་ར་ཟོ། ད་དེ་ཁྱོད་ཁྱོད་ཟོ་འདུག་ན་ད་མ་ཚ་འདུག་མ་ཅི་འདུག་དེ་ནས་དེ་ད་གང་ལྟར་དེ་འདྲ་དེ་ལོ་མ་དེ་འདྲ་ཁྱོད་ཁྱོད་ཟོ་འདུག་ད་དེ་གི་ཕལ་ཆེར། ཟླ་བ་ད་དབྱར་ཁ་ཟླ་བ་གཅིག་གཉིས་ཡར་མ་ཆི་རེད་འོ་སོང་ན་དེའི་ཡར་མ་ཟིག་གི་སྐབས་སུ་ད་མོ་སྤྲང་བོ་ན་དེ་ནས་དེ་རེད་དེ་ཟེར། ན་དེ་ནས་དེ་རེད་དེ་ཟེར། དེ་ནས་ལྷ་རྗེ་ངི་ས་སོང་ད་ཡར་ལུས་པོ་ཏོག་ཅིག་ཙི་དེ་རེད་དེ་དེ་ལ་ད་མོ་ལ་རྩིས་པ་ཆོག་དེ་ཟེར། ཨ་ཉོ་རེད་དེ་ནས་རྩིས་པ་ཆོག་དེ་རེད་དེ་ཟེར། དེ་ནས་ད་ཁུར་གི་རྫོགས་དེ་ཟེར། ཁུར་གི་སྐད་ཆ་ཆི་བཤད་དུ་ཟེར་ན་ཁྱོད་གི་དགའ་རོགས། ཨོ་ཡ་ཀླུ་ཆོག་རྫོགས་ཀྱི་མྱི་བཟོ་རེད་དེ་མྱི་ངན་བཟོ་རེད་དེ་མྱི་ངན་དེ་མྱི་དེ། དེ་མྱི་དེ་ཚོ་དེ་ཚོ་དེ་ཡང་ལ་དེ་དུ་རེད་ཟེར་དེ་ཚོ་ཟེར། ད་མོ་གི་ངོ་མ་ཚོ་སྒོ་ཚུལ་ངོ་མི་འདུག་ཟེར་མོ། ངོ་མི་འདུག་གང་ཡིན་ནའང་ད་མོ་གི་དེ་འདྲ་བསམ་བློ་གཏོང་དེ་ནི་མོ་གི་དགའ་རོགས་ད་ཀླུ་སྡེ་རྫོགས་ཀྱི་དེ་ལ་འདི་མྱི་དེ་ལ་ཚ་ཐབས་དགོས་སོང་ཚོ་ཟེར། ནས། ཁོང་གཉིས་བར་དུ་སྐད་ཆ་དང་འདྲ་ཞིག་སོང་ཁྱི་རེད་སོང་ལེ་རེད་སོང་ཚོ་མོ་དེ་སོང་ཚོ། དེ་ནས་ཉིན་མཚན། ད་དེ་ནས་མ་ར་གཉིད་ཐང་ཚོ་ཟེར་དེ་གཉིད་དེ་སྤྱིར་བཏང་སྔན་ཆད་ད་ཁོང་ར་སྡེ་བ་ནང་ཚོ་ཟེར་ཁོ་ངོ་མོ་ངོ་ཤེས་ཟེར་དེ་འདྲ་ཕོ་གསར་བཟོ་རེད་ཟེར། དེ་དེ་ཚོ་དུ་སོང་ཟེར་བསམ་ཟེར་ཁོང་གཉིས་མཉམ་ཚ་སྐད་ཆ་འདྲ་བཤད་རྒྱུ་ཟེར་རེད་དེ་ཟེར། དེ་ནས་ད་ད་ཟེར་ཀླུ་སྡེ་རྫོགས་ཀྱི་དེ་མི་དགའ་རུ་ཡིན་ལ་རེད། དེ་ཁྱི་ཚེ་འདུག་སོ་རེད་དེ་རྫི་ལས་ཟེར་མོ་སྐད་ཆ་ཟེར་དྲི་ལས་ཟེར། དེ་ཆུ་ནང་ལ་བསྡད་འདུག་རེད་ཟེར། དེ་གཉིད་སད་ཀྱི་འོ་རེད་ད་ནི། ཁུ་རུ་ལ་ད་ཁྱི་མནའ་མ་འདྲ་ཁྱོ་བོར་ཆུ་ནང་མཉམ་མ་ལོང་ཞོར་རེད་དེ་རྫི་ལས་ཟེར་དེ་གཉིད་སད་ཀྱི་འོ་མ་ཟེར། ད་འཇིག་རྟེན་ལྟད་མོ་སོང་ལང་སོང་ལ་སོང་ཨ་དེ་ནས་ཁྱི་རྫོགས་ལ་ཡིན་ནོ། ད་མོ་དེ་འདྲ་ཟླ་བ་དང་པོ་གི་ཚེས་པ་15་ཉིན་པོ་ཁུར་ཐང་ཟེར་དེ་ཐང་གི་མེད་ཟེར་མོ་ཟླ་བ་ལྔ་བ་མ་དགུ་ལ་རེད། དེ་ནས་དགུ་ལ་མ་ཟེར་ད་མོ་གི་ཡི་གེ་བཀོད་འདི་དེ་ལ་ཚེ་ཡི་གེ་བཀོད་དེ་ནི་འོ་མོ། ད་ཁྱོད་བདེ་མོ་བྱེད་ཟེར་མི་འདྲ་དེ་འདྲ་བརྫིས་ཡོད་ལ་རེད་དེ་གི་ནང་དེ་ལ་ཡི་གེ་ནང་ལ་བརྫིས་ཡོད་ལ་རེད། ཨ་རྫི་ལས་མི་ཟེར་དེ་འདྲ་ཁྱོད་དེ་ག་ལ་མནའ་མ་འགྲོ་དགོས་ན་སོང་ཁོ་དེ་འདྲ་ཁྱོད་ནང་གི་མནའ་མ་ཡོད་ཟེར་དེ་ཟེར། ཨ་ཁྱོད་རྫོགས་འདི་ལ་ཡིན་ནོ་ད་དེ་གི་ངོ་མ་དེ་ནས་དེ་གཉིད་སད་ཀྱི་མེད་ཟེར་ཁྱོད་ནང་ལ་མནའ་མ་ཡོད་མེད་ད་ཁྱོད་ནང་། སོང་དེ་ནི་ད་མོ་ཐེ་ཚོམ་བྱེད་ཆེད་དུ་རེད་དེ། ད་ཁུ་རུ་ཚེ་ཐབས་དགོས་དེ་སོང་སོང་ཟེར། ད་དེ་ཁུ་ར་སྡེ་བ་མོ་མནའ་མ་འདི་འདི་ཟེར་ད་ན་ཁུ་ཚོ་ཁྱེད་ཚོ་གི་རུ་སྡེ་བ་ཡ་ཁ་ཚ་ཁ་རེད་དེ་གི་ཟེར། ད་སྡེ་བ་སྤྱི་ཐོང་སྡེ་བ་གཉན་རེད་དེ་གི་ཟེར། སྡེ་བ་རྩེ་ལུང་པ་ཕུ་ཐང་ལ་ཡོད་རེད་རྩེ་ལུང་པ་གི་མདའ་ཐང་ལ་ཚེ་རེད་སྡེ་བ་ཡ་ཁ་ཚ་ཁ་རེད་དེ་གི་ཟེར། ད་མོ་ཀྱེ་ཐབས་ནི་མོ་སྐད་ཆ་སི་དྲི་དགོས་གི་དེ་སོང་སོང་ཟེར། དེ་ནས་ད་མོ་དེ་ནི་ལུས་རྩལ་འདྲ་འགྲོ་འགྲོ་དེ་འདྲ་འགྲོ་འདི་དེ་ལ་གོ་ཤེས་རེ་སྤྲང་བོ་མ་ཐུ་ལི་གི་གོ་ཁ་ཁྱེད་མང་གི་ཟེར། ད་ཁུར་དེ་རྫི་རྫི་ཁ་འགྲོ་འདུག་ཟེར་ནང་ཡིན་ན་གོ་མོ་ལུས་རྩལ་འགྲོ་འདི་དེ་ལ་ད་ཁུར་གོ་རྫི་རྫི་ཁ་རྒྱག་འདུག་ཟེར། མོ་རྒད་པོ་རྫོགས་གི་རེད་ལ་དེ་རྫི་རྫི་ཁ་རྒྱག་ད་མོ་ཁོ་ཕ་གི་ནང་ཨ་ཉོ་བ་ལ་རེད་དེ་ནས། དེ་འདྲ་རེད་དེ་ཟེར། ད་མོ་ཐེ་ཚོམ་འདྲ་སྤྲང་བོ་ཟ་དེ་ཟེར། ཨོ་ཁུར་དེ་འདྲ་ཁྱི་ནོར་མནའ་མ་མེད་ན་ད་མོ་ཁྱི་ཚོ་མགོ་སྐོར་ལས་ནང་སོང་ནང་རེ་ལ་ནི་སྤྲང་བོ་བདག་དེ་ཟེར། ནང་རེ་ལ་ནི་མོ་ངོ་ཟས་གོ་ལོང་དེ་ཟེར། ནང་རེ་ལ་ནི་ད་དེ་གནས་ཚུལ་གཞན་པ་སུ་ཁྱོད་ར་འོ་ལེ་ཡིན་ཁྱེད་ཤེས་སོང་དེ་ནི་མ་ད་མོ་དེ་འདྲ་སོང་དེ་ཟེར། ཉིན་ཚེ། ཁོང་ཚོ་ད་ནང་སྤྲང་བོ་ཟ་བ་དེ་ཟེར། རྒད་པོ་ལུས་རྒྱག་དེ་ཟེར། མོ་རྒད་པོ་དེ་མོ་ཁྱི་ནོར་ལ་དེ་ཟེར་ལུས་རྒྱག་དེ་ཟེར། ད་ནང་ཟ་བ་ནང་ཟ་བ་ཁྲ་ཁྲ་གོ་ཟིག་ནོ་ལེན་པ་རེད་དེ་རེད་ཁྱི་ནོར་ཚེ་ཐང་དེ་གི་ཟེར། དེ་ནས་ལའུ་ཏུ་སུ་ཐང་ཆེན་ཡར་རི་མགོ་ལ་ཤོག་དེ་ཟེར། ད་མོ་ཁུར་གོ་ཟིག་ཁྲ་ཁྲི་ལེན་པ་རེད་དེ་རེད་དེ་གི་ཟེར། ད་ཁྱོད་ཡར་ཚེ་རྒྱག་ཟེར་མེད་ལའུ་ཡར་ཤར་ཚེ་དེ་དེ་ཟེར། དེ་ནས་མོས་བསམ་ལང་སྟངས་ལ་ཟེར། ཨ་དེ་རིང་ད་མོ་དགའ་རུ་དེ་ཚེ་ཐབས་འོང་སོང་ཚོགས་ཟེར། རི་མགོ་འདི་ཐབས་འོང་ཡང་འདྲ་སོང་མི་དགོས་དེ་སོང་ཟེར། ད་སྐད་ཆ་སུ་དྲི་དགོས་ཀི་སོང་དེ་མིན་མི་ད་མི་རུ་རེ་བ་ཆེ་བ་ལ་མ་ད་དེ་དེ་ཚོ་གི་མནའ་མ་རེད་ཚོ་ལ་རེ་སྐྱེས་ནས་གཉེན་པོ་གི་ཆ་ནས་ད་མི་རུ་ཁོ་ལ་རྩིས་པ་གོ་ཆོག་ཚོ་ལ་རེ་ད་རེ་བ་ཆེ་བ་ལ་མ་རེད་མ་རེད། རེ་བ་བ་ལ་མ་རེད་དེ་གོ་ཡིན་ནའང་ད་མོ་ལ་ཁྱོད་ཚོ་དེ་ནས་མགོ་སྐོར་སྤྲང་བོ་སྟོང་ལ་ཡིན་ན། ཁུ་རུ་དེ་འདི་ད་ལྟ་མནའ་མ་མེད་ཁྱི་ནོར་ཕོ་ཆུང་ཚེ་བསྡད་འདུག་ན་མོ་ཁྱོད་ཚོ་དེ་འདྲ་ཚོ་མགོ་སྐོར་གཏོང་དགོས་ལ་རྒྱུ་མཚན་ཁྱེད་ན་སོང་ད་མོ་སྐད་ཆ་སུ་དྲི་དགོས་ཀི་དེ་སོང་ཚེ། དེ་ནས་དེ་གཉིས་པོ་ད་ཁྱེད་ཐབས་འོང་སོང་ཡར་རི་མགོ་ལ་སོང་ལ་ཟེར། རི་མགོ་འགྲོ་དུས་དེ་ལ་ད་ད་ལའུ་ཁྲེ་ཁྲེ་དང་འདྲིས་གི་ཟེར། འོ་ད་ཁུ་ར་གི་ལའུ་ཁྲེ་ཁྲེ་རྫོགས་གི་རེད་ལ། འོ་ད་ཆར་པ་གྲང་པ་ཆར་རྒྱ་རྒྱ་ཆེ་ཟེར་ལའུ་གི་དེ་ནི་ཆར་པ་གི་ད་ཆ་ཤ་གི་དེ་འགྲོ་རྒྱུ་རེད། རི་མགོ་ལ་ཡར་དེ་ཟེར་ཁྱེད་རེད་སོང་ན་ད་ཁོང་ར་གི་ལའུ་ཁྲེ་ཁྲེ་རི་མགོ་ལ་ཕར་ཚུར་འདྲི་ཡས་དེ་རེད་གི་ཟེར། དེ་ནས་མྱི་མང་པོ་གི་ཟེར་ད་ཁུ་ར་ཕོ་གསར་མང་པོ་ཡར་མ་དེ་ནས་དེ་ལའུ་དེ་ཡར་མ་ནོ་མི་ཚེ་དེ་གི་ཟེར། དེ་མོ་གི་ཚེ་ད་དེ་དེ་ལ་ད་མོ་དགའ་རུ་དེ་མོ་ནས་ཡར་ཐང་གི་ཟེར། ནི། སོ་ཡ་མོ་ནི་མོ་ནི་ཡ་དེ་མ་དེ་འདྲ་ཚེ་ནི་མོ་དགའ་རུ་དེ་མ་གི་དེ་ནི་ད་མོ་གི་རྒད་པོ་དེ་གི་ཁྱེད་རི་ས་མང་གི་ཟེར། ཁྱི་ནོར་མ་རི་ས་མང་གི་ཟེར། མར་ཁོ་ཡོང་འདྲ་རེད་གི་ཟེར། མོ་ནི་འགྲོ་འདུག་གི་ཟེར། དེ་ནས་མོ་གི་ད་སོ་ཡ་ཟི་དེ་ནས་ཁོ་ཚོ་གི་ལའུ་ཡ་ཟི་དེ་ཁའུ་དེ་ནས་ཕ་རྒྱ་ཟེར། མོ་དེ་ནས་ཕ་ཁྱེད་ད་བརྒྱ་ཆ་100་ཚེ་ཐབས་དགོས་གི་སྐད་ཆ་སུ་དྲི་དགོས་གི། ད་དེ་རིང་རྒད་པོ་གི་ཁྱེད་ཤེས་ས་མང་གི། རྒད་པོ་གི་ཚེ་ཁྱི་ནོར་ལ་བུ་ལེ་མ་དེ་གོ་ཟི་གོ་ཁྲེ་ཁྲེ་ལེན་པ་རེད་མོ་ན། ད་གང་ལྟར་ཁྱི་ནོར་ལ་བསྡད་འདུག་དེ་ད་འོང་ལེ་མ་དེ་100%་ད་མོ་སྐད་ཆ་སུ་དྲི་དགོས་གི་དེ་སོང་ཚེ། ད་དེ་ནས་འོང་ན་ཤི་ར་ཐག་རིང་པོ་ཤི་རེ་ཡོང་མ་ཟེར་མར་ཐང་ན་ད་མོ་སྐད་ཆ་སུ་དྲི་དགོས་གི་དེ་སོང་ཚེ། སོང་དེ་དེ་ལ་དེ་ནས་མོ་དེ་གི་ཡོང་ད་ན་ཡར་སོང་། མོ་རོ་པ་འདྲ་རྫོགས་གི་རེད་ལ། ད་ཁུ་ར་གི་རྒད་པོ་ཡ་ཟི་མྱི་རྒན་འདྲ་ཆེ་འགའ་འགའ་ཟེར་དེ་སོར་རྫིས་དེ་ནི་མོ་ནི་ཚེ་ཁོ་ཡོང་ནོ་ལའུ་ཡ་ཟི་ཤོག་ཟེར་མོ་ཡ་དེ་ཡོང་དེ་རྫི་ལེ་ཟེར། དེ་ནས་མྱི་རྒན་ཟིག་ཁྱོད་འགྲོ་མི་དགོས་འགྲོ་མི་དགོས་མོ་ཁོ་རྒྱག་འགྲོ་ཟེར། ཨང་འགྲོ་མི་དགོས་འགྲོ་ང་ཚ་རྒྱག་འགྲོ་ང་རྒྱག་འགྲོ་རྫི་ད་ཁྱེད་ར་སྐད་ཆ་བཤད་ལེ་བཤད་འགའ་ཁྱོད་མང་གི་ཟེར། ད་མོ་དགའ་རུ་དེ་མོ་ནི་འགྲོ་འདུག་གི་ཟེར་གི་མོ་ངོ་ཤེས་ཚང་ཟེར། ད་མོ་དེ་འདྲ་རྒྱུ་ཚི་མ་རྒྱག་རྒྱག་སོང་མར་ཚ་རྒྱག་དང་ལ་ཚ་སོང་ཟེར། རྒྱལ་ཐང་དུ་ཡོག་ཙེ་དེ་ཚེ་ཟེར། ཨ་རུ་ཁྱོད་ཡིན་ནི་དེ་ཟེར། མོ་ག་ངོ་མ་ང་འདྲ་ཤོད་ཚོ་ཟེར། ཁྱོད་ནི་ཁྱོད་འགྲོ་འདི་ལ་དེ་ཟེར་ཟེར། ཁོ་ནི་སོ་ཡ་ཟི་ཆེ་རེད་དེ་ཟེར། ད་ནི་མོ་རྒྱལ་ཕ་སང་སང་དེ་ནི་ཁྱོད་ང་མགོ་སྐོར། ཁྱོད་ཚོ་མགོ་སྐོར་འདི་ལ་དེ་ཟེར་ཟེར། ད་མོ་དེ་ངན་ཁྱེད་སྐད་ཆ་ཁྱེད་ཤེས་འདི་ཤེས་ཁྱེད་མང་ཟེར། ཁྱོད་ང་ཁྱོད་མགོ་སྐོར་འདི་ལ་དེ་ཟེར་ཟེར། བཟོ་དེ་དེ་ལ། ཁུར་གི་ད་ཁྱོད་སྐད་ཆ་ག་ལེ་ཅིག་བཤད་ཡ་ག་ལེ་ཅིག་བཤད་ཡ། ད་འདི་སྤྱི་དོན་འདི་སྐོར་གི་གནས་ཚུལ་ད་མང་པོ་བཤད་རྒྱུ་ལེ་རེད། དེ་རིང་ཁྱོད་སྐད་ཆ་ག་ལེ་ཅིག་བཤད། ད་ཁྱོད་སེམས་སྡུག་མ་འདུག་ཁྱོད་སྐད་ཆ་ག་ལེ་ཅིག་བཤད། ངས་ག་ལེ་ཅིག་བཤད་དེ་ཟེར། ད་ཁོ་ཁྱོད་ག་ལེ་ཅིག་བཤད་ཡིན་གྱི་ཆེ་མེད། ཁྱོད་ཟླ་བ་དང་པོ་གི་ཚེས་པ་15་ཉིན་པ་ཁྱོད་ཐང་འོང་ཟེར། མུ་གི་དེ་ཟླ་བ་ལྔ་དྲུག་ཟིན་གི་རིང་ད་ལ་ཁྱོད་དགའ་བོ་དེ་ལེན། ཁྱོད་ང་འདི་ཡི་གེ་ནང་དུ་ལ་བརྫིས་དེ་ནི་ཁྱོད་མནའ་མ་ལེན་སོང་ཆེ་འགའ་མ་འགའ་བརྫིས་དེ་ནི་ཡི་གེ་བཀོད་དེ་ཟེར་ལེ་ཟེར། ད་མ་རྫོ་མ་རྫོ་ཁྱོད་སྐད་ཆ་ག་ལེ་ཅིག་བཤད། ད་ཁྱོད་རྒད་པོ་གི་ཐང་མ་ཁྱོད་ཨ་ལ་མནའ་མ་བསྡད་གི་ཟེར་ངས་གོ་སོང་ཟེར། དེ་འདྲ་རྫོ་དེ་ཟེར། ད་ནི་ཆི་རེད་ཟེར་ན་གི་ཟེར་ལེ་ཟེར། རྫོ་དེ་དེ་ལ། འོ་ད་ཡི་གེ་བཀོད་གི་གནས་ཚུལ་ཁྱེད་མ་ཤེས་ཟེར། ཆི་རེད་ཟེར་ན་དེ་ཟེར་ལེ་ཟེར། ད་ཁྱོད་ཨ་ལ་ཚེ་ཚེ་ཤོད་ད་ཟེར། ད་ཁྱོད་རྒད་པོ་གི་ར་མི་ར་ཟེར། ཁོང་མ་ཀ་ད་ན་ཁྱེད་ཚོ་ར་ལུང་ཁུག་འདྲ་ཚེ་རེད་གི་ཟེར། ཁྱོད་ཨ་ལ་ཚེ་ཚེ་ཤོད་ཟེར། ད་ནི་ཁོང་མོ་ལག་པ་ནས་བཟང་ཁུར་གི་ཁྲལ་གྱི་དེ་ཟེར། དེ་ནི་མ་ཁུར་ལུང་གཞུང་ནང་ལ་ཚེ་ཟེར་ལེ་ཟེར། ཁྱོད་ང་ཀྱི་ལྟོས་ད་ཟེར། ཨ་འདྲ་ཚ་ནང་ལ་ད་མོར་ཁྱེད་ཁུར་གི་ཁྲག་མ་བུ་འདྲ་ཟེར་གང་འདུག་ཟེར། ཁོ་མོ་ལག་པ་ཨ་འདྲ་ཚེ་བསྟན་འདུག་ལག་པ་ཁྲ་ཁྲ་ཆག་པ་རེད་དོ་གྲོ་ཟེར། དེ་ནས་ནོར་ལ་འདྲ་ཚེ་ཁྲོད་མར་ད་ཁྲོད་ཚེ་ཕའི་དེ་ནི་ཁྱི་ནོར་ལ་འདྲ་མ་བུ་སྐང་དེ་འདྲ་ཚེ་ཡོག་རྒྱུ་དང་རྩ་སྟེང་ཚོ་ཟེར། ཁོ་པ་ཁྲ་ཁྲ་ཤི་ཡོད་ས་ནས་ཁ་ཁ་དེ་ཁྲ་ཁྲ་འདྲ་ཚེ་ཤི་སོང་ཟེར། ད་གྲའུ་སོང་ཟེར། སྨན་ཁང་ནང་ནས་གྲའུ་སོང་རྫོགས་གི་རེད། ཁྲ་ཁྲ་འདྲ་ཚེ་མ་ར་ཤ་ཚེ་ཟེར། ཁྲ་ཁྲ་བཙག་ཐུབ་སོང་དང་ཨ་ནི་ཡ་ཤི་སོང་ཕ་ཅི་ཨ་ནི་ཡ་ཐོ་སང་ཚེ་ཟེར་ལ་ཡོག་ཤི་སོང་ཟེར་སོང་དགོས་ཟེར། མ་གྲྭ་བ་སུ་མང་གི་ཟེར། ཨ་འདྲ་ཀིར་ལ་ལ་ཚེ་ད་མ་སུ་ས་ནི་ལ་ཆ་རེ་སོང་ན་ཀིར་ལ་ལ་ཨ་ཚེ་ཚེ་ཤོག་སོང་ཀིར་ཤོག་སོང་ཀིར་ཤོག་སོང་གི་གི་རྗེས་འདྲ་ཚེ་དེ་དེ་ད་ས་ཙང་འདྲ་ཚེ་ཁྲ་ཁྲ་ཁོ་པ་མ་ར་ཤི་སོང་ཟེར། ད་མོ་ནི་ཧ་འདྲ་ལས་དེ་ཟེར། ད་འདི་ཁྱི་རེ་སོང་ནོ་སོང་དེ་རེ་སོང་ཟེར། དེ་ནས་ད་ཁྱོད་ཁྱི་རེ་སོང་ན་ང་ལ་མགོ་སྐོར་ཁྱི་ཚེ་ལ་ཟེར། མོ་ངུ་ལོས་འདྲ་ཚེ་དེ་ཚེ་ལ་ཟེར། ད་ཁྱོད་དེ་མ་བཟོ། ད་སྤྱི་བཏང་ཡིན་ན་ངས་གི་གནས་ཚུལ་ག་ལེ་ཚེ་ཁྱོད་ལ་ཤེས་ཁྱོད་ལ་རེད། ཡིན་ནའང་ད་ཁྱོད་ཚུལ་པི་ལི་གི་ཁྱེད་ཚོ་རུ་གོ་ཀ་འདྲ་ཁྱོད་བ་སི་མང་གི་ངས་ཁྱོད་གནས་ཚུལ་འདི་པ་སི་ཆི་ཟེར་ན། ང་ཟླ་བ་དང་པོ་ཚེས་པ་15་ཉིན་པོ་ཁྱོད་མནའ་མ་ལེན་འོང་ཚོ་ང་གཉིས་ཁྲི་སེ་ཚེ་ཡོད་དེ་ཉིན་པོ། ཁུར་རྒྱལ་བོ་ཟེར། ད་ང་ཚོ་དེ་ཕོ་གསར་དེ་ཁུར་ངོ་ནས་ལོ་རྒྱུས་ཤེས་ཨ། དེ་ནས་ད་བུ་མོ་དེ་སྐྱེ་ན་ཁི་གཉིས་དེ་ནས་ཆང་རྩི་སྦུག་དེ་སུ་ཁི་གཉིས་སྤྲང་བོ་འདྲེ་ཤོང་ཁྱེད་ལེར། ཁྱེད་དུ་དེ་ལ་དེ་ནས་ཁི་གཉིས་ད་ལོ་18་19་གི་ཡར་མ་གི་རྗེས་ནས་བཙལ་ཐའུ་ལེར། དེ་དུ་དེ་ལ་ད་ཁི་གཉིས་ཆང་རྩི་སྦུག་དེ་ནས་འདྲེ་རུ་ཡིན་དུ་དེ་ལ་ཁི་གཉིས་དགའ་རུ་རེད་སོང་། ཟླ་བ་1་ནས་ཁི་གཉིས་དགའ་རུ་རེད་ལེར། དགའ་རུ་རེད་དུ་དེ་ལ་མི་རུ་བསྟན་ཁ་ད་བསྟན་ཚིག་དེ་ལ་ཚེ་བར་འགྲོ་དུ་ཁུར་བསྟན་ཚིག་དེ་ལ་ཚེ་འོང་དེ་ནས་ད་ཁི་གཉིས་ཁྱོད་ལུག་འབྲེལ་བ་འོ་ལེར། འོ་དེ་དེ་ལ་དེ་ནས་ཁི་གཉིས་སྐད་ཆ་བཤད་དེ་ནས་འོ་ད་ང་ཡིན་ན་ཁྱོད་ལ་དགའ་ཁྱོད་ཡིན་ན་ང་ལ་དགའ་རྫོགས་ས་དང་ཚེ་ཏག་ཏག་ཁྲི་སེ་རྩིས་དེ་ནས་སང་ཉིན་དེ་ནས་ལོ་གསར་གི་ཚེས་པ་15་ཉིན་པ་ཁོ་100%ཐང་འོང་ཟེར། ཁྱོད་མནའ་མ་ལེན་འགྲོ་ལེ་ཟེར། ད་མི་རུ་ཡིན་ན་གོ། ད་ཁྱི་མི་དགོས་ཁྱི་རེད་ཀྱི་དེ་ནི་ང་ཁྱོད་ཚོ་མནའ་མ་འགྲོ་ཟེར། ཁུར་ཡིན་ན་གོ་དེ་ནི་ད་དེ་ནི་མནའ་མ་ལེན་གྱི་གི་ཆ་གི་ཏག་ཏག་ཕོང་དེ་ནི་ལོ་གསར་ཚེས་པ་15་ཉིན་པ་ཁུར་འོང་གི་ཟེར་ལེ་རེད་རེད། རེད་དེ་ཡིན་ནའང་ད་ལོ་གསར་ཚེས་པ་འདི་ཟླ་བ་12་ཀྱི་ནང་ནས་དེ་ནི་ཕ་རྒན་གི་ད་བུ་མོ་དེ་ལ་དེ་ནི་མ་པ་གཞན་པ་ཟེར་གྱི་མ་པ་གཞན་ལ་མི་ས་ཆ་གཞན་པ་ཟེར་ལ་མནའ་མ་ང་བ་གི་ཟེར་མི་རུ་མ་སོང་རེད། མི་རུ་དགའ་དེ་ལེ་རེད། ལོ་གསར་ཚེས་པ་15་ཉིན་པ་ཁུར་འོང་གི་མེད་ལེ་རེད། ལོ་གསར་ཚེས་པ་15་ཉིན་པ་འོང་གི་མེད་ལེ་མ་ཟེར། ཟླ་བ་གཉིས་པ་གསུམ་པ་བཞི་བ་ལྔ་བ་ལྔ་བ་མ་རེད་པ་མི་རུ་དགུ་ལེ་རེད། ད་འོང་གི་མེད་ལེ་རེད། འོང་གི་མེད་དེ་དེ་ལ་དེ་ནི་མི་རུ་ད་ཕ་རྒན་གི་བཤད་པ་ད་དང་མནའ་མ་རྒྱག་སོང་ལེ་རེད། རེད་དེ་དེ་ལ། ཁུར་ལོ་གསར་ཚེས་པ་15་ཉིན་པོ། ངོ་མ་ཁུར་སྐད་ཆ་བཤད་པ་ད་དུ་ཁུར་ལྟ་ཆེ་དེ་ནི་རྒྱག་འོང་ཟེར། ངོ་མ་རྒྱག་འོང་ཟེར། རྒྱུ་དུ་དེ་ལ་ད་ཁུར་ད་ད་དེ་དགེ་མཚན་ཟླ་བ་འདི་ས་དེ་དེ་དེ་བུ་མོ་དགེ་མཚན་ཟླ་བ་འདི་ས་དེ་གཉིས་ཀྱི་བར་དུ་ཉི་མ་རྩེ་ཁྲེ་ཁྲེ་འགྲོ་དགོས་སོ་ཟེར། ཉི་མ་རྩེ་ཁྲེ་ཁྲེ་འགྲོ་དགོས་སོ་ལྟ་ཆེ། འགྲོ་དུ་དེ་ལ་ཁུར་རྩེ་རྒྱག་འོང་དུ་དེ་ལ་བྲག་གཞུང་འདི་བྲག་ཁ་ཟེར་ནི་རྫོགས་ཀྱི་རེད་ལ་སྐྱོང་མ་ཐོག་དེ་ནི་ནང་ཚེ་སྐྱོང་ཁ་མང་པོ་དྲང་སྐྱོང་མ་དྲང་དྲང་ཐོག་དེ་ནི་རྟ་འགྲོ་དེ་ནི་བྲག་ཁ་ཚེ་ལྷང་ཟེར་ཁུར། ད་ཇི་ལྟར་མི་རུ་ངེས་སུ་ཐང་ལ་རེད་དེ། མི་རུ་དེ་ད་མནའ་མ་ལེན་རྫོགས་ཀྱི་ར་ཚེས་པ་ད་མི་རུ་ཁུར་བཤད་པ་ད་དེ་ཚེས་པ་15་ཉིན་པ་ཐང་ལ་རེད་དེ། ཡིན་ནའང་ད་བྲག་ཁ་ཟེར་ནས་དེ་ནི་སྐྱོང་མ་ཐོག་དེ་ནི་རྟ་མ་ར་འགྲོ་དེ་ནི་བྲག་ཁ་ཟེར་ཚེ་ལྷང་ཟེར། ལྷང་འདི་དེ་ལ་ད་འདི་བྲག་ཁ་ཚེ་ལྷང་འགྲོ་དེ་གང་ལྟར་དེ་བྲག་མགོ་རྒྱ་ད་གང་ལྟར་ཁྱི་འགའ་རེ་སོང་ན་ཙག་གི་སང་ཡི་སྐྱོག་དེ་ནི་ད་ཙག་གི་ཐང་ཆེ་གློ་བ་དེ་ནི་ཟ་བ་ད་རྡོ་གི་ཅང་ཟེར་རེ་སོང་ཟེར། རེད་དེ་དེ་ལ་དེ་ནས་ད་ཉེ་ཡར་མ་དེ་ནི་ངོ་ཤེས་ས་ཡར་མ་དེ་ནི་རྫོང་འདི་དེ་ལ་ད་ཁྱོད་ཚོ་ཉེ་ནོ་ཡར་མ་ཚེ་འདི་དེ་ལ་རྫོང་མོ་མོ་སྨན་ཁང་ནང་གྲ་ཁྲེར་སྐྱེས་སོང་། དེ་ནས་མར་རྫོང་ཐོག་འགྲོ་དུ་ད་ཐག་རིང་པོ་དྲང་བོ་སོང་ཟེར། དེ་ནས་ཁུར་སྨན་ཁང་ནང་སྐྱེས་སོང་ཟེར། སྨན་ཁང་ནང་འདི་དེ་ལ་ད་སྨན་ཁང་ནང་ལ་ཁུར་ཕ་ཆེ་དེ་ནས་ཤི་དེ་ནི་ཟླ་བ་གཉིས་འདྲ་གསུམ་འདྲ་ཙེ་ད་སྨན་ཁང་ནང་ལ་ཉལ་དགོས་ཐུག་ཟེར་ཁུར། དེ་ནས་ཟླ་བ་གཉིས་གསུམ་ཟེར་ལ་སྨན་ཁང་ནང་ལ་ཉལ་འདི་དེ་ལ་ད་ཁོ་གི་དེ་ནི་ད་མ་བདེ་ཟེར། ད་སྐྱེ་ན་ཁོ་ཕོ་ན་ལོ་གསར་ཚེས་པ་15་ཉིན་པ་དེ་ནི་བུ་མོ་ངེ་ས་འགྲོ་དགོས་ལ་རེད། ད་དེ་ཉིན་པ་ཁོ་རང་མགོ་ཚེ་ཤེས་སོང་ལ་རེད། གང་ལྟར་ཙག་ནང་ཀྱོག་དེ་རེད་སོང་ལ་རེད། ད་དེ་ཉིན་པ་སྨན་ཁང་ནང་ལ་ཐང་ཚ་དེ་རྫོགས་གི་རེད་ལ། སྨན་ཁང་ནང་ཐང་ཚ་དེ་གང་ལྟར་ད་ཁྱེད་ཚེ་འདི་ཚེ་ཤོག་ལ་མ་ད་ཁུར་ཡིན་ན་གི་ཟླ་བ་ད་གཉིས་གསུམ་ཟེར་སྨན་ཁང་ནང་ལ་ཉལ་དགོས་ཐུག་ལ་རེད། ད་ཤེས་དེ་ནི་ཙག་ཐང་ཆེ་ཀྱོག་ཡོད་ཟེར་གློ་བ་ལ་ཟ་བ་དེ་རེད་འདུག་ཟེར། ད་དུ་སུ་ཐང་ཆེ་ཡག་ཡག་ཅུ་དེ་རེད་འདུག་དེ་ལ་ད་ཁྱེད་ཀོ་བི་འདྲ་འདི་ཁོ་པ་ནང་ནས་ཡག་གྲོངས་དེ་ནི་དུ་འདྲ་ཡར་མ་ཚེ་དང་པོ་ཟླ་བ་སྐྱེ་ཡར་མ་དེ་ནས་ཡག་ཇེ་དྲོ་ཇེ་དྲོ་ཇེ་དྲོ་འདྲ་རེད་འདུག་དེ་ལ། ད་ཟླ་བ་ཕལ་ཆེར་དེ་ནས་གསུམ་བཞི་ཡར་མ་ཁྱེར་ཡོད་སོང་ན་ད་ད་གཟོད་བུ་མོ་དེ་གི་ཡི་གེ་ཕར་བསྐུར་འདུག་དེ་ལ་དེ་ཡི་གེ་དེ། ད་ད་གཟོད་བུ་མོ་དེ་གི་ད་སུ་ལ་བསྐུར་ཡོད་ན་དེ་ཉེ་དེ་ལ་དེ་ཤུ་དེ་ཟེར་གི་ཁུར་བ་བདེ་བ་སྐྱིད་པ་ཉིད་དེ་ཡི་གེ་དེ་བུ་མོ་གི་ཚིག་བསྐུར་ཟེར། ཡི་གེ་དེ་བུ་མོ་དེ་གི་ཆི་ཟེར་ཡོད་ལ་ཡི་གེ་ནང་ཆི་ཟེར་ད་ང་ཁྱོད་ལ་དགའ་རྫོགས་གི་རེད་ལ། ངས་ཁྱོད་དགའ་འདུག་ངས་ཚོ་ཨ་ཕ་གི་དེ་ན་ང་མནའ་མ་སོང་ཟེར་ང་སོང་མེད། དེ་ནས་ཁྱོད་ངས་ཟླ་བ་ད་འདི་ནས་བར་དུ་ཟླ་བ་དང་པོ་གཉིས་པ་འདི་བར་དུ་ད་ཟླ་བ་གཉིས་གསུམ་ཟེར་སྒུག་ལ་ཡང་ཁྱོད་འོང་གི་མེད་ཟེར་ཆི་རེད། ཁྱོད་གནས་ཚུལ་ཆི་རེད་དེ་ངས་ད་དུང་ཡིན་ན་གི་ཁྱོད་དགའ་འདུག་ཟེར་བུ་མོ་གི་ཡི་གེ་བསྐུར་ནི་རེད། བསྐུར་དུས་དེ་ལ་དེ་ཡི་གེ་དེ་ཁུར་ཐང་ཟེར་སྨན་ཁང་ནང་ཐང་ཟེར། ཐང་དུས་དེ་ལ་ད་ཁུར་གི་ཡི་གེ་དེ་ལ་བཙལ་བཏང་དུས་ད་ཁོ་མོ་ལ་སྨན་ཁང་ནང་ལ་བཤད་དོ་ལེ་རེད། དེ་ནས་ཡི་གེ་དེ་གི་ཏོག་ལོག་ནས་ཁྱེད་བྲིས་མ་ཤེས་དེ་འདྲ་རེད་དུས་དེ་ལ་ཉིན་ཚེ་ཁུར་རོགས་པ་ཟེར་ལ་ད་དོ་ར་ཉོ་ཟེར་ལ་ཡི་གེ་བྲི་རོགས་ཟེར་ཟེར་ཁུར་གི་ཡི་གེ་ཁྱེད་བྲིས་ཟེར་ཟེར་ན་ཁོས་ཡི་གེ་བྲིས་ལེ་ཡིན་ཟེར། ད་ཕོ་གསར་དེ་གི་གནས་ཚུལ་ཤེས་འདི་ལ་ཡི་གེ་ནང་ཁོས་ཁྱེད་བྲིས་ལེ་ཟེར་ན་འོ་ད་ཁྱོད་གི་དགའ་དེ། ང་ད་ལོ་གསར་ཚེས་པ་15་ཉིན་པ་མ་ཡོང་ནི་མ་ཡིན། ང་འོང་ལེ་ཡང་ལམ་ཁ་དེ་ནི་སྐྱོང་མ་ཐོག་དེ་ནི་ཁོ་ད་འགྲོ་བ་རི་མགོ་ཚེ་ལྷང་སོང་ཙག་སྐྱོ་བ་དེ་འདྲ་རེད་དེ་ཁོ་དེ་ནི་ཟླ་བ་ད་ཡ་ཟེར་ལ་ད་མ་རེད་པ་སྨན་ཁང་ནང་ཉལ་འདུག་རྫོགས་གི་རེད་ལེ། འོ་ད་ཁྱོད་གི་དེ་ནི་དགའ་དེ་ད་ཁོ་ལ་འགྱུར་བ་མེད། ཁོ་100%་ཟེར་ཁྱོད་ངི་ས་ལ་ཐང་འོང་ཟེར་དེ་ནི་འོ་ད་ཁྱོད་ངེད་ཚོ་ས་ལ་མནའ་མ་ཟེར་གྱི་ཁོ་ལ་འགྱུར་བ་མེད་ཟེར་དེ་ནི་ཁུར་གི་ཡི་གེ་དེ་བྲིས་ཟེར། ཡི་གེ་དེ་བྲིས་འོང་དུས་དེ་ལ་དེ་ཡི་གེ་དེ་ཁུར་གི་ད་འདི་དེ་ཕོ་གསར་དེ་ལ་ཟེར་དེ་ནི་ང་རང་གི་སྡེ་བ་གི་ནང་ནས་མྱི་ཟིག་ཕར། དེ་བུ་མོ་དེ་རང་འགྲོ་ཁི་སུ་རང་འགའ་ན་མྱི་དོ་རོ་དེ་འདི་ཟེར། དེ་ཡི་གེ་དེ་བསྐུར་ཤོག་ཟེར་དེ་ནི་དེ་ཡི་གེ་དེ་བསྐུར་འོང་ཟེར། བསྐུར་དུས་དེ་ལ་ད་ཕོ་གསར་དེ་གི་ཡར་མ་དེ་ནི་ང་རང་སྡེ་བ་གི་ནང་ནས་དེ་བུ་མོ་དེ་ང་ས་ཕར་འགྲོ་ཁི་སུ་ཨང་གི་དེ་བུ་མོ་དེ་ད་དེ་ཉན་ཤེས་ལ་རེད། དེ་རང་ང་ས་འགྲོ་ཁི་སུ་ཨང་གི་ཟེར་དེ་ཕོ་གསར་དེ་གི་ཡར་མ་ཚེ་སྐད་ཆ་དྲིས་དུས་དེ་ལ། དེ་སྐད་ཆ་དེ་སུ་གོ་སོང་ལ་རེད་ཟེར་ན། ད་ད་གཟོད་ཕ་རྒན་གི་བུ་མོ་དེ་མནའ་མ་གཞན་གྱིས་བཙལ་ཡོད་དེ་ལས། དེ་བུ་མོ་མི་རབས་དེ་ནི་མནའ་མ་འགྲོ་ས་ད་གཟོད་བུ་མོ་མི་རབས་རྒད་པོ་གི་ལས། རྒད་པོ་ཟིག་གི་རེད། ད་བུ་མོ་མི་རབས་མ་ཚ་ཚུལ་མི་ང་སོ་ད་ཟླ་བ་ཡ་ཟིག་ཙམ་ན་འགྱུར་བ་འགྱུར་དུ་བུ་མོ་མི་རབས་དེ་ཚང་གི་དེ་ནི་མནའ་མ་ཐང་དུ་མ་དེ་དེ་རྒད་པོ་དེ་གི་ལག་ལ་ཡི་གེ་དེ་རྒྱག་སོང་ཟེར། ཨ་ཡ། རྒད་པོ་དེ་གི་ནང་ཡིན་ན་གོ་ད་དེ་བུ་མོ་དེ་ལ་ད་དེ་སྤྱི་བཏང་ཕོ་གསར་དེ་དགའ་འདུག་ཟེར། བུ་མོ་དེ་ལ་དུག་སྔ་འདི་དགའ་འདུག་ཟེར། ཡིན་ནའང་ད་བུ་མོ་དེ་གི་ངོ་ཅིག་ཤེས། བུ་མོ་དེ་སྐྱེས་ལོ་འདྲ་སྐྲ་འོང་ཅན་ཟེར། ད་ཁྱིམ་ཚང་སྐྱ་མེད་ཟེར་དོན་འདྲ་བཟོ་ཟེར། ད་ཁུར་དེ་མནའ་མ་ལ་སོགས་བསྡད་འདུག་ཟེར། འོ་དེ་དེ་ལ་དེ་ནས་ཁྱིམ་ཚང་ཡར་མར་སྐད་ཆ་བཤད་དེ་འདྲ་ཟེར། ཁོ་ཚོ་ཕ་གི་ནང་ཕར་ཚུར་སྐད་ཆ་བཤད་དེ་འདྲ་ཟེར། དེ་དེ་ལ་ལོ་བརྒྱ་ཐམ་པ་གཞན་གྱིས་བརྩིས་དེ་ཁུར་གི་མནའ་མ་ལེན་གྱི་བརྩིས་ཡོད་ཟེར། མནའ་མ་ལེན་གྱི་བརྩིས་འདི་དེ་ལ་ད་ཁུར་གི་ཡར་མར་དེ་ནས་གཉེན་ནང་སྐད་ཆ་དྲིས་འདི་དེ་ལ་དེ། ད་ཁུར་གི་དེ་ན་ཕོ་གསར་སྡེ་བ་སྡེ་བ་ཡག་གི་ཕོ་གསར་དེ་འདྲ་ཀླུ་སྡིག་རྫོགས་ཀྱི་ཕོ་གསར་ཟེར་དེ་དགའ་རོགས་རེད་ཟེར་ཁུར་གོ་ཟེར། ད་ད་རེས་ཁུར་གི་མནའ་མ་ཨ་ལ་ལྟ་འདུག་ཟེར། ད་བུ་མོ་ཕོ་ནི་དེ་ནས་མནའ་མ་གཞན་ཞིག་བརྩིས་འདུག་ཟེར། དེ་མནའ་མ་གཞན་ས་དེ་དེ་ཕོ་གསར་དེ་རྫོགས་གི་ར་དུ་ང་དེ་བུ་མོ་དེ་ལ་དགའ་འདུག་ཟེར། ཡིན་ནའང་དེ་ཕོ་གསར་དེ་གི་ད་དེ་བུ་མོ་དེ་ད་ད་རེས་གི་ཁུར་གི་བུ་ད་ན་ཕོ་གསར་ཟེར་དེ་དགའ་རོགས་ཡིན་པ་ཁུར་གི་ཧ་གོ་འདུག་ཟེར། ཨ་ཡ། ད་ནང་ཡིན་ན་གོ་དེ་ནི་ཁུར་གི་ད་ཕོ་གསར་དེ་གི་རྫོགས་ཁྱོད་ཀླུ་སྡིག་རྫོགས་ཀྱི་དེ་ལ་ཁྱོད་དགའ་རོགས་ཨེ་རེད། ཨ་ཡ། ཀླུ་སྡིག་ཁྱོད་གཉིས་ཁྱེད་འབྲེལ་བ་འོ། ཨ་ཡ། ཀླུ་ཆགས་རྫོགས་དེ་རྫོགས་འདུག་ཟེར་ལེ། ད་ད་གཟོད་བུ་མོ་དེ་མི་རིགས་རྫིས་དེ་ལེ། ཀླུ་ཆགས་ཁྱོད་གཉིས་ཁྱེད་འབྲེལ་བ། ཀླུ་ཆགས་རྫོགས་དེ་ཁྱེད་རྫོགས་ལེ་ཟེར་ན། ཀླུ་རྫོགས་ཀྱི་དེ་ཕོ་གསར་དེ་ཁུར་གི་གཉེན་ཡིན་ལེ། ཀླུ་ཆགས་རྫོགས་དེ་ཁུར་གི་དེ་རི་མགོ་འཛིན་ལྷང་སོ་ཙག་ཁྲ་ཁྲ་ཆོག་སོང་དེ་ཀླུ་ཆགས་རྫོགས་མ་ར་རྫོགས་འདུག་སོང་ཟེར། ཨ་ཡ། ད་དེ་ཡི་གེ་དེ་རྫོགས་གི་ར་ཕོ་གསར་དེ་གི་ལག་པ་ནང་རྒྱག་སོང་། ཕོ་གསར་ནང་ལག་པ་ནང་རྒྱག་དེ་ད་ཁུར་གི་ཡི་གེ་རྫུན་པ་བྲིས་སོང་། དེ་ཡི་གེ་དེ་ད་གཟོད་དེ་ཀུན་སྟེ་ངོ་མ་དེ་ནི་ཁྱོད་དགའ་བོ་དེ་དེ་ཁོ་དེ་ནི་འོང་འོང་ལེ་ཡིན་དེ་ཁོ་ཁོ་དེ་འདྲ་རེད་ཀྱི་དེ་ད་ཁྱོད་དགའ་བོ་དེ་དེ་ཁོ་ཐང་འོང་ཟེར་ཡི་གེ་དེ་བྲིས་ཡོད་ལེ། དེ་རེད་གོ། ཡིན་ནའང་ད་ཁུར་གི་ཡི་གེ་རྫུན་པ་ཟིག་བྲིས་དེ་ནི། འོ་ད་ད་གཟོད་ཅི་ཟིག་ཡོད་ཤ་ཕོ་ཆེན་ཁ་ཤས་རི་མགོ་འགྲོ་ལེ་ཡིན། ད་ཅི་ཁ་ཤས་སྤོང་ཆེན་བདེ་མོ་ཡོད། ད་ཕོ་ཆེན་ད་ཁ་ཤས་ཟིག་འགྲོ་ལེ་ཐོང་བདེ་མོ་ཡོད་ཟེར་མི་འདྲ། དོན་དག་གི་གླུ་ཤགས་ཟིག་གི་ནང་ནས་བྲིས་དེ་ནི། དོན་དག་གི་གླུ་བྲིས་དེ་ནི། ད་ཁྱོད་དེ་འདྲ་འོ་བདེ་མོ་གྱིས། ང་ནི་ཁྱོད་ནང་གི་མནའ་མ་བཞག་ཚང་བ་དེ་འདྲ་མནའ་མ་དེ་དང་ཁྱོད་གང་ལ་མནའ་མ་འགྲོ་དགོས་སོང་ན་སོང་། ད་ཁྱོད་བདེ་མོ་གྱིས་ཟེར་མི་འདྲ། དེ་ཡི་གེ་དེ་ཟིག་དེ་དེ་ད་ད་དེ་གི་བྲིས་དེ་ཟིག་མི་རྒད་པོ་དེ་གི་བྲིས་དེ་ཟིག་འོ་ཡ། མི་རྒད་པོ་དེ་ད་རེས་ཀྱི་དེ་ནི་མི་དགའ་རོགས་དེ་གཉིས་ཀྱི་བར་དུ་ད་ཞའོ་དེ་ནི་ཁོ་གཉིས་བཟའ་གྲོགས་བཟོ་དགོས་ནི་གང་ལྟར་བཟོ་དགོས་ནི། རྒད་པོ་དེ་དེ་མནའ་མ་ཨ་ལ་ད་མ་ལ་བསྡད་དོ་ལེ་རེད། དོན་དག་ཡི་གེ་རྫུན་པ་ཟིག་བྲིས་དེ་ནི་ཡི་གེ་དེ་ཁུ་བ་རྒྱག་འོང་ཟེར། ཁུར་གི་ཕོ་གསར་དེ་ཁུར་གི་ཁུ་བ་རྒྱག་ཟེར་བ། མི་རྒད་པོ་དེ་ཁུ་བ་རྒྱག་ཟེར། མི་ནང་ཚན་ཕོ་ན་དེ་ང་ཚོ་གི་སུན་ཙི་གི་སྟེང་དེ་ལ་ནང་ཚན་གཉིས་འདུག་དེ་ལ་མི་རྒད་གི་ནང་ལ་གཉིས་འདུག་ནང་ཚན་དེ་ནི་གློ་བུར་དུ་ནང་ཚན་ཕོ་གསར་སུ་ཁྱི་ནང་འཛུལ་དེ་ནི་ད་ང་ཁྱོད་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 ལ་ཉེས་ཀྱི་ཟེར་ཁྱི་འགའ་རྫོགས་འདུག་གི་ཕོ་གསར་སུ་ནང་ཚན་ཐང་མ་ཚུགས་ནས་དེ་གི་དེ་ནི་མི་རྒད་གཉིས་མ་གཅིག་དེ་བརྩིས་དེ་དེ་ལ་ད་ཡི་གེ་ཟིག་དེ་དེ་ནི་ཁྱོད་ཀླུ་སྡིག་གི་ཡི་གེ་སྐུ་ཚོ་དེ་ཨུ་གུ་རྫོགས་འདུག་གི་ཕོ་གསར་སུ་ནང་ཚན་ངོ་མི་ཤེས་ས་ཁྱི་ནང་འཛུལ་དེ་ལ་དེ་ཕོ་གསར་དེ་སུ་ཡིན་ཟེར་ན་མི་ད་ལྟ་རྒད་པོ་དེ་ཡིན་ཟེར་ཡ་ནི། ད་དེ་རེད། ད་གནས་ཚུལ་དེ་ཤེས་འདུག་ཟེར་བ་ཡ། ད་ད་དུང་ད་གང་ལྟར་དེ་ཡི་གེ་གི་ནང་དེ་རྫོགས་གི་རེད་ལ། ད་དེ་འདྲ་ཡིན་ཟེར། ད་གང་ལྟར་ངས་ཤེས་ཁྱེད་དེ་དེ་སྐད་ཆ་དེ་ཁྲ་ཁྲ་མ་ཤེས་ཟེར། ཁུར་གི་སྐད་ཆ་ད་སྐད་ཆ་བཤད་རྒྱུ་ཆི་ཤེས་ཟེར་ཟེར་ན། ད་ཁུར་གི་དེ་འདི་ལུས་པོ་དེ་འདྲ་ཚེ་ཡར་ཁུར་གི་འདི་ནོར་ལང་དེ་འདྲ་ཚེ་ཡར་བརྫིས་དེ་ནི་འདི་ཆོས་ཀྱི་ལྟོས་ད་ཁོ་དེ་རང་མ་ཧར་ཚེས་པ་15་ལོ་གསར་ཚེས་པ་15་ཉོ་པ་ཁོ་འོང་ལ་ཡང་ཅང་ཅང་མ་ཐོབ་དེ་ནི་ཁོ་རི་མགོ་ལྷུང་སོང་ཟེར། ཨ་འདྲ་རེད་ཀྱི་དེ་ཡིས་བརྫིས་དེ་ནི་ད་དེ་སྟེང་དུ་ཟེར་བ་ཡ། གནས་ཚུལ་དེ་མིན་ཅི་ཞིག་མ་ཤེས་དེ་ནི་ད་ཁྱོད་རྒྱག་སོང་དེ་ནི་འདི་ནི་རེ་འོང་ཤེས་མ་རེད། ད་སང་ཉིན་གནངས་ཉིན་འདྲ་བཙལ་སྲིད་ཁུ་ར་ཁྲ་ཁྲ་ད་འདི་ཁུ་ར་གི་སྡེ་བ་ཁྲ་ཁྲ་ཚོང་པ་ཡོད་ན་ལའུ་པག་དེ་ནི་ལའུ་གི་པིག་དེ་ཚོང་རྒྱག་རྒྱག་འགྲོ་རོགས་བཟོ་གི་རེད་ལ། ཚོང་རྒྱག་རྒྱག་འགྲོ་དེ་རང་མ་ནང་ཚེ་བརྒྱ་ཆ་100་ཚོར་ཁྱོད་ཁྱོད་རྒད་པོ་དེ་དེ་རང་མ་འགྲོ་རང་འགྲོ་རེད་དོ་ར། དེ་རང་རྒྱག་འགྲོ་དེ་རང་མ་ནང་ཚེ་ཁོ་ཐང་འོང་དེ་ཚོ་དུ་ད་མི་རིགས་ཙི་འདི་ནས་ཉན། ད་མོ་རྒད་པོ་དེ་ལ་ངོ་མ་བཟོ་དགོས་ནི། ད་མོ་གི་དེ་ནི་བཟའ་ཚང་གི་ཁྱེད་བཟོ་གི་རོགས་དེ་ནི་བཟའ་ཚང་གི་བརྩེ་བ་ཚོ་རྩ་བ་ཉིད་ནས་མང་གི་ཟེར། ཨ་ཡ། ད་མོ་ཁྱེད་རེད་ཟེར་ན་མོ་དེ་ནི་མགོ་སྐོར་མགོ་གཡོག་མགོ་སྐོར་གཏོང་དེ་ནི་མནའ་མ་བླངས་སོང་ཟེར་བས། མོ་ཕ་ན་དགའ་རོགས་ཡོད་པ་ཤེས་ཀྱིན་འདི་ཡི་གེ་རྫུན་པ་དེ་ནི་མོ་རྒད་པོ་དེ་གི་བྲིས་དེ་ནི་ད་རྒད་པོ་དེ་ཁུར་གི་དེ་ནི་མོ་མནའ་མ་བླངས་དགོས་ནི་ཉན་གི་དེ་ནི་ཡི་གེ་རྫུན་པ་བྲིས་ཡ་ད་དེ་ཟེར་སོང་ཟེར་བས། ཚེ་འདི་དེ་ལ་ད་མོ་རྒད་པོ་དེ་ལ་ད་ཟས་དྲང་བོ་ཟི་ལོང་དུ་སོང་ད་རྫོགས་དགོས་ཆེ་ཕེབས་མི་དུ་སོང་གང་ལྟར་དེ་ནི་ད་ཁྱེད་ཚེ་འདི་ཚེ་ཁྱེད་མ་གི་སོང་དགུན་ཁ་ཚེ་ཐང་ཚེ་ད་མོ་ཟས་ལོང་ནི་ཉན་གི་ཤོད་དུ་སོང་ཨ་ཡ། ད་དགུན་ཁ་ཚེ་ཐང་དུ་གང་དེ་ནི་མ་ར་རྫོགས་ཆེན་ག་ཚེ་དེ་ནི་འོ་ད་ཁྱོད་ངེད་ར་ཕོ་སོག་སལ་དགའ་ད་དོན་འདྲ་འདྲ་མ་འདྲ་ཚོ་ཁྱོད་གཉིས་ཁྱོད་སལ་འབྲེལ་བ་ཚེ་ཉི་དོན་འདྲ་འདྲ། ཟ་མར་དེ་འདྲ་སྐད་ཆ་དྲི་བ་དེ་འདྲ་བརྩིས་འདུག་དེ་ནས་ཁྱེད་བརྩིས་འདི་ཚེ་ཁྱེད་མང་གི་ཟེར་དེ་དེ་ལས་ཟེར་ད་དེ་ཚེ་ཉིན་འདྲ་བཙལ་ལ་ད་ཁོང་ར་སྡེ་བ་ཡོངས་སུ་རྫོགས་པ་དེ་ད་འབྲོག་པ་དེ་ལའུ་གི་པེ་འོ་རེད་པེ་ཁྲ་ཁྲི་བཙུན་གྱི་ཁུ་དེ་ནི་རྒྱའུ་དེ་ཟེར་ད་མོ་རྒད་པོ་འགྲོ་དགོས་ཟེར་དེ་འདྲ་རེད་འདུག་ཡང་དེ་མོ་རྒད་པོ་རྒྱའུ་སོང་འདུག་དེ་ནས་མོ་ད་ཁོང་བཟའ་ཚང་ཉེ་གང་ལྟར་གི་ཟིག་ནང་ལ་ཉེ་དོ་ལེར་ད་དེ་རང་མ་ནང་ཚེ་ཁུར་ཐང་འདུག་ཟེར་ཡ། ཨའི། མོ་དགའ་རོགས་དེ་ཚོ་གི་ར་ད་ད་ཟེར་ལ་བསྡད་ཚོ་གི་དེ་མོ་དགའ་རོགས་དེ་ཐང་འདུག་ཟེར་དེ་རང་མ་ནང་ཚེ། ད་ཁོང་གཉིས་གང་ལྟར་འབྲེལ་བ་ཆེ་བ་ལས་མ་ར་ད་ཁུར་ཡིན་ན་གི་ངུ་ངུ་འདུག་ཟེར་ད་མོ་ཡིན་ན་གི་ངུ་དེ་ནས་དེ་ཆེ་ལས་ཟེར། ད་མོར་གི་ད་ད་ཟེར་གནས་ཚུལ་དེ་དེ་ཉིད་པ་ཤེས་འདུག་ཟེར་ཁུར་གི་ཨོ་ཁོ་སྨན་ཁང་ནང་ལ་བསྡད་ལེ་ཡིན། ད་ཡི་གེ་དེ་ཐང་ཚང་ཁོ་ཡི་ལན་བྲིས་ལེ་ཡིན། ཡི་ལན་ནང་དུ་ལ་ད་ཁྱོད་དེ་འདྲ་དགའ་བོ་དེ་དེ་ཁོ་བརྒྱ་ཆ་100་ཙམ་འདྲ་ཐང་འོང་ཚོ་དེ་འདྲ་བྲིས་ཞུ་ཡོད་རེད། གང་ཡིན་ནའང་ད་དེ་ཡི་གེ་དེ་ཁྱོད་རྒད་པོ་ལག་རྒྱག་སོང་ཟེར། ཁྱོད་རྒད་པོ་དེ་ཡི་གེ་རྫུན་པ་བྲིས་དེ་ནི་ཁྱོད་ལ་དེ་སོ་ད་དེ་རང་མ་ནང་ཚེ་ཤེས་འདུག་ཟེར། ད་དེ་ངས་ད་ཟེར་སྔ་མ་མ་ཤེས་རེད། ཨོ་ད་དེ་འདྲ་ཚེ་ཤེས་འདུག་ཟེར། ད་ནི་མགོ་ཅན་འཇོག་དེ་འདྲ་ཤེས་འདུག་ཟེར། དེ་ནས་ད་ཁྱོད་ཚེ་འདི་ཀྱི་ཆོས་ལ་མ་རེད་རྫོགས་ཀྱི་རེད་ལེ། ཨོ་ཡ། ད་ཁྱོད་ཡག་པོ་བསྡད། འདི་དུས་ཚོད་དེ་ལ་ཡག་པོ་བསྡད། ད་ཁྱོད་རང་ཉིད་དེ་ནི་ལུ་ད་ལུག་དེ་ནི་ག་རྩིས་པ་ཆགས་སོང་ལ་རེད། ཨ་ཉོ་བོ་ལ་རེད། ལུ་བུག་དེ་ནི་ཨ་ཉོ་འགའ་ཆོག་དེ་ཡིན་དུས་དེ་ལ་ད་ངེད་གཉིས་དེ་འདི་རེ་བ་ཁྱེད་མེད་སོང་ལ་རེད། ད་ཁྱོད་དེ་ནི་ཡག་པོ་ཚེ་བསྡད་ཟེར་ཚོ་རྐྱེན་དེར་གཉེན་པོ་གི་ཆ་ནས་ཁྱོད་ཉོ་སོང་ཟེར་ལ་དེ་ཚོ། ཕ་རྒན་གྱི་དེ་འདི་ལོ་100་ཐམ་པ་བླངས་དེ་ནི་མི་རིགས་མནའ་མ་བཞེས་སོང་ཟེར། ད་དེ་འདྲ་བྱས་དེ་ནི་ཕ་རྒན་གྱི་ཚོང་རྒྱག་ཟེར་ཡ་དེ་འདྲ་བྱས་ཟེར། ད་བཟའ་ཚང་ཐོ་དགོས་ན་ག་ལོ་100་ཐམ་པ་ཕ་ན་ཟ་ཚ་ལེ་རེད། དེ་འདི་དེ་ལ་ད་ག་ནས་བྱས་ན་ག་དེ་འདྲ་ཐོ་ཁ་བདེ་མོ་མ་ཟེར་རེད་མེད་ཟེར་མི་རིགས་ཡིན་ན་ག། ད་མི་རིགས་ག་ཆི་ཚེ་འདི་ཚེ་ཁྱེད་མང་གི་དེ་ནས་ཁིར་གི་ཆི་བཟོ་དོ་ཟེར་ན། ད་ཁྱོད་ཁྱིམ་ནང་འདི་ལ་དེ་འདྲ་ཁྱོད་ཁྱིམ་ཚང་ད་ལྟ་མནའ་མ་འགྲོ་ས་འདི་ལ་སྐྱིད་པོ་ཨང་གི་ཁྱོད་སྤྲོ་འདུག་དེ་ཚོ་ཟེར། ད་མོ་སྤྲོ་འདུག་ངོ་མ་ཟེར་འདུག་ཉི་མ་ཟེར་མོ་སྤྲོ་འདུག་ཁྱེད་མང་གི་ཁྱད་པར་དུ་ད་སྐད་ཆ་འདི་གོ་ཚུལ་འདི་བཟང་དེ་ད་མོ་བཟའ་ཚང་གི་འདན་ཚོ་རྩ་བ་ཉིད་ནས་ངོ་མ་མྱི་ཚེ་སྐྱེལ་མོ་ཤོད་རྒྱུ་ས་མང་གི་ཚོ་གི་ར་རེད། ཨ་ཡ། ད་མོ་བཙན་གི་འདྲ་ཟེར་གི་འདི་ལ་མ་འདི་རུ་འདི་རེད་ཟེར་ལ་སྐྱེ་ན་ད་མོ་ལུས་པོ་གི་དེ་ལ་རྩིས་པ་གི་ཁོ་ཚ་ལ་རེད། མོ་མ་འདི་རུ་འདི་རེད། མོ་བཟའ་ཚང་གི་འདན་ཚོ་རྩ་བ་ཉིད་ཤོད་རྒྱུ་ས་སྐྱེ་ན་ད་འདི་དང་པོ་ཅང་འདྲ་གི་ལ་མེད་འདི་ད་འདི་ཟླ་བ་གཅིག་གཉིས་ཟིག་གི་ཚང་དེ་ནི་ཁུར་གོ་ངན་ཐོག་ཇེ་ཆེ་ཇེ་ཆེ་ཇེ་ཆེ་རེད། དེ་ན་ད་མོ་དེ་འདི་རྒྱལ་གཏོང་ཚེ་ད་མར་ཀྱག་གི་ལ་འདྲ་མི་འདྲ་ཚེ་དེ་ནི་ཚེ་དོ་ད་མོ་སྤྲོ་འདི་ཅི་ཆེ་མང་གི་དེ་ཟེར་ལ་ཟེར། ད་ཁྱེད་ཚོ་དུ་ཟེར་ན་ཁོ་ལོ་གསུམ་ལ་དགའ་འདི་ལས་ཟེར་ཟེར་བ་ཡ། ཁོ་ལོ་གསུམ་ལ་དགའ་འདི་ལ་ཡང་ག་དེ་ཁྱོད་ཁྱིམ་ཚང་འདི་ནས་བདེ་མོ་སྐྱིད་པོ་ཟིག་རེད་དེ་ན། ཨ་ཡ། ད་ཁོ་ཡིན་ན་ཁོ་སེམས་བདེ་ལ་ཡིན་ཟོ་གི་རེད་ལེ། ཁོ་སེམས་བདེ་ལ་ཡིན་ངོ་མ་ཟོ་གི་དེ་ཕན་ཆད་ལ་ཁོ་ད་ཁྱོད་སྐྱིད་པོ་ཟིག་རེད་དེ་ན་ད་དེ་རེད་ཡོད། ཁོ་ལོ་གསུམ་གི་རིང་ད་ན་ཁོ་གི་དེ་ཁྱིམ་ནང་ལ་མནའ་མ་ཟེར་མ་འདྲ་ཁྱི་ཚེ་གི་ཁོ་ཕ་མ་པ་འགྲོ་ལེ་འདྲ་ཁྱི་ཚེ་གི་མི་ཚེ་འདི་འདི་ན་ཁོ་ལོ་གསུམ་གི་རིང་ད་ན་ཁྱོད་དགའ་འདུག་ག་དེ་ལོ་གསུམ་གི་ནང་ནས་ཁྱོད་སྐྱིད་པོ་བདེ་མོ་ཟིག་མ་རེད་དེ་དེ་ནི་ད་ཁྱིམ་ཚང་འདི་ནས་ཁྱོད་བཟའ་ཁ་གྲག་འདོད་རྒྱུ་བཟའ་ཚང་ཁ་བརྩད་རྒྱུ་ཁྱེད་རང་ཡོད་ན་ནི། ད་བརྒྱ་ཆ་100་ཟེར་ཁྱོད་ཏག་ཏག་བུད་ནས་ཁོ་ངི་སར་ཕར་ཡོང་ཆོག་རྒྱུ་ཟོ་གི་རེད། ཁོ་ངི་སར་ཕར་ད་ཐད་ཀ་དེ་རྒྱག་འོང་ཆོག་ཟེར། ཁོ་མནའ་མ་ལེན་འགྲོ་ལ་ཡིན་ཟེར། ག་དེ་ཁྱོད་མྱི་ལོ་གསུམ་གི་རིང་ད་ན་ཁྱོད་བདེ་མོ་སྐྱིད་པོ་ཟིག་རེད་དེ་ན་དེ་ནས་ཁོ་ག་དེ་འདྲ་ས་ཆ་གཞན་པ་ཟེར་ཁྱོད་རང་མ་ཕར་འགྲོ་དགོས་ཚེ་མནའ་མ་ལེན་དགོས་ཟེར་ཁྱི་ཚེ་དགོས་ཟེར་ན་གང་ལྟར་དེ་རེད། ཁོ་མྱི་ལོ་གསུམ་གི་བར་དུ་ཁྱོད་གི་བདེ་སྡུག་ཁྱེར་རེད་དེ་ད་ཁོ་དགའ་འདུག་ཟེར། ད་སྐད་ཆ་དེ་བཤད་འདུག་ཨ་ཡ། དེ་རྗེས་དེ་ནས་ད་དེ་རིང་མ་ནང་ཚེ་ཁོ་གཉིས་སྐད་ཆ་བཤད་དེ་ཟེར་བ་ཟེར་གི་ཡིན་ནའང་ད་ཁོ་གཉིས་འབྲེལ་བ་ཆེ་མེད་ཟེར། དེ་ནས་ཁོར་ཕར་ར་རྒྱུགས་སོང་། འགྲོ་དུས་དེ་ལ། དེ་ནས། ད། དེ་ཚེ་ཉིན་གཉིས་པ་ཁུར་རྒད་པོ་ཁུ་ཚོ་རྒད་པོ་ཚེ་ཐང་ཟེར་ཡ། ཚེ་ཐང་འདི་དེ་ལ་ད་ཤེས་འདུག་ཟེར་ཡ། སྔན་ཆད་ད་དེ་རེད་ཟེར། ད་ཁྱོད་ཀྱི་དེ་ནི་ཕོ་སོག་སུ་ལ་འབྲེལ་བ་འོ་ཡ། ད་ཁྱོད་དེ་ནི་འདི་ངི་རག་གི་ཀླུ་ཆོག་དེ་ཚོ་ད་ལྟ་མོ་སྔན་ཆད་དགའ་རུ་དེ་ཡིན་ལན་ཧ་གོ་འདི་དེ་ལ་ཀླུ་ཆོག་ཆུང་ཉིད་ལ་ཁྱེད་འབྲེལ་བ་འོ། ཨ་ད་དེ་ཆུང་ཆུང་ཚོ་དེ་ཚོ་ཟེར། ད་མོ་ཟིན་ལོང་འདི་རེད། སྐྱེ་ན་མོ་ཟིན་ལོང་འདི་མོ་དགའ་རུ་ད་དགའ་རུ་དེ་ལ་མ་ར་ཚོ་འདི་སྐྱེ་ན་ཟིན་ལོང་སྐྱེ་ན་ད་མོ་དེ་ནི་མགོ་ཡུ་མགོ་ཁུ་ཚིག་སི་སི་ལ་ཧ་གོ་འདི་དེ་ལ་ད་མོ་མ་དགའ་དེ་རེད་དང་མ་ནི་རེད། དེ་དེ་ལ་ད་མུར་གི་ལན་རྒྱག་ཟེར་ཡ། ཨ་ཡ། ཁྱོད་ང་མགོ་བསྐོར་བ་མནའ་མ་ཁྲལ་ལ་མ་ནུ་ཟེར་དེ་ནི་མོ་དེ་ཟིན་ལ་ཡིན། ཁྱོད་ང་མགོ་ཡུ་མགོ་ཁུ་ཚིག་མནའ་མ་ལོང་རེ་ལ་ཟེར་དེ་ཟིན་ལ་ཡིན་ཟེར་མོ་གི། ཟོ་དུ་དེ་ལ་ད་ཁུར་ཁ་གོ་སོང་ཟེར་ཡ། ད་ཧ་གོ་སོང་དེ་ད་རྒྱལ་དང་སྤྲང་ཚེ་དེ་ཟེར་ད་གང་ན་ར་ད་ངོ་ཐང་ཆེ་ཁྲལ་ཁྲུ་སྤྲང་ནི་ཉི་མ་ཡ་ཟེར་ལ་ད་ཉེ་ཉེ་བ་ད་དེ་དེ་ད་དེ་གི་དེ་སི་ཟོ་རུ་གི་མུར་གི་དགའ་རུ་ཀླུ་དེ་ཟོ་གི་དེ་ཁྱོད་གཉིས་ད་ཁྱལ་སོང་དེ་ཟོ་ད་རྒྱལ་དང་ཚེ་དེ་ཚེ་འདུག་ཟེར། ད་ཁྱོད་གཉིས་ཟོ་ཁྱོད་གཉིས་ནང་ཐག་ཚོ་ཁྱེར་རེ་དེ་ཚོ་ད་དེ་ཟོ་འདུག་ཟེར། ད་ཉེ་ཉེ་བ་རང་གི་དེ་དེ་ཉེ་ཉེ་མི་རྒྱལ་དང་ཁྱོད་ཚོ་ཚེ་འདུག་ཁྱོད་གཉིས་ག་ནས་ཐག་དེ་ཁོ་འགྲོ་ཟེར་ཁྱོད་གཉིས་ཁྱལ་སོང་དེ་ཟེར་ལ་ཁྱོད་གཉིས་འབྲེལ་བ་ཆེའོ། ད་བརྒྱ་ཆ་100་ཟེར་ཁུར་གི་ཧ་གོ་དེ་ཟེར། ད་ད་ཟེར་དེ་ཁྱོད་ང་མགོ་ཡུ་མགོ་ཁུ་ཚེ་མནའ་མ་ལོང་སོང་ལ་རེད་ཟེར་ཟོ་དེ་དེ་གོ་འདི་དེ་ལ་ད་ད་ཟེར་དེ་ཀླུ་དེ་ཟོ་གི་དེ་ཁུ་གཉིས་ཐག་ཟེར་ལེ་འདྲ་ཁུར་གི་ཆ་ཧ་གོ་སོང་ལེ་ན་དོན་འདྲ་རེད་དེ་ན་ད་ཏིག་དེ་འདི་རྒྱལ་དང་ཚེ་དེ་ཚེ་འདི་ཟེར། ད་དེ་འདི་གྲི་ཚ་གོ་ན་སྐྱེ་ཤུ་ཟོ་ད་སྐྱེ་ཤུ་སྤོང་ལ་ཤོག་ཤུ་ཟོ་དེ་ཟོ་ཟེར། ད་མུར་གི་ཆ་ན་ས་མ་ཕེ་དེ་ན་ད་སྐད་ཆ་མ་བཤད་རུང་ཤེས་རེད་དེ་ན་སྐད་ཆ་བཤད་ཡག་ཟེར་མུར་གི། སྐད་ཆ་ཆ་བཤད་ཤེས་ཟེར་ཟེར་ན། ད་ཟེར་དེ་ནོ་ཡ། ད་དེ་འདྲ་ཟེར་རེད་དེ། ད་ཁུར་གི་དེ་ནི་ཁྱོད་ཀྱིས་ང་ཡི་གེ་རྫུན་པ་བྲིས་དེ་འདྲ་ཟེར་ཡོང་གི་ལེ་ཟེར་དེ་ན་ད་གནས་ཚུལ་ཡོངས་སུ་རྫོགས་པ་ཤེས་ཟེར། དེ་འདྲ་ཟེར་ཤེས་ཟེར། བཤད་དུས་དེ་ལ། ད་ཉེ་ཉེ་བ་རང་གི་རྒྱལ་དང་ཕུན་སུམ་མ་ཐོབ་པར་ད་ཁོ་མོ་ཚུལ་གོ་ཁྱེད་ང་མི་དེ་འདྲ་འདྲ་རེད་དེ་ཟེར། ད་དེ་ལོ་མ་ཕ་ཆེ་སྟོན་ཁ་འདྲ་ཆེ་ཡོང་སོང་ན་དེའི་ཡར་མ་ཟིག་གི་སྐབས་སུ། ད་ཁོང་གཉིས་སོ་རུང་བསྡད་དེ་ནི་ཁྱོད་ནང་ཕ་མ་གཉིས་ཀ་ཁོ་ཚོ་ཁྱོད་ནང་གཉིས་ཀ་ཁྱོད་མེད་ཟེར། ད་ཁོང་གཉིས་ཁེར་བསྡད་འདུག་ཟེར། ད་ག་ཤེད་ཟེར་ཁོ་རང་ལུང་པ་ཟིག་གི་ནང་དུ་ལ་ཡང་ག་ཤེད་གཏན་ཚིགས་པ་དགོས་ཟེར་ག་ན་པ་འདུག་ན་ཐ་ན་བསྡད་འདུག་ཟེར། ཉིན་མཚན་ད་མོ་རྒད་པོ་དེ་ཚོ་གི་རེད། མོ་རྒད་པོ་དེ་ག་ན་སོང་ལེ་རེད་ཟེར། ད་ཁོ་རང་ག་ཤེད་དོན་དག་བཟོ་ལེ་རེད་ཟེར། ཁོ་རང་གཉེན་ཡོངས་སུ་རྫོགས་པ་ད་ན་ཤ་འགྲོ་དགོས་ཟེར་རེད་འདུག་ལེ་ཟེར། ད་ཐ་ན་རྒྱག་དེ་ཟེར། དེ་མོ་ཁེར་བསྡད་འདུག་ཟེར། ཐེ་ཚེ་རེད་ཚོ་ད་སྒོ་ལ་ལྟ་བ་ཟེར་ཐང་དུ་འགྲོ་ཟེར། ནང་ཚེ་རེད་ཟེར། མོ་ཁེར་ཁུག་ནང་ལ་གཉིད་འདུག་ཟེར། ལྟ་བ་ཟེར་ཐང་དུ་འགྲོ་ཟེར། དེ་མོ་སུ་ཡིན་ལོང་སོང་དེ་ནི་ཡར་ལོང་ལེ་འདྲ་ཚེ་ཚེ་ལེ་ཟེར། ད་ཐེ་ཚེ་ཕོ་སོགས་སུ་ཁྱི་ནང་འཛུལ་སོང་ཟེར། འཛུལ་དུས་ཁ་འདྲ་གྲོགས་ཡར་མ་དེ་དང་ཁ་འདྲ་གྲོགས་དེ་ཚོ་ཟེར་ཟེར། ཡ་དེ་ཕོ་སོགས་དེ་མོ་དགའ་རུ་དེ་རེད་གི་ཟེར། ད་ད་ཟེར་ཀླུ་སྡེ་ཚོ་ནི་མོ་དགའ་རུ་བཟོ་དེ་ལ་འོ་ད་དེ་ཁྱོད་ནང་འཛུལ་འདུག་ཟེར། ཨ་ལས་ངས་ཁྱོད་འདི་ར་ཆེན་ད་ངས་འདི་འདྲ་གི་ཡར་མ་ཁྱོད་ར་ཤི་ཡིན་འགྲོ་ཆེ་ཤི་ད་མོ་ཁོ་པ་ནང་ག་ཨ་ཉོ་བོ་ལེ་རེད་ཅེ་ན་ད་མོ་བཟའ་ཚང་བོ་ལེ་རེད། ཁྱོད་འདི་ར་ཚང་བོ་འདི་འདི་ཆེ་ཨ་དགའ་ཆེ་ཤི་ཁྱོད་ཆེ་ཡིན་དེ་ཟེར་ལེ་ཟེར། ད་མོ་ཁོ་ངོ་མ་ད་ཅི། ཁྱེད་ཚོ་རུ་དེ་ནི་ཉན་གི་ཉི་མ་ཁྱེད་ཚེ་མཚན་གི་ཉན་མི་ཟེར་མི་འདྲ་དེ་འདྲ་ཟེར་རེད། དེ་ནི་ད་ཁྱོད་ངོ་དྲན་ནི་ཉན་གི་ད་ཁོ་ཁྱེད་ཚེ་ཁྱེད་མང་གི་དེ་ནི། ཁྱོད་གི་རྒད་པོ་ག་ཤེད་ཟེར་ལ་རྒྱག་དེ་ད་ཁོ་ར་སྡེ་བ་ན་ཡོངས་སུ་རྫོགས་པ་དེ་རྒྱག་དེ་ལ་ཁོ་ཧ་གོ་འདི་དེ་ལ་ད་ཁོ་དེ་ང་ད་པ་དེ་དེ་ལ་ཡ་ཁྱོད་ཡ་ཤེད་ཟེར་ག་ཤེད་དེ་དེ་ལ་ཁྱོད་ལ་གི་རོགས་པ་ཁྱེད་མང་གི་ལ་ཧ་གོ་འདི་དེ་ལ་ད་ཁོ་རྒྱག་ལ་ཡན་དེ་ཚོ་དེ་ཟེར། དེ་ནི་ད་ཁུར་གོ་དེ་ག་ཁྱེད་ཚོ་གི་རུ་དེ་འགྲོ་སོང་མོ་ཡིན་ན་ག་སེམས་འདྲ་དེ་དེ་ནི་ཡ་ད་མོ་རྒད་པོ་དེ་དོ་དགོང་ཀྱང་འོང་མ་སོང་གི་མུར་ག་ཁྱེད་སྡེ་ཚན་འདྲ་འོ་ལེ། འོ་འདི་དེ་ལ་དེ་ནས་ཁུར་གི་ད་གོས་ཟིན་འདྲ་འདྲ་ཚེ་ཕེད་དེ་ཚེ་མར་ཉེ་དོ་ལ་རེད། དེ་ལག་པ་འདྲ་ཚེ་འདུག་དེ་ཚེ་ལ་ཟེར། ད་མར་ཆང་ནས་ཉན་གི་ད་དེ་དུ་ཡ་ཁ་ཅི་དང་གཏེར་ཁ་འདྲ་རེད་དོ་ལ་ཟེར་གི། ད་གང་ལྟར་གཏེར་ཁ་རེད་དུ་གོ་ཡིན་ནའང་ད་གཏེར་ཁ་གི་གྲོང་ཆོག་དེ་རེད་འདུག་གི་ཟེར། ད་ཁུར་དེ་ཁོང་ཆ་ལ་ཉེ་དེ་ལ་ཟེར། དེ་ནས་ཁོང་གཉིས་ཆ་ལ་ཉེ་དེ་ཚེ་ལ་ཟེར། ད་ཁོང་གཉིས་སྐད་ཆ་འདྲ་བཤད་དེ་ཚེ་ལ་ཟེར། ད་དེ་ཚེ་རེད་ཟེར། ད་སྒོ་ལ་ལྟ་བ་སྟངས་དུ་ཟེར། སན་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 འདྲ་འདྲ་ལྟ་བ་སྟངས། མོ་སྐྲག་ནས་ཉག་ཉག་སྟངས་དུ་འགྲོ་དེ་ཚེ་ལ་ཟེར། ཁུར་གི་ལ་མོ་ད་ན་ཁྱི་ཁྲའུ་འདྲ་དམར་པོ་གང་འགྱུར་ཟེར། དེ་ཡར་གང་ལ་ཡར་ལོང་ལེ་འདྲ་དེ་ཚེ་དེ་ཟེར། ད་ཐེ་ཚེ་རེད་ཚོ། ཁྱི་རྫོང་གོ་རྫོ་ལ་ཤེས་གོ་ཤེས་ལ་ཁྱི་ཐེ་མ་ཐེ་ཟེར། ཁུར་གི་དེ་གོས་ཟིན་འདྲ་དེ་ཡར་གང་ཐོ་མ་ཐོ་རེད་དེ་ཟེར། ད་ཐེ་ཚེ་རེད་ཚོ་མོ་རྒད་པོ་དེ་ཆུ་ནང་འཛུལ་འདུག་ཟེར་ཡ། ཨོའི། རྒད་པོ་ཆུ་ནང་འཛུལ་འདུག་ཨོའི་ད་ཚར་རེད། ད་འདྲེ་མོ་ཡིན་ས་མ་ཁྱོད་ཡོང་ཚོ་མ་ཚོ་ཁྱོད་ཁྱི་འགའ་ཚོ་ཁྱི་འགའ་མ་འགའ་རྫོགས་འདུག་ཟེར། དེ་ཚོ་དུ། ད་དེ་མོ་དགའ་རོགས་དེ་ལོ་དེ་དེ་བྲོས་འགྲོ་ཞིག་འདྲ་བཙལ་ཚེ་དེ་ཚེ་ཁུར་དང་ལ་རྒྱག་དེ་ནི་ཚེ་བཟང་ལན་འདྲ་བཙལ་ཚེ་སོང་ཟེར། བཟང་ལན་འདྲ་བཙལ་ཚེ་ད་དེ་ཤི་ཟིན་ནི་ག་ཡེ་ཆ་ཚེ་འོ་སོང་ན། གོ་བཞིན་ཚེ་བཟང་ལན་འདྲ་བཙལ་ཚེ་ཟེར། དེ་གཉིས་པ་ལ་ནི་ད་མོ་དགའ་རོགས་དེ་ཤུགས་ཆེན་པོ་དྲང་མྱི་སྟོབས་ཆེན་པོ་དྲང་བོ་རེད་ཟེར། ཡིན་ནའང་མོ་རྒད་པོ་དེ་ཡང་མྱི་ཤ་སྐམ་པོ་འདྲ་ཙི་ནི་འདྲ་ཙི་ནག་གུ་གུ་འདྲ་བཟོ་རེད་ཟེར། མ་ར་ཤུགས་ག་ཆེ་བོ་མ་ཟེར། ད་དེ་གཉིས་པ་ནི། འདི། མོ་དགའ་རོགས་འདྲ་རྫོགས་གི་མ་ད་དགའ་རོགས་རྫོགས་གི་མ་ནི་སྔན་ཆད་དགའ་རོགས་དེ་རེད་དོ་ལ་རེད། དེ་ལ་ཕ་ཤོ་ལོ་འདྲ་ཚེ་དེ་ནི་དེ་རི་ནང་དུ་ལ་ལྕགས་རྡོ་དེ་ལ་ལྕགས་རྡོ་ཟེར། དེ་ལྕགས་རྡོ་དེ་ཁར་མ་རྩ་ཡག་དེ་ཟེར། དེ་ནི་པ་ལ་ནི་མོ་དགའ་རོགས་དེ་ག་འདྲ་ཚེ་རྩ་བཟང་དེ་དེ་ལ་ལྕགས་རྡོ་དེ་བཟང་ཡོད་དེ་ཟེར། ད་ཡིན་པ་ཁུར་གྲི་བཏགས་དེ་ཟེར། གྲི་དེ་ཡག་ཤོག་དེ་ནི་ད་རྩ་བའི་ཚེ་དེ་ཚེ་ཟེར་གི་ཟེར། ཡ་རྫོ་ས་ཤེས་ས་ཁྱེད་ལ་མི་དེ་ཟེར། མོ་དགའ་རོགས་དེ་ཉེ་ཤུགས་ཆེན་པོ་དྲང་ཟེར། ཉག་གི་ཁ་ནི་བཟང་དེ་ནི་ཤལ་ནས་ཡོད་དེ་ཟེར་བ་ཡ། ཡང་མ་ཚ་ལོང་སྐྱེ་མ་དེ་ཟེར་འདྲ་ཚེ་ཚེ་ཤལ་ནས་ཡིན་དེ་ཟེར། ད་མོ་གི་མ་ཚེ་ཚེ་ཡར་གོང་འོང་ད་མོ་ཁ་ནས་ཚུགས་ཉི་ག་ཁྱི་ཚེ་དགོས་ཟེར་འདྲ་རོ་པ་རྒྱག་དགོས་ཟེར་འདྲ་རེད་དང་མིན། ད་རོ་པ་ཚུགས་ཉི་ག་རེད་རེད་ཚེ་མ་ཚ་ཡར་ལོང་སྐྱེ་མ་དེ་ཟེར། ད་ནི་ཐེ་ཚེ་རེད་ཚ་ད་ད་ཁྱེད་ཚོ་དུ་ཟེར་ན། ངོ་ཚ་མེད་ཟེར་ཁྱོད་ཟེར་དུས་ན་ད་རྫས་དེ་ཟེར། མོ་དགའ་རོགས་དེ་རྫོགས་གི་རེད་ལ། ཨོ་ཡ། ཁྱོད་མདའ་ཐོ་ཟེར་གི་ན་མདའ་རྫོགས་གི་རེད་ལ་ཁྱོད། ཨོ་ཡ། ང་དོ་དགོང་འདི་ལ་ཐང་གི་དེ་ངའི་བཟའ་སྤྲོད་དེ་ལ་མི་བཟའ་སྤྲོད་འདི་གི་ཁྱོད་ཡིན་རྫོགས་གི་རེད་ལ། དོན་ངོ་མ་འོང་དུ་ཚེ་ན། ཨོ་ཡ། ད་ད་རིང་གི་བུ་མོ་འདི། ངེད་གཉིས་དེ་འདྲ་བཟའ་ཚང་ཡིན། ངེད་གཉིས་ཕོ་ན་དེ་འདྲ་ཁྱོད་ཚོ་ད་ངེད་གཉིས་ཏག་ཏག་ཟེར་ཟླ་བ་དང་པོ་གི་ཚེས་པ་15་ཉིན་པ་ཁོང་གཉིས། ད་འདི་ཁྱེད་ཚོ་གི་རོགས་དེ་འདྲ་གཉེན་སྒྲིག་ཟེར་གྱི་ཏག་ཏག་ཟེར་ཁྲི་ཟེར་ཚེས་ཚོ་དེ་བཟའ་གཉིས་ཕོ་ལ་ཁྱོད་འཛིན་དེ་ནི་ཨོ་ཁྱོད་ལས་ཀ་འདི་འདྲ་ལས་དེ་ལས་རྫོགས་གི་རེད། བཟའ་གཉིས་ཕོ་ལ་འཛིན་གི་ཁྱོད་ཡིན། ཨོ་ཡ། རྫས་དེ་འདི་ཟེར་སོ། ད་མ་ཚ་ཡར་ལངས་ཐུབ་མ་ཐུབ། ད་ནི་ད་ཡར་ཚུར་ཚེ་འགྲོ་ལེ་འདྲ་ཚེ་དེ་སོ། དེ་གཉིས་པ་ལ་ནི་ད་མོ་རྒྱལ་ཚེ་དེ་སོ་ཡ། ད་ཁྱེད་ཚོ་གི་ར་ང་ཚོ་གི་ཁྱེད་ཚོ་ར་ད་ངའི་དོ་གི་ཁ་གི་བདེ་འོང་མ་དྲང་ཟེར་རེ་འོང་མ་དྲང་ང་དོ་གོ། ཞེ་སྡང་དགྲ་ལངས་ནི་མགོ་ཆག་ལྟ་ཟེར་འདྲ། ད་དེ་ཕ་ཀ་དེ་དགའ་རོགས་དེ་ཁྱེད་མ་རོ་རེད། མ་རོ་དེ་མོ་གི་ད་ལ་རྒྱལ་ཚེ་དེ་ཚེ་སོ། ད་ཁྱོད་ཙེག་དེ་རྒྱག་ཤོད་ག་ལེ་འོ་ཟེར་དེ་སོ་ཁུར་གི་འོ་ཡ། ཁེར་མ་ཟི་ལ་པང་གི་ཤོད་དོ་མི་དེ་ན་ཡག་གི་ཟེར་དེ་སོ་ཁྱོད་འོ་ཡ། བཟའ་ཚང་པར་འཛིན་དོ་ཁྱོད་ཡིན་ཟེར། དེ་ནས་ཁུར་གི་ཁྱེད་ཚོ་འདི་ཚོ་ཁྱོད་སོ་མ་ཁྱེད་མ་རེད་ཟེར། དེ་རྒྱག་གི་ཟེར། མོ་དགའ་རོགས་རྒྱག་གི་ཟེར། ཨ་ཡ། ད་ཕོ་འགྲོ་ཚོ་ད་འཇིག་རྟེན་རྩ་རྒྱ་ཚང་ཟེར། ད་མོ་རྫོགས་གི་ར། ད་སྦ་ཡར་སྤུ་ཟིག་དེ་འདི་སྦ་དེ་ཚོ་ད་ཤན་གའུ་དུ་ཟེར། དེ་ཚེ་ཁུ་དེ་ན་ད་རྩ་རྒྱ་ཚང་ཟེར། རྩ་རྒྱ་ཚང་ཟེར། ད་མོ་ཁྱེད་ཚེ་འདི་ཚེ་ཁྱེད་ཚེ་མང་གི་ཟེར། དེ་ནས་དེ་ཚེ་རེད་ཚོ་ད་མོ་ག་དེ་ན་ད་ལ་འདི་ལས་ཆ་ཁྱེད་མང་གི་ཟེར། དེ་རྒྱག་སོང་ཟེར། ཨ་ཡ། ད་ང་རྒྱག་འགྲོ་ལ་ཟེར། དེ་འདི་རྒྱག་སོང་ཟེར། རྒྱག་སོང་ཟེར། ཐེ་ཚེ་རེ་ཁུར་གི་རྫས་རྫས་ཁ་ཚ་ཚ་ད་ཁྱོད་དེ་ཚོ་ཏོག་ཙ་སང་འདུག་མོ་ཁོ་སེ་ཡོད་ཚ་ད་ཡ་ནི་དེ་ཁ་དུ་འཕེལ་དེ་ཚེ་སྐུ་ཟེར། ད་ཁྱེད་ཚེ་ཁྱེད་ཁ་ཐོག་མ་དེ་ཚེ་རྒྱག་སོང་ཟེར། ད་དེ་ཚེ་ཁུར་གི་རྫས་རྫས་ཁ་ཚང་བཏང་འདུག་ཟེར། ད་བུ་མོ་ཙག་འདུག་ཟེར། ད་ཁྱོད་རྒྱག་མ་འགྲོ་ཁྱོད་གྲོགས་གང་ཁྱེད་ན་ད་ཁྱོད་རྒྱག་མ་འགྲོ་ཚ། ད་དེ་ཚེ་རེ་ཚ་ད་མོ་ག་ངུ་ཞུ་ངུ་ཞུ་འགྲོ་འདུག་ཟེར། ད་ཁུར་གི་ངུ་འདུག་ཟེར། ཨ་ཡ། ད་ཁྱོད་རྒྱག་མ་འགྲོ་ཚ་ཁུར་གི། ཨ་ཡ། ད་ཁྱོད་གྲོགས་གང་ཁྱེད་ན་ཁྱོད་རྒྱག་མ་འགྲོ་ཚ་རེ་བ་རྒྱག་དེ་ཚེ། དེ་ནས་མར་ཁོ་ཡོང་འདྲ་བར་སི་ནང་དེར་དེ་ནས་མར་ཅེ་ཅེ་སང་ད་མོ་ག་ངུ་ཞུ་ངུ་ཞུ་དེ་ཚེ་ལ་སི་ད་རྒྱག་མ་འགྲོ་ཚ། བུ་མོ་ནོ་སལ་ཚ་ད་ཁོ་ནོ་སོང་ལ་རེད། ཁོ་ད་ཁྱོད་བཟའ་རེད་ཀྱི་རེད། དེ་ཁྱོད་ལུ་དེ་རྫོགས་ཀྱི་དེ་གི་དགའ་རོགས་རེད་རེད། དེ་གང་ཡིན་ནའང་ཁོ་གིས་ད་ཁྱོད་གཉིས་ཀྱི་བར་དུ་དེ་འདྲ་བརྩི་དགོས་ལེ་གི་རྒྱུ་མཚན་དེ་ཅན་ཚ། ང་ག་ཁྱོད་ལ་དགའ་ཆེ་ཤེས་ཉན་ནི་རེད་ཡིན་རེད་རེད། དེ་ང་ཁྱོད་ལ་དགའ་ཆེ་ཤེས་ཉན་ནི། ང་གི་བརྩེ་བ་དེ་ཁྱོད་ལ་འོ་ཆེ་ཤེས་རེད་མེད། ངའི་བརྩེ་བ་ཟིག་མེད་ན་ཁྱོད་ལ་དེ་འདྲ་ལས་ཀ་དེ་འདྲ་ཟིག་ལས་མ་རེད། ང་དགའ་ཆེ་ཤེས་ཉན་ནི་ཁྱོད་ལ་དགའ་ཆེ་ཉན་དེ་ལས་ཀ་དེ་ལས་དེ་ལས་ད་ཁུར་གི་དེ་དེ་ཚོ། ད་ར་ཟི་རེད། དེ་སི་ནང་ཁྲ་ཁྲི་ལོངས་ཀྱི་དེ་སི་མོ་ཁོ་ཡོང་ནོ་དེ་གི་ཡར་འགྱོ་མ་འགྱོ་ད་ཁུར་གི་ང་མི་འདུག་སི་ད་རྒྱག་མ་འགྲོ་ཚ་ང་དེ་ཚན་སི། དེ་ནས་ནང་ལོང་རེ་ཁ་ཡག་ཡག་རྒྱག་སི་ཡ། ཡག་རྒྱག་སི། ཡ་ར་རྒྱག་སི། དེ་ནས་ཡར་ཐང་ཚ་ད་ཤི་རེ་ཁྱེད་ཁྱོད་ནང་ཤི་རེ་ཁྱེད་མི་ཚོ་འདུག་སི། ཤི་རེ་སྤྲང་མ་ཁྱེད་མི་ཚོ་འདུག་སི། ད་ཁྱེད་ཚོ་གི་རེ་དེ་རྫོགས་དགོས་ན་ག་ད་ད་ཟི་གནས་ཚུལ་དེ་ཐོག་དུ་མ་ནི་ཤི་རེ་སྤྲང་མ་ཁྱེད་སྐད་ཆ་བཤད་མི་ཚོ་ད་ཟི་ལོང་ལོང་འདུག་གི་སི་ཡ། ད་དེ་འདྲས་རེད་གི་སི་ཡ། ཨ་ཡ། དེ་འདྲ་ཟེར་རེད་འདུག་ག་ཟེར། དེ་ནས། ཡ་ད་ང་ཚོ་ཚང་འདི་ནས་གནས་ཚུལ་གཞན་པ་ཞིག་ཡ། ད་དེའི་རིང་དུ་དེ་ལ་ད། ད་དེ་འདྲའི་འདྲ་ཚུལ་སོང་ཟེར་འགྲོ་དུས། ད་གང་ལྟར་དེ་འདུག་དེ་ནས་བཟུང་སྟེ་ཁོང་གཉིས་ཀ་ཆ་མ་ཐུབ་ཟེར། གང་ལྟར་ཐབས་འདུག་རྒྱུ་ཆི་མེད་ལེ་རེད། ཁོང་གཉིས་ཀ་ཆ་ཐབས་མ་ཐུབ་ཟེར། ཁུར་གི་ཤི་རེ་སྐྲག་མ་ཆི་རྫོགས་མི་ཐུབ་ཟེར། ད་ཕ་ར་མེད་ལེ་འདྲ་རེད། དེ་ནས་འཇང་འཇང་འདྲ་རེད་འདུག་ཟེར། ད་ཕ་གི་ལོ་སྐྱ་རེད་འོ་ས་གི། དེ་ནས་ད་ཁོ་གཉིས་ཀྱི་བར་དུ་ད་གཟོད་ཨ་ཉོ་རེད་འདུག་དེར་མི་རུལ་ད་ལོ་ད་རྩིས་པ་ཆགས་འདུག་དེ་སྐྱེས་ཡོང་ཟེར། སྐྱེས་དུས་བུ་ཟིག་ག་ཟེར། བུ་ཟིག་སྐྱེས་སོང་ཟེར། བུ་ཟིག་སྐྱེས་དུས་དེ་ལ་དེ་ནས་དེ་བུ་དེ་སྐྱེས་ཚར་དུས་ད་དེ་ཚུར་ལོག་མ་འདྲ་ནང་ཡིན་སོང་ན་དེ་འདྲ་ཡར་མ་ཟིག་གི་སྐབས་སུ། ད་ཁོང་རང་གི་སྡེ་བ་དེ་གི་ནང་ལ་ས་གཞི་ཐོབ་དུས། འདི་པ་ཅིག་ས་གཞི་དྲང་ཐོབ་དུས། ས་གཞི་ཐོབ་འདི་དེ་ལ་ཉིན་མཚན་ཁོང་ཚང་གི་ཕ་རྒན་རེད། ད་དེ་མོ་རྒད་པོ་གི་ཕ་རྒན་རེད། དེ་ཚོ་ཐམས་ཅད་ད་ཉན་འདྲ་འདྲ་བོ་རེད་ས། ད་ཡོངས་སུ་རྫོགས་པ་དེ་ལྟ་ཆེད་དུ་ཚ་བའི་ཚ་བའི་ཚ་ད་ལ་ཐང་གི་ཟེར། ཁྱེད་རེད་དེ་གང་རེད་དེ་ཚོ་འདི་དབྱར་ཁ་ཟེར་ལ་ཕ་ཅིག་ཡིན་ལ་ས་གི་དབྱར་ཁ་རེད་ཚོ་ད། གནས་ཚུལ་ཆེན་པོ་ཕ་ཡིས་དེ་ཚོ་ཡོངས་རྫོགས་པ་སྐད་ཆ་དེ་ཁྱེད་རེད་དེ་གང་རེད་དེ་ཟེར་ལ་ཟེར། ད་མོ་གི་ད་ལྟ་དགའ་རོགས་དེ་ཡང་ན་ཀླུ་སྡེ་ཚོ་བ་དེ་ལ་དེ་སྡེ་བ་དེ་གི་ནང་དེ་ནས་ས་གཞི་ཐོབ་དེ་ནས་མྱི་བསད་ཡོང་གི་ཟེར། ད་ཁོང་ར་སྡེ་བ་དང་མྱི་བསད་ཡོད་ཟེར། ད་ཡོངས་སུ་རྫོགས་པ་བོར་བ་ཚ་ཚ་ཚ་ཡ་རྒྱུ་མ་རྒྱུ་ཚེ་དེ་ཚེ་ཟེར་གི་ཟེར། ད་མྱི་བསད་བསད་གི་རྫོང་འདི་དེ་ལ་མོ་གི་ད་ཨ་ཞང་གི་བུ་ཟིག་མོ་གི་ཨ་ཞང་གི་བུ་ཟིག་གིས་མོ་གི་དགའ་རོགས་འོ་ས་དེ་གི་ནང་ནས་མྱི་བསད་ཡོད་ཟེར་གི་ཟེར། ད་དེ་ས་གཞི་ཐོབ་དེ་རེད་གི་ཟེར། ད་ནས་ད་ཁོ་རང་ཡར་མ་མང་པོ་ཟེར་དེ་ཟེར། ཉི་མ་ཙི་ཉི་རེད་ཟེར། ད་གྱོད་བཏང་དགོས་རེད་ཁྱེད་ག་ཚོ་དེ་རྫོགས་གི་ཟེར། ད་གྱོད་བཏང་འདི་དེ་ལ་དེ་ས་དེ་ད་ལྟ་ན་ས་གཞི་སྤྱི་དང་སྔན་ཆད་ལབ་ཚོ་འདི་ཟེར། དེ་འདྲ་སྔན་ཆད་དམག་གི་ལབ་ཚོ་ས་འདྲ་ཙེ་རེད་ཟེར། དེའི་རྗེས་ད་ན་དམག་གི་ལབ་མ་ཚོ་ཟེར། ཕར་རྒྱག་འགྲོ་འདི་དེ་ལ་དེ་ས་གི་དོན་དག་རྒྱལ་རེད་ཐོབ་དེ་རེད་དེ་ཟེར། དེ་ས་དེ་ཡིན་གྱི་དེ་མོ་རྒད་པོ་དེ་ཁྱིམ་ཚང་དེ་ཚང་གི་ས་ཡིན་ཟོ། ད་ཐུ་ས་དེ་མོ་རྒད་པོ་ཚང་ཐོབ་གི་ཟེར། ད་རྫོགས་གི་རེད། མོ་རྒད་པོ་དེ་ཚང་ཐོབ་གི་ཟེར། མྱི་བསད་མི་དེ་བསད་བསད་ཡོད་ལ་རེད།